ལ་ཡོད་རེད་ད། སྒྲོལ་མ་ཆོས་འཛོམས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ལྷོད་ལྷོད་ཡིན་ད། ལྷོད་ལྷོད་ཡིན། རྣམ་པ་ཚོ་ཨ་ནི། དྲི་བ་ཡ་དྲི་བ་དེ་འདྲ་ཡོད་ན་བཏང་ཤོག་དེ་རིང་ང་དམིགས་བསལ་གྱི་ད་བརྗོད་བྱ་གལ་ཆེན་པོ་དེ་འདྲ་གལ་བཤད་མེད། སྐད་ཆ་གཅིག་གཉིས་སྒང་ལ་ཅིག་ཞུ། སྟོང་པ་མེད་ཅིག་ཞུ་དགོས་བསམ་སོང་ར། ཨ་ནི་ང་ཚོ་དེ་རིང་དྲི་བ་དེ་ཅིག་ལེན་ན་བསམ་སོང་ད། ཐུབ་བསྟན་བཀྲ་ཤིས་མ་བརྗོད་ཡེ་རིང་སྐུ་བཟང་རྡོ་རྗེ། ཟླ་བ་སན་ཡིན་ས་ར། བར་སྐབས་ཡུན་རིང་པོ་ཞིག་ནས་དྲི་བ་དེ་འདྲ་ཁས་ལེན་རག་མ་སོང་ར། ཨ་ནི་སོང་ཙང་། རྣམ་པ་ཚོ་དྲི་བ་ཡོད་ན་ང་ལ་དྲི་བ་བཏང་དང་ར། ངེད་ཀྱི་དྲི་བ་ལེན་དགོས་དེ་རིང་། Clear voice, no worries. ལགས་སོ། ད་ལྟ་ཞོགས་ཀས་རྩམ་པ་ཟ་ཚར་ཟིན། ད་ལྟ་ང་ཚོ་འདི་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ད་ལྟ་ཡར་ལངས་རྩམ་པ་ཅིག་ཟ། ཚེ་རིང་དབང་མོ་ཐུབ་བསྟན་ཀུན་ཕན་བཀྲ་ཤིས་བདེ་ལེགས་ཟེར། རྣམ་པ་ཚོ་ད་དྲི་བ་དེ་འདྲ་ཡོད་ན་བཏང་ཤོག་ད་ངས་དྲི་བའི་ཐོག་ནས་འགོ་བཙུགས་ར། དགེ་བཤེས་པད་མ་འོད་ཟེར་ཟེར་བཀྲ་ཤིས་བདེ་ལེགས། དགེ་བཤེས་མ་ར། རྣམ་རྒྱལ་ཚེ་རིང་མངའ་རིས་རྒྱལ་པོ་བཀྲ་ཤིས་བདེ་ལེགས་ཟེར། ལགས་སོ་ལགས་སོ། བསྟན་འཛིན་བཟང་མོ་ལ་འཚམས་འདྲི་ཞུ། ཨ་ནེ་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས། ཨ་ཅག་ཚེ་རིང་སྒྲོལ་མ་བཀྲ་ཤིས་བདེ་ལེགས། ཐུབ་བསྟན་དར་རྒྱས་ཟེར་བ་ཅན་ཞུ། རྣམ་པ་ཚོ་ད་ག་རེ་གནང་བསྡད་ཡོད་ཅེས་ད། གསུང་སྐད་ཧ་ཅང་ཡག་པོ་གོ་གི་འདུག་ཡ་ཡ་ལྷོད་ལྷོད་ཡིན་ད་ཟེར། ང་ཚོ་ཡང་རྒྱུགས་སྤྲོད་ཚར་སོང་། ལགས་སོ་ད། སྤེན་པ་རྡོ་རྗེ་འཚམས་འདྲི་ཞུ། ད་དེ་རིང་དངོས་གནས་གསུམ། Thanks to SFT. ད་དེ་ག་རང་རེད། ད་བདེན་པ་རེད། ད་བར་རྒྱུགས་སྤྲོད་འགོར་སོང་། ད་རྣམ་པ་ཚོ་རྒྱུགས་སྤྲོད་ཚར་ཡིན་ཟེར་ར་བྱས་རན་པ་རེད། ད་རྒྱུགས་སྤྲོད་དེ་ཚར་ན་ཡང་སྐྱིད་པོ་རེད་ཞུ། ད་དཀོན་མཆོག་གསུམ་རེད། ང་ཚོ་སྔོན་མ་རྒྱུགས་སྤྲོད་ཚར་ར་ནི་ང་ཚོ་འཛིན་གྲྭ་གཅིག་པ་མི་ཁ་ཤས་ཤོར་ད་གཉིས་གསུམ་ཤོར། ང་ཚོ་ངོ་ཤེས་པ་འདྲ་འཆམ་པོ་ད་སྤྱིར་བཏང་ཚང་མ་འཛིན་གྲྭ་གཅིག་པ་ར་ཡ། ཨོ་དེ་འདྲ་ཡིན་དུས་ང་ཚོ་ཚང་མ་ཡང་ཁ་ལག་ལོ་ཟ་ག་འགྲོ་བྱས་ནས་སྐྱིད་པོ་ཡོད་ད། ཁ་ལག་ཟ་དེ་ནས་ཀོ་ཤུ་ནང་ལ་འཆམ་འཆམ་བྱས། དེ་ནས་དགོང་དག་དེ་ནས་མར་གོམ་པ་རྒྱག་འགྲོ་ལྷོད་ལྷོད་འདྲ་ཞོར་དང་ཡིག་ཚད་ཚར་ན། དེ་འདྲ་ཡིན་ནས་རྣམ་པ་ཚོ་མང་པོ་ཡིག་ཚད་ཚར་སོང་ལ། ད་ང་ད་ངའི་སྔོན་མ་འཛིན་གྲྭ་གཅིག་པ་མང་པོ་ཅིག་ད་དགེ་བཤེས་བཏང་ཚར་ཅིག་ར། དགེ་བཤེས་བཏང་བ་མ་ཚད་པད་ཁོ་རང་རིན་ཆེན་གྱི་ཡིག་ཆ་ཨང་གསུམ་སུ་གོ་ནི་མེད་འགྲོ་ཚར་རེད། ལགས་སོ། འོ་འདི་སྒང་ལ་ངས་དེ་རིང་སྐད་ཆ་ཅིག་བཤད་དགོས་བསམ་སོང་ར། ཨ་ནི་མང་པོ་ཅིག་ད་ཡིག་ཆ་ཨང་གསུམ་སུ་གོ་ག་རེ་ཆགས་རེད་ག་རེ་ཆགས་རེད་ལབ་མཁན་འདི་འདྲ་འདུག་ར། དེ་འདྲ་ཐོག་ལ་ངས་ཀྱང་རྣམ་པ་ཚོ་ལ་འགྲེལ་བཤད་ཏོག་ཙམ་ཞུས་པ་ཡིན་ན་ཁ་ཤས་ཡང་གསལ་པོ་ཆགས་མི་དགོས་དེ་འདྲ་ཡོད་ས་རེད། དེ་ཚོ་ལ་ལབ་ཡོད་ད། མ་འོངས་སྲིད་སྐྱོང་སུ་ཡག་ས་རེད། དངོས་གནས་ལབ་ཡིན་ཟེར། ལགས་སོ། ད་མ་འོངས་སྲིད་སྐྱོང་སུ་ཡག་ས་རེད་ལབ་ན་ད་ག་ལ་འགྲོ་ཨ་ལེ་ཉེ་ལེ་མིང་འགྲོ་ཁ་ཤས་བརྗོད་ན་ཨ་ནི་ངེད་ཀྱི་མ་འོངས་སྲིད་སྐྱོང་དེ་རེད་འདི་ལབ་ཡ་ཤོར་བ་ད་དེ་འདྲས་གལ་མི་འདུག་ཨ་ནི་སྒྲོལ་མ་ལྷ་མོ་ལགས་འཚམས་འདྲི་ཞུ། སྒྲོལ་མ་ལྷ་མོ་ལགས་ཕལ་ཆེར་སྦེལ་ཇམ་ཡིན་པ་ཡིན། ཐུགས་རྗེ་ཆེ། འཚམས་འདྲི་ཞུ། སྒྲོལ་མ་མཁའ་འགྲོ་ལབ་ཡིན་ཞིག་འདུག་དཀོན་མཆོག་གསུམ་བཀྲ་ཤིས་བདེ་ལེགས། ད་ཁོ་མོ་སྒྲོལ་མ་མཁའ་འགྲོ་ལབ་ནས་ཁོ་དང་པོ་ཡིན། ཁྱོད་ཀྱི་གཉེན་སྟོན་ག་དུས་ཡིན་ན་ཟེར་ལ། ངའི་གཉེན་སྟོན་ཕལ་ཆེར་དེ་རིང་ཉིན་གུང་རྒྱབ་ནས་བྱེད་བཞག་ན་ར། ཁྱེད་རང་དུས་ཚོད་ཡོད་ན་ཕེབས་ཤོག་ད། འོ་འདི་ཞོལ་གཅིག་བྱས། དེ་འདྲ་བྱས་ནི། དེ་འདྲ་རེད། ཨ་ཏཱ་ཤི་ཏི་པེར་ལབ་ཞིག་འདུག་ར། བཀྲ་ཤིས་བདེ་ལེགས། ཡེ་ཤེས་དཔལ་འཛོམས་འཚམས་འདྲི་ཞུ། ད་མི་154། 26 འཇམ་དཔལ་རྡོ་རྗེ་མོར་ནིང་ཟེར། ལགས་སོ། འོ་དེ་འདྲས་ད་དེ་རིང་རྣམ་པ་ཚང་མས་འཚམས་འདྲི་ཞུ། ད་ང་ཚོ་སྐད་ཆ་ག་རེ་བཤད་ན་འགོ་བཙུགས་བྱས་ར། འགོ་བཙུགས་བྱས་ནི། འགྲོ་ཉུག་ནོར་བུ་ལགས་ཀྱི་སྐར་མ་དེ། དེ་རིང་ང་ཚོ་སྲིད་སྐྱོང་སྐོར་ལ་སྲིད་སྐྱོང་འོས་མིའི་སྐོར་ལ་སྐད་ཆ་ཏིས་བཤད་དགོས་ར་ཞུ་དེ་ལ་ར། འོ་དེ་འདྲ་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་མི་མང་རེ་བ་ལབ་པ་ལ་དེང་སང་ལབ་པ་ལ་ད་མི་མང་རེ་བ་ལབ་པ་ལ་ད། རྩེད་མོ་འདྲ་ད་དེ་འདྲ་ངས་ཁྱེད་ཤེས་ཀྱི་མ་རེད། ད་དེ་འདྲ་ཡིན་ལ་མིན་ལ་འདྲ་བ་དེ་འདྲ་ཤེས་ཀྱི་མ་རེད། ག་རེ་ཡོད་པ་དེ་ཡོད་པ་ར། སོང་ཙང་ཐོག་མར་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། ཨ་ནི་རྣམ་པ་ཚོ་ག་པར་བཞུགས་ཡོད་པ་ཡིན་ན་རེད། ད་འཛམ་བུ་གླིང་གི་ས་ཕྱོགས་ག་པ་གང་ས་ད་གཙོ་བོ་བོད་ནང་ནས་གཟིགས་མཁན་ཡོད་ན་དམིགས་བསལ་གྱི་འཚམས་འདྲི་བྱས། ཨ་ནི་ད་གཞན་པ་ག་ནས་གཟིགས་ཡོད་ན་འཚམས་འདྲི་བྱས། དེ་རིང་ད་ང་ཚོ་བདུན་ཕྲག་གཅིག་གི་སྐལ་བཟང་ཆོས་འཕེལ་ངའི་འཛིན་གྲྭ་གཅིག་པ་འཚམས་འདྲི་ཡོད། ད་མི་རྫིག་པོ་ཞིག་ཆགས་ཤག་བདུན་ཕྲག་གཅིག་བྱས་ན་ད་ང་ཚོ་དེ་འཛོམས་དགོས་ཡོད་རེད། སོང་ཙང་རྣམ་པ་ཚོ་ལ་སྐད་ཆ་དང་པོ་དེ་ངས་ག་རེ་བཤད་དགོས་བསམ་ཞུས་པ་ཡིན་ན། དང་པོ་དེ་ལ་དེང་སང་སྤྱི་ཚོགས་ནང་ལ་དྲི་བ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ར། དྲི་བ་ག་རེ་ལབ་ན་ཨ་ནི། ད་ཡིག་ཆ་ཨང་གསུམ་སོ་དགུ་ག་རེ་ཆགས་རེད་ག་རེ་ཆགས་མ་རེད་ཟེར་སྐད་ཆ་ཞིག་སླེབས་ཀྱི་འདུག་ར། ཡིག་ཆ་ཨང་གསུམ་སོ་དགུ་ག་རེ་ཆགས་རེད་ཆགས་མ་རེད་ཟེར་གཅིག་འདུག་ད་འདི་ལ་འགྲེལ་བཤད་ག་རེ་རྒྱག་དགོས་ལབ་པ་ཡིན་ན། ཨ་ནི་ང་ཚོ་ཡིག་ཆ་ཨང་གསུམ་སོ་དགུ་པ་ཟེར་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཡིག་ཆ་ཟེར་ན་གྲོས་ཆོད། ད་ཡིག་ཆ་ལབ་ན་དང་པོ་གྲོས་ཆོད་ལབ་དགོས་ར། ཡིག་ཆ་ཟེར་ན་ཞེ་པོ་ཞིག་གི་འདི་ཡོད་མ་ལྗིད་ཁོག་ཡོད་མ་སྐད་ཆ་དེ་ལ་ར། གྲོས་ཆོད་ཨང་གསུམ་སོ་དགུ་པ་དེ་ག་རེ་ཆགས་རེད་ལབ་ར། ད་གྲོས་ཆོད་ཨང་གསུམ་སོ་དགུ་པ་དེ་ག་རེ་ཆགས་རེད་ལབ་པ་ཡིན་ན་ཁྲིམས་མཐུན་གྱི་ཐོག་ནས་མ་ ཚོགས་འདུ་ཚོགས་ནས་མར་བཏོན་ཡོད་རེད་ཟེར་ན་བཏོན་ཡོད་མ་རེད་ཅེས་ཞུ་ཡས་ཡིན་ར། གཙང་མ་གཙང་རྐྱང་ཡིན། ད་འོ་ན་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། གྲོས་ཆོད་ཨང་39ནང་ལ་དོན་དག་དེ་ག་རེ་བྲིས་ཡོད་ལབ་པ་ཡིན་ན། ཁྲིམས་འགལ་གྱི་ཐོག་ནས་ཁྲིམས་ཁང་བཙན་བཟུང་བྱས་བསྡད་པའི་མི་གསུམ་འདི། ཁ་སང་མི་གསུམ་ད་ཁྲིམས་ཁང་ནང་ལ་ཡོད་མི་གསུམ་འདི། ཨ་ནི་ཕྱིར་འབུད་ད་ཕྱིར་འབུད་ཟེར་ན་ཕྱིར་འབུད་ཡིན་ཟེར་ད་ཡི་གེ་ནང་འདུག་སེ་བྲིས་བཞག་ཡོད་ར། ལས་འགན་ལས་ད་ཡི་གེ་བྲིས་བཞག་ཚུལ་ཚོ་འདི་དོན་དག་འདི་ད་འགྲུབ་པ་རེད་ཅེས་ཞུ་ཡས་སོང་ཙང་། རྣམ་པ་ཚོ་འདི་ལ་ད་ཡིག་ཆ་ཨང་39ཡོད་རེད་ལབ་མཁན་ཡོད་རེད། མེད་རེད་ལབ་མཁན་ཡོད་རེད། ཡིན་པ་ཡིན་ན་ཡང་ཡིག་ཆ་ཨང་39པ་ཟེར་ན་རེད། གྲོས་ཆོད་ཨང་39པ་ཟེར་ན་རེད། ཅོ་ཅོ་དབང་རྒྱལ་བཀྲ་ཤིས་བདེ་ལེགས། ད་གྲོས་ཆོད་ཨང་39པ་ཟེར་ན་རེད། ཡིག་ཆ་ཨང་39ཟེར་ན་ཟེར་དེའི་ནང་གི་ནང་ལོགས་བྲིས་བཞག་པའི་དོན་དག་ཅིག་ཡོད་རེད་བ། དོན་དག་འདི་འགྲུབ་ཚར་བ་རེད་ཞུ་ཡིན་སོང་ཙང་། ད་འདི་བྱེད་དུས་རྣམ་པ་ཚོ་ང་ཚོ་དོན་དག་འདི་འགྲུབ་ཚར་བ་ཡིན་ན་ད་འདི་ལ་ག་རེ་ག་རེ་བརྩི་དགོས་རེད་ར། ཡིག་ཆ་ཨང་39ཡོད་པ་བརྩི་དགོས་རེད། མེད་པ་བརྩི་དགོས་རེད། ག་རེ་བརྩི་དགོས་རེད་ཟེར་བ་ཡིན་ན། ཡིག་ཆ་ཨང་39པ་འདི་ད་ནུས་མེད་ཆགས་ཚར་བ་རེད་ཅེས་འདི་བྱས་རྣམ་པ་ལ་ངས་གཙང་མ་ཞུ་ན། ག་ཟེར་ན། སོ་སོ་འདྲ་བོ་ཆ་མཚོན་པ་ཡིན་ན། ཡིག་ཆ་ཨང་39པ་དེ་ད་ནུས་མེད་ཕྱིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡིག་ཆ་ཨང་39པ་གཙང་མ་ཆགས་ཡོད་རེད་ཟེར་ན། དེ་གཙང་མ་ཆགས་ཡོད་མ་རེད། ག་རེ་ཟེར་ན་ཡིག་ཆ་ཨང་3གཙང་མ་ཆགས་ཟེར་དེ་ཚོགས་འདུ་ཡར་ཚོགས་ནས་ད་མ་ཅིག་བྱེད་དགོས་རེད། ཡིན་ན་ད་དེ་བྱུང་ཡོད་མ་རེད། ཡིན་པ་ཡིན་ན་ད་ཡིག་ཆ་ཨང་39པ་དེ་ནུས་མེད་ཆགས་ཚར་བ་རེད་ཞུ་ཡིན། ནུས་མེད་ག་རེ་བྱས་ནས་ཆགས་ལབ་པ་ནི་ཡིག་ཆ་ཨང་39པ་ནང་ལོགས་བྲིས་བཞག་པའི་དོན་དག་འདི་ད་འགྲུབ་ཚར་བ་རེད་ཞུ་ཡིན། ད་འགྲུབ་ཚར་ལབ་དུས་ད་ད་ལྟ་ཁྲིམས་ཁང་ནང་ལ་ཡོད་པའི་བསྟན་འཛིན་ལུང་རྟོགས་ལགས་ཁོ་རང་ག་དུས་མར་ཕྱི་ལོགས་འགྲོ་གི་རེད་ལབ་པ་ཡིན་ན། ད་ཕྱི་ཟླ་དང་པོ་ནང་ལ་མར་ཕྱི་ལོགས་འགྲོ་ཡས་རེད་ཞུ་ཡས་ཡིན། ད་ཡིན་པ་ཡིན་ན་འོ་ན་100%ཁོ་འགྲོ་གི་རེད་འགྲོ་གི་མ་རེད་ལབ་པ་ཡིན་ན། ཨ་ནི་ཁོ་རང་ཁྲིམས་ཁས་ལེན་མཁན་ཞིག་ཡིན། ཁོ་རང་ཁྲིམས་ཁས་ལེན་མཁན་ཞིག་ཡིན་པ་ཡིན་ན་ནི། ཕྱི་ཟླ་དང་པོ་ལ་མར་འགྲོ་གི་རེད། ད་ཁྲིམས་ཁས་མ་ལེན་མཁན་ཞིག་ང་ཚོ་ཁ་ལ་ལ་ཕོ་ཤོད་བཙོང་ལབ་ཡོད་ད། ཕོ་ཤོད་མ་བརྫིས་མ་བཙོང་ལབ་སོང་ད། སྤྲུལ་ཁང་པ་སྐྱེས་ན་ཅིག་ན་ལས་རོ། ཡིན་ན་ག་རེ་སྐྱེས་ན་ག་འདྲ་མ་འདྲ་ད་རྫིག་རྫིག་ཕྱིན་བསྡད་ཡིན་ན་ནི། ཨ་ནི་ཡང་ང་ཚོ་གལ་ཤོས་ཡོད་མ་ག་ཟེར་ན་ང་ཚོ་ཉེན་རྟོག་པ་འདྲ་བོ་དང་དེ་འདྲ་ནི་གལ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ལ་ད་ཐེ་བྱུས་གནང་གི་ཡོད་མ་དགོངས་པ་ཞུས་ཚར་ཡོད་དུས། ད་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ཡིན་ན་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་ལམ་ད་མི་སུ་ཡིན་ནའི་འགྱུར་བ་ཞིག་འགྲོ་གི་རེད་བསམ་གི་འདུག་མ་གཏོགས་གཞན་པ་ད་ང་ཚོ་ཁྲིམས་ཀྱི་ཐོག་ནས་མ་འགྲོ་བ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ལ་བྱེད་མཁན་མི་འདུག་ང་ཚོ་སྤྱི་ཚོགས་ནང་གི་ཁྲིམས་ཁང་ད་ཁྲིམས་ཞིབ་པ་སྐད་གྲགས་ཆེན་པོ་འདི་གིས་ད་ལྟ་བར་དུ་ད་ལོ་30རིང་ལ་ཡ་ཁྱེད་རང་ཚོ་བཙན་བྱོལ་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲ་རྒྱ་ནང་ལ་ཕར་ཕྱིན་ཕར་འགྲོ་བྱས། ད་ལྟ་བར་དུ་ཐག་གཅོད་ག་ཚོད་བྱས་རེད་རྣམ་པ་ཚོ་བལྟས་པ་ཡིན་ན་ད་ལྟ་བར་དུ་ཁ་མཆུ་ཨང་21བར་དུ་སླེབས་ཡོད་རེད། 21ནང་ལོགས་ལ་ག་ཚོད་ཀྱིས་འཁྱེར་ཤག་ག་ཚོད་ཀྱིས་འཁྱེར་མི་འདུག་བལྟས་པ་ཡིན་ན། གྲངས་ཀ་དཔེ་མི་སྲིད་གཅིག་གཉིས་མེད་འཁྱེར་མཁན་དེ་ཉུང་ཉུང་ཞེ་པོ་ཅིག་མ་ཞིག་ཡོད་མ་རེད། སོང་ཙང་དེ་འདྲ་བྱས་ཡོད་དུས་ད་སྤྱི་ཟླ་དང་པོ་ནང་ལ་ཁྲིམས་ཞིབ་པ་ད་ལྟ་བསྟན་འཛིན་ལུང་རྟོགས་ལགས་མ་ཕྱིན་མ་འགྲོ་བ་ཡིན་ན་ང་ཚོ་ལ་ག་རེ་བྱེད་ཡོད་རེད་ལབ་པ་ན་དེ་ང་ལ་གལ་ཞུ་ཡས་གལ་མེད་ཞུ་ཡས་ཡིན། ཨ་ནི་ཉག་སྲིད་རྒྱལ་ལགས་ཀྱི་ལུང་རྟོགས་ལགས་ཐད་གཏོང་ནང་མཇལ་བ་དེ་རིང་ཐེངས་དང་པོ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འོ་འདི་འདྲ་ཞུ་ཡས་ད་སོང་ཙང་ཡིག་ཆ་ཨང་39པ་དང་འབྲེལ་བའི་གནས་ཚུལ་དེ་རེད། ད་ང་རྣམ་པ་ཁ་ཤས་ག་ལ་ལབ་ན་ཡིན་རེད། ཁོ་ཨ་ནི་ག་ཟེར་ན་ད་འདས་པའི་ལོ་གསུམ་རིང་ལ་ཁྲིམས་ཁང་ནང་ལ་ཁྲིམས་འགལ་གྱི་ཐོག་ནས་བསྡད་བསྡད་ཡོད་དུས་ཁོ་ལ་རྒྱལ་ཕོགས་རག་གི་རག་མ་ཟེར་སྐད་ཆ་དེ་འདྲ་ཞིག་ད་རྒྱལ་ཕོགས་དེ་ཚོ་ཁོ་རང་སྔོན་མ་གཞུང་གི་ལས་ཀ་བྱས་པ་སོང་ཙང་ཁོ་ལ་རྒྱལ་ཕོགས་ག་རེ་ཡིན་ན་ཁོ་ཐོབ་ཐང་ཁོ་རག་འགྲོ་གི་ར། དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ནད་པ་སླར་གསོའི་གི་དམིགས་ཡུལ་དེ་ག་རེ་རེད་ཞུས་པ་ཡིན་ན། ཁྲིམས་ཁང་ནང་ལ་ཁྲིམས་ཁང་བཙན་བཟུང་བཙན་དབང་གིས་བཙན་བཟུང་བྱས་བསྡད་པའི་ཁྲིམས་ཞིབ་པ་འདི་མར་ཕྱི་ལོགས་བཏོན་ཡས་འདི་ད་ནད་པ་སླར་གསོའི་གི་དམིགས་ཡུལ་འོ་འདི་རེད། དེ་མ་གཏོགས་དེ་ལས་ལྡོག་སྟེ་ནད་པ་སླར་གསོའི་གི་དམིགས་ཡུལ་མེད་པ་སོང་ཙང་ནད་པ་སླར་གསོའི་གི་དམིགས་ཡུལ་འགྲུབ་སོང་། ནད་པ་སླར་གསོ་གི་ལབ་དགོས་དོན་རྒྱུ་མཚན་གཙོ་བོ་འདི་འོ་འདི་རེད་ཞུ་ཡས་ཡིན་ར། སོང་ཙང་ད་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་པའི་ཐོག་ནས། ང་ཚོ་སྤྱི་ཚོགས་ནང་དྲི་བ་ཅིག་སླེབས་བསྡད་ཀྱི་འདུག་ཡིག་ཆ་ཨང་39པ་ཡོད་རེད་ཡོད་མ་རེད་མང་པོ་ཅིག་ལབ་བསྡད་ཀྱི་འདུག་སོང་ཙང་ཡིག་ཆ་ཨང་39པ་ཡོད་ན་རེད་མེད་ན་རེད་གང་ལྟར་ཡིག་ཆ་ཨང་39ནང་ལོགས་བྲིས་བཞག་པའི་དོན་དག་འདི་ད་འགྲུབ་ཚར་བ་རེད་ཅེས་འདུག་ཞུ་གི་ཡོད། དེ་ཡིན་པ་སོང་ཙང་ད་འདི་ལ་ང་ཚོ་མཚན་ཉིད་པའི་སྐད་ཆ་བཤད་པ་ཡིན་ན། མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་རེད་མ་རེད་ཟེར་ལབ་ཡ་ཤོད་ར། ང་ཚོ་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་ཡིན་ན། ཨ་ནི་མངོན་རྟོགས་རྒྱན་མ་གྲུབ་པའི་སྔོན་དུ་མདོ་དོན་བདེ་བླག་རྟོགས་པ་མེད་པར་ཐལ་བ་དེ་བཏང་ཡོད་དེ། ང་ཚོ་ག་ལབ་པ་ལབ་པ་ཡིན་ན། མངོན་རྟོགས་རྒྱན་ལ་བརྟེན་ནས་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་རེད་མ་གཏོགས་སྤྱིར་བཏང་མདོ་དོན་བདེ་བླག་རྟོགས་པ་དེ་མངོན་རྟོགས་རྒྱན་གྱི་དགོས་པ་མ་རེད་ཟེར་ཞོར་ལ། ད་གང་ལྟར་སྒྲ་མི་རྟག་པ་དེ་བྱས་རྟགས་ཀྱི་སྒྲ་མི་རྟག་པ་ལ་བསྒྲུབ་བྱ་མ་རེད། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་དེ་བྱས་རྟགས་ཀྱི་སྒྲ་མི་རྟག་པ་བསྒྲུབ་བྱ་རེད་ཟེར། ད་དེ་ཚོ་ཞིབ་ཆ་བྱེད་ཀྱི་ར་མཚན་ཉིད་པའི་སྐད་བཤད་ན། འོ་དེ་འདྲའི་འདྲ་བོ་ཅིག་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་འདུག་གཅིག་བྱས། ད་དེ་ནས་སྐད་ཆ་གཉིས་པ་དེ་ལ་ག་རེ་ལབ་པ་ཡིན་ན། ཡང་ང་ཚོ་སྤྱི་ཚོགས་ནང་ལ་དྲི་བ་ཅིག་དེང་སང་ག་རེ་འདུག་ལབ་པ་ཡིན། ད་ལུང་རྟོགས་ཀྱིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་གངས་སེང་ཨོ་སི་ཀྲེ་ལི་ཡ་དེ་གའི་གངས་སེང་ལ་ཚིག་གཅིག་ལབ་ཀྱི་མི་འདུག་ཟེར་ནས་རྣམ་པ་ཚོ་དེ་འདྲ་གསུངས་བསྡད་ཀྱི་འདྲ་འདུག་ར། འོ་འདི་ཡིན་དུས་འདི་ག་རེ་རེད་ལབ་མཁན་དེ་འདྲ་འདུག་སོང་ཙང་ངས་འདི་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ཟེར་རྒྱུ་མཚན་འོ་འདི་རེད། དང་པོ་དེ་ངའི་ལངས་ཕྱོགས་དེ་རྣམ་པ་ཚོ་གཙང་མ་གཙང་རྐྱང་བཟོས། ངས་ཀྱིས་ང་རང་གི་སྤྱི་བཏང་གི་བསམ་བློ་བཏང་སྟངས་ནང་ལ་ག་རེ་བཏང་དགོས་ལབ་ན། བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ད་བོད་ཀྱི་འཐབ་རྩོད་ནང་ལོགས་ལ་གོང་ས་མཆོག་མེད་པ་ཡིན་ན་བོད་ཀྱི་འཐབ་རྩོད་དེ་ཀླད་ཀོར་ཆགས་འགྲོ་གི་རེད་ཡ། ད་འདི་ཀླད་ཀོར་ཆགས་འགྲོ་གི། འདི་ངའི་གི་བསམ་སྟངས་ནང་གཅིག་འདི་རེད། སོང་ཙང་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་བོད་ཀྱི་འཐབ་རྩོད་ཀྱི་དཀྱིལ་དེ་ལ་བཞུགས་ཡོད་རེད། དཀྱིལ་ལ་ཡོད་པའི་ཅ་ལག་དེ་ཟུར་ག་ནས་བལྟ་བ་ཡིན་ན་མཐོང་མཐོང་བ་འདྲ་བོ་བྱེད་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བ་ཡིན་ན་བོད་ཀྱི་འཐབ་རྩོད་ཀྱི་དཀྱིལ་ལ་བཞུགས་ཡོད། དེ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕར་ཟུར་ལ་བཞག་ནས་བོད་ཀྱི་འཐབ་རྩོད་ཅིག་ཡོད་རེད་ཟེར་ན་འདི་རྩ་བ་ཉིད་ནས་ཡོད་མ་རེད་ཅེས། དེ་ངའི་ནམ་རྒྱུན་ངོས་ལེན་བྱས་ན་གཅིག་དེ་རེད། ད་ག་ནང་བཞིན་བོད་ཀྱི་འཐབ་རྩོད་བྱེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ལབ་ཡ་འདི་ཞུ་མི་སྲིད་པ་ཞིག་རེད། ནམ་རྒྱུན་ང་ཚོ་ལབ་ཀྱི་འདུག་ཁ་ཆེ་དངོས་གནས་ཡིན་པ་ཡིན་ན་ཨི་སི་ལམ་གྱི་ཆོས་བྱེད་མཁན་ངོ་མ་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་བྱེད་ཀྱི་མ་རེད་ཟེར་ནས་ཨི་སི་ལམ་ཁོ་རང་ཚོ་ལབ་ཀྱི་ཡོད་རེད། ད་ག་ནང་བཞིན་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་ངོ་མ་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་དང་མི་ལ་རྐུ་མ་ཇག་པ་ཁ་ངན་ཚིག་ངན་རྩ་བ་ཉིད་ནས་ལབ་ཀྱི་མ་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་ལ་སྙིང་ཐག་པ་ནས་དད་པ་ཡིད་ཆེས། ནང་པ་སངས་རྒྱས་པའི་གི་ཆོས་ནས་བཤད་པའི་དབུ་མའི་ལམ་ཡིན་པ་ཡིན་ན་རེད། ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་དབུ་མའི་ལམ་ཡིན་པ་ཡིན་ན་རེད། སྙིང་ཐག་པ་ནས་དད་པ་ཟེར་ད། ཆོས་ཕྱོགས་ཀྱི་བཤད་པའི་དབུ་མའི་ལམ་ལ་དད་པ་དང་ཡིད་ཆེས། ཆབ་སྲིད་ཀྱི་བཤད་པའི་དབུ་མའི་ལམ་ལ་ཡིད་ཆེས་ཡོད། ད་དེའི་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན། དཔེར་ན་ཆབ་སྲིད་ཀྱི་རྗེས་སུ་འབྲང་མཁན། ཆབ་སྲིད་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན་དབྱེ་འབྱེད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། དམིགས་བསལ་གྱིས་ང་ཚོ་བོད་པ་ནང་ཁུལ་ལ་སྡང་པོ་དང་ཁ་ངན་ཚིག་ངན་རྩ་བ་ཉིད་ནས་བཤད་ཀྱི་མ་རེད། རྡོག་རྡོག་བྱས་ན་འདི་རེད། ད་བོད་པ་ནང་ཁུལ་ལ་ཁ་ངན་ཚིག་ངན་སྡང་པོ་དབྱེ་འབྱེད་བྱེད་མཁན་ཅིག་ཡོད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་100%འགྲོ་གི་མེད་པའི་རྟགས་གསལ་བོ་ཅིག་འདི་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་འདི་བོད་རྒྱ་གཉིས་ཕན། སོ་སོ་ཉིད་ལ་ཕན། རང་ཉིད་ལ་ཕན་པ་དང་སོ་སོའི་མི་རིགས་ལ་ཕན་པ་མ་ཟད་མི་རིགས་གཞན་པ་ལ་ཕན་ཐོགས་ཀྱི་བསམ་བློ་བཏང་མཁན་གྱི་ལྟ་བ་ཅིག་ཡིན་རོ། དེ་འདྲའི་གི་ལྟ་བ་དེ་ལ་སེམས་ཐག་པ་ནས་རྗེས་སུ་འབྲང་མཁན་ཅིག་ཡིན་པ་ཡིན་ན་སོ་སོའི་ནང་ཁུལ་མི་ལ་རྩ་བ་ཉིད་ནས་སྡུག་ཅག་ལབ་ཀྱི་མ་རེད། ད་ཡིན་ན་ད་ལྟ་ལབ་མཁན་འདུག་བ་ལབ་ན་དེ་ཚོ་སྙིང་ཐག་པ་ནས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་དབུ་མའི་ལམ་ལ་འགྲོ་གི་མེད་པ་དང་གོ་བ་ལེན་གྱི་མེད་པ་དང་རྗེས་སུ་འབྲང་གི་མེད་པའི་རྟགས་ཅིག་རེད་ཞུ། དེ་ཡིན་དུས་ད། བོད་ཀྱི་འཐབ་རྩོད་སྒང་ལ་བསམ་བློ་བཏང་མཁན་ཅིག་དང་སེམས་པ་ཐག་པ་ནས་བསམ་བློ་བཏང་མཁན་ཅིག་མ་ཡིན་ན་གོང་ས་མཆོག་ལ་མཚན་སྨད་ལབ་དེ་ཞུ་མི་སྲིད་པ་ཅིག་རེད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་སྤྱི་ཚོགས་བོད་པའི་སྤྱི་ཚོགས་ཀྱི་གནད་ཡོད་མི་སྣ་ཟེར་གཙོ་བོ་ཆོས་ཕྱོགས་ཀྱི་བླ་ཆེན་དང་བླ་ཆེན་རྣམ་པ་ལ་མཚན་སྨད་ཞུ་མི་སྲིད་པ་ཅིག་ག་ཟེར་ན་བོད་དོན་གྱི་འཐབ་རྩོད་བྱེད་པ་ཡིན་ན་བོད་མི་རིགས་མཉམ་དུ་ཁྲིད་དགོས། བོད་མི་རིགས་མཉམ་དུ་ཁྲིད་དགོས་ན་བོད་མི་རིགས་མཉམ་དུ་ཁྲིད་ལབ་ཡ་དེ། བློ་བཟང་གི་མཇིང་པ་ནས་འགྲོ། པད་མའི་མཇིང་པ་ནས་འགྲོ། མེ་ཏོག་གི་མཇིང་པ་ནས་འགྲོ། ལྷ་སྒྲོན་གྱི་མཇིང་པ་ནས་འགྲོ་བརྒྱུད་བྱས་ནས་ས་ཡ་གཅིག་ལ་ཁྲིད་འགྲོ་དེ་སྐད་ཆ་མ་རེད། བོད་མི་རིགས་མཉམ་དུ་ཁྲིད་ཟེར་ཡ་དེ་བོད་མི་རིགས་ཀྱི་སེམས་ཁམས་ལ་ཕོག་ཐུག་མེད་པའི་ཐོག་ནས་བོད་མི་རིགས་ཀྱི་ཨ་ནི་མངོན་འདོད་དེ་སྒྲུབ་པའི་ལམ་ལ་མཉམ་དུ་འགྲོ་བ་ཡིན་ན་བསྐྱོད་ཐུབ་པ་ཡིན་ན་དེ་ལ་བོད་མི་རིགས་མཉམ་དུ་ཁྲིད་པ་ལབ་ཀྱི་རེད་མ་གཏོགས། སི་ཏུ་རིན་པོ་ཆེ་ལ་རྐུ་མ་ལ་ཇག་པ་རེད་ལབ། རྒྱལ་བ་ཀརྨ་པ་ལ་ཅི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 ག་ཅིག་རེད་ལབ། དེ་ནས་པ་ད་པད་ནོར་རིན་པོ་ཆེ་སྐུ་གོང་མ་ཡིན་པ་ད་ལྟ་ཡང་སྲིད་ཡིན་པ་ཡིན་ན་རེད། ད་དེ་ནས་པ་ད་དཔེར་ན་འབྲུག་པ་བཀའ་བརྒྱུད་ལྟ་བུ་ཆ་མཚོན་པ་ན་འབྲུག་ཆེན་རིན་པོ་ཆེ་རེད། འབྲི་གུང་བཀའ་བརྒྱུད་ན་འབྲི་གུང་བཀའ་བརྒྱུད་ད་བཀའ་བརྒྱུད་ཆེ་བ་ཆུང་བ་དེ་འདྲ་འདུག་ཨ། ད་ག་ནས་ས་སྐྱ་གོང་མ་རིན་པོ་ཆེ་གོང་མ་ཁྲི་ཆེན་ལ་སོགས་པ་ས་སྐྱ་གོང་མ་མང་པོ་ཞིག་ཡོད་རེད། ཨ་ནི་བཀའ་བརྒྱུད་ནི་རྙིང་མ་ད་དགེ་ལུགས་པ་ཡིན་ན་རེད། ཨ་ནི་ག་ཟེར་ན་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ། ཨ་ནི་ཤར་པ་ཆོས་རྗེ། བྱང་རྩེ་ཆོས་རྗེ། ད་ག་ནང་བཞིན་གདན་ས་གསུམ་དང་རྒྱུད་གྲྭ་སྟོད་སྨད་དེ་ཚོ་གི་མཁན་པོ་མཁན་ཟུར་དེ་ཚོ་ལ་སྡུག་རུས་སྙིང་རྗེ་ལབ་བསྡད་པ་ཡིན་ན། དེའི་གི་ཨ་ནི་བོད་མི་རིགས་ཀྱི་དེ་འདྲའི་ལབ་མཁན་མི་ཅིག་ཡོད་པ་འདི་བོད་མི་རིགས་ཀྱི་འཐབ་རྩོད་པ་མ་རེད། ད་ག་ནང་བཞིན་བོད་མི་རིགས་མཉམ་དུ་ཁྲིད་པ་ལ་འབད་བརྩོན་བྱེད་མཁན་མི་ཅིག་རྩ་བ་ཉིད་ནས་མ་རེད། སོང་ཙང་བོད་མི་རིགས་མཉམ་དུ་ཁྲིད་པ་ན་དེ་ཚོ་ལ་ཁ་མཚན་སྨད་མ་ཞུ་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཆེད་དུ་གངས་སེང་གི་གནས་སྟངས་འདྲ་བོ་ཆ་མཚོན་པ་ཡིན་ན། ང་འདྲ་བོ་ཡིན་ན་གངས་སེང་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་མི་ཅིག་རེད། ཡིན་ནའི་ད་ང་སྤྱི་ཚོགས་དྲ་རྒྱ་སྒང་ལ་ཐོན་བྱས་ཅིག་གངས་སེང་ལ་ངོ་རྒོལ་ཡོད་ངོ་རྒོལ་ཡོད་ལབ་བསྡད་ན་ཁེ་ཕན་མཐོང་གི་མེད། གང་ཟེར་ན་བསམ་བློ་ག་ཅིག་བཏང་དགོས་ལབ་ན། ངས་དེང་སང་ཡུ་ཊུབ་ནང་དུ་ལྟ་ཡོང་དུས་ཡུ་ཊུབ་ཁ་ཤས་དངོས་གནས་སྤྱི་འཐུས་གྲངས་ཀ་ག་ཚོད་ཡོད་མེད། ལྷན་ཁང་གྲངས་ཀ་ག་ཚོད་ཡོད་མེད་རོ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་རྩ་ཁྲིམས་ངོ་མ་ཤེས་མཁན། ཁྲིམས་ཞིབ་པ་དང་ཁྲིམས་ཁང་ངོ་མ་ཤེས་མཁན་ཡིན་པ་ཡིན་ན་ཡང་ཡུ་ཊུབ་སྒང་ལ་ཐོན་རྗེས་ད་ཅིག་ར་ཉེ་ཤུགས་བཤད་བསྡད་ཀྱི་འདུག་ངས་དེ་ཚོ་སོ་སོ་ཡུ་ཊུབ་ཀྱི་པེ་ཤག་ཟ་ཡ་ཅིག་དང་སྤྱི་ཚོགས་ནང་ལ་སོ་སོ་གི་གཟུགས་བརྙན་གཙང་མ་བཟོས་ཅིག་མཐོང་གི་འདུག་མ་གཏོགས་དེ་ལས་ལྷག་པའི་ངས་དགོས་པ་གང་མཐོང་གི་མི་འདུག་དེ་ག་ནང་བཞིན་རྣམ་པ་ཚོ་དེང་སང་བལྟས་པ་ཡིན་ན་ད་གངས་སེང་གིས་ཅིག་ལབ་སོ་ལབ་བྱས་དངོས་གནས་གསུམ་ག་ལབ་དགོས་རེད། ལས་ཤོག་ཆར་པ་བབས་པ་བྲིས་འདུག་ཡག་པོ་ཞེ་དྲག་རེད། དེ་རྗེས་སུ་ཡི་རང་ཡོད་ར། ཡིན་པ་ཡིན་ན་ངས་ལས་ཤོག་བྲིས་མཁན་མང་པོ་ཅིག་ག་རེ་མཐོང་གི་འདུག་ལབ་པ། ལས་ཤོག་བྲིས་མཁན་མང་པོ་ཅིག་གིས་སོ་སོའི་ཚོགས་པ་འདི་ ཨ་ནི་གཙང་མ་ཡིན་པའི་རྣམ་པ་དེ་བཟོ་ལྟ་བཟོས་མ་གཏོགས་དངོས་གནས་གངས་སེང་རང་ལ་ང་ཚོས་ཀྱི་ཏིག་དངོས་གནས་གངས་སེང་གི་ལ་དེ་ནི་ལབ་པ་སོང་ཙང་གངས་སེང་ཁོ་རང་རང་ང་ཚོ་ཁྲིམས་ལ་ག་འདྲ་སེ་བཀལ་དགོས་འདུག་དེའི་སྒང་ལ་དགོངས་པ་བཞེས་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད་འདུག་ཉུང་ཉུང་ཞེ་པོ་ཡིན་པ་མ་ཚད་ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཡོད་མཁན་ཚོགས་པ་ཁག་ཅིག་གིས་ཡང་ལས་ཤོག་རེ་གང་ཤོག་གུ་ཅིག་བྲིས་བྱས་ནས་ཡི་གེ་དེ་ག་རེ་བྲིས་ཡོད་ལབ་ན་བདེན་སྲུང་གི་བྱེད་དགོས་རེད་ཟེར་ནས་ལབ་ཤག་བདེན་སྲུང་ག་པ་ལ་ཡོད་ལབ་ན་རྡ་རམ་ས་ལ་ལ་ཡོད་རེད། རྡ་རམ་ས་ལར་ཡོད་པའི་ལས་ཁུངས་གཅིག་གིས་ཨོ་སི་ཀྲི་ལི་ཡའི་ནང་ལ་མི་གཅིག་ལ་ཁ་མཆུ་ག་འདྲས་ཟེར་ནས་རྒྱག་དགོས་རེད། དེའི་རྣམ་པ་ཚོ་ཧ་གོ་དགོས་རེད། ཨོ་སི་ཀྲི་ལི་ཡའི་མི་གཅིག་ལ་ཁ་མཆུ་རྒྱག་དགོས་ན་ཨོ་སི་ཀྲི་ལི་ཡའི་ནང་གི་ནང་ལོགས་མི་གཅིག་གིས་ཁ་མཆུ་རྒྱག་དགོས་རེད་མ་གཏོགས་རྒྱ་གར་བསྡད་མཁན་མི་གཅིག་གིས་དཔེར་ན་ང་ཁེ་ན་ཌ་ལ་བསྡད་ཡོད་རེད་རོ། ངས་རྒྱ་གར་དཔེར་ན་རྒྱ་གར་ནང་བློ་བཟང་ལབ་མཁན་མི་གཅིག་གིས་ང་ལ་སྡུག་ཅག་ལབ་ཡོད་ན། ང་རྒྱ་གར་གཞུང་ཁ་མཆུ་རྒྱག་པ་ན་རྒྱ་གར་གཞུང་གིས་ངོས་ལེན་པ་བྱེད་ཀྱི་མ་རེད་དང་པོ་ཉིད་ལ་རོ། རྒྱ་གར་གཞུང་གི་མིག་ནང་ལོགས་ལ་རྒྱ་གར་ནང་ལ་ཡོད་པའི་མི་དང་ཕྱི་རྒྱལ་ལ་ཡོད་པའི་མི་གཉིས་བྱས་པ་ཡིན་ན་རྒྱ་གར་ནང་ལ་ཡོད་མི་དེ་གལ་ཆེ་བརྩི་གི་རེད། དེ་འཛམ་བུ་གླིང་འགྲོ་སྟངས། དཔེར་ན་ང་འགྲོ་བཞིན་ཨ་རི་ལ་འགྲོ་བྱས་ངེད་ཀྱི་ཨ་རི་དཔེར་ན་ཚེ་བརྟན་དོན་གྲུབ་ཀྱིས་ང་ལ་ཅིག་ད་སྡུག་ཅག་རེད་ལབ་ང་ཨ་རི་ནིའུ་ཡོག་ལ་འགྲོ་བྱས་ནིའུ་ཡོག་ཁྲིམས་ཁང་ལ་ངེད་ཀྱིས་ཅིག་བྱ་བ་ཡིན་ན། ནིའུ་ཡོག་ཁྲིམས་ཁང་ཡང་ང་ངོས་ལེན་པ་བྱེད་ཀྱི་མ་རེད། ག་ཚོད་ང་ཕྱི་ལོགས་ཀྱི་མི་ཅིག་རེད། དེ་འདྲ་ཡིན་དུས་བསམ་བློ་བཏང་དགོས་འོན་ཏེ་སོང་ཙང་སྤེན་པ་ཚེ་རིང་རྡ་རམ་ས་ལ་ལ་བསྡད་བྱས་སྤེན་པ་ཚེ་རིང་གིས་གངས་སེང་ལ་སྐད་ཆ་བཤད་ཡོད་མ་རེད། ད་གངས་སེང་ལ་བྱེད་ཐུབ་ན་སུས་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན་ཨོ་སི་ཀྲི་ལི་ཡ་ཁོ་རང་ཚོ་ནང་ལོགས་ལ་ཡོད་པའི་ད་ང་ཚོ་བོད་རིགས་ཚོགས་པ་དེ་འདྲ་འདུག་དེ་ཚོ་གིས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཡང་ཨོ་སི་ཀྲི་ལི་ཡ་ལ་ཡོད་བོད་རིགས་ཚོགས་པ་ཚོས་ཀྱིས་ཁ་སང་གསལ་བསྒྲགས་ཅིག་སྤེལ་བྱས་ཁོ་རང་ཚོ་གི་ཁྲིམས་ནང་ལས་ཀ་བྱེད་ཀྱི་ཡིན་ཅེས་གསུངས་ཤག་དེ་ཚོ་ཞེ་དྲག་ཡག་པོ་རེད། སོང་ཙང་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་འདི་ལས་ཀ་བྱེད་འོས་བབ་དེ་སུ་ལ་འདུག་སུས་བྱེད་ཐུབ་ཀྱི་འདུག་དེ་ལྟ་དགོས་དེ་གལ་ཆེན་པོ་རེད་མ་གཏོགས། ཨ་ནི་ཁ་སང་ནིའུ་ཡོག་དང་ནིའུ་ཡོག་ནས་མི་ནི་སོ་ཊ་དུ་བུ་ལོན་གྱི་རྐུབ་རིལ་དུས་ཀྱི་མི་ཅིག་ཁོ་གིས་ག་ལབ་ཤག་ལབ་ན། གངས་སེང་ག་པར་ཡོད་ང་ལ་ངོ་སྤྲོད་བྱེད་དང་ངས་ཅིག་བྱེད་ཀྱི་ཡིན་ལབ་ན་དེ་ཡོང་ཡ་ཁོ་ར་མེད་རེད། དེ་རྣམ་པ་ཚོ་མཁྱེན་གྱི་འདུག་རྣམ་པ་ཚོ་དེ་ཧ་གོ་བ་བྱེད་དགོས་རེད། སུས་སུས་ཐུབ་ཀྱི་འདུག་བྱེད་དེ་བྱེད་པའི་ནུས་པ་དེ་སུ་ལ་འདུག་དེ་ལྟ་དགོས་རེད་མ་གཏོགས་བར་སྣང་གི་ལ་སྐད་རྒྱག་ཕན་གྱི་མ་རེད། ད་ག་ནས་འདི་འདྲ་ཡིན་དུས་ང་འདྲ་བོ་ཞིག་ཁེ་ན་ཌ་ནས་གངས་སེང་ལ་སྐད་རྒྱག་པ་ནི་སྐད་དང་རྒྱབ་ཆོག་དེ་ནི་ངས་གངས་སེང་ལ་ཕན་གྱི་མ་རེད། གནོད་སྐྱེལ་ཐུབ་ཀྱི་མ་རེད། ད་ང་ཚོ་གནོད་སྐྱེལ་ང་ཚོའི་དམིགས་ཡུལ་མིན་པ་ཡིན་ན་གངས་སེང་ལ་དངོས་གནས་སུས་བྱེད་ཐུབ་ཀྱི་ལབ་ན་ཨོ་སི་ཀྲེ་ལི་ཡ་ལ་ཁོ་རང་ཚོ་ལ་ཡོད་བསྡད་པའི་ཕ་གི་བོད་རིགས་ཚོགས་པ་ཞིག་འདུག་ཨོ་སི་ཀྲེ་ལི་ཡ་ཡིན་པའི་བོད་རིགས་ཚོགས་པ་ད་ཨོ་སི་ཀྲེ་ལི་ཡ་ལ་ཡོད་ད་མདོ་སྟོད་ཆོལ་ཁ་ཡིན་ན་དབུས་གཙང་ཆོལ་ཁ་ཡིན་ན་སུས་ཚོགས་པ་ད་ཁུ་བྱུག་གསུམ་ཚོགས་པ་ག་རེ་པ་ཚོགས་པ་མང་པོ་ཞིག་ཡོད་རེད་ཕ་གི་ལ། དེ་གས་དེ་གས་གངས་སེང་ལ་ཅིག་བྱེད་པ་ཡིན་ད་ཅིག་ཁྲིམས་ཁང་ལ་འགྲོ་ཅིག་ཁོས་གས་ནི་ང་ཚོའི་གི་ད་རྩ་བའི་བླ་མ་དེ་འདྲ་དེ་འདྲ་ལབ་ཤག་ཟེར་ལབ་པ་ཡིན་ན། ད་དེ་ལྟ་ཡ་ཅིག་ཡོད། ཨ་ནི་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོའི་གི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་དང་ད་ཅིག་དེ་འདྲའི་གི་ཐོག་ནས་ཅིག་ཁོ་རང་ཚོའི་ཁྲིམས་ཀྱི་ལྟ་གི་རེད་བ། སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་མང་པོ་ཞིག་ཡོད། ཆོས་ལུགས་དད་མོས་དང་དེ་འདྲའི་གི་རྩ་ཁྲིམས་ག་བ་དང་འགལ་གྱི་འདུག་སྨྲ་བརྗོད་རང་དབང་དང་འགལ་གྱི་འདུག་འགྲོ་བ་མིའི་ཐོབ་ཐང་དང་འགལ་གྱི་འདུག་ཆོས་ལུགས་དད་མོས་དང་འགལ་གྱི་འདུག་ད་ག་རེ་དང་འགལ་གྱི་འདུག་དེ་འདྲའི་དུས་སུ་བལྟ་བྱས་ན་ཁོ་ཚོ་གི་དབྱེ་བ་ཅིག་བྱས་བྱས་ན་ག་རེ་དང་འགལ་གྱི་ཡོད་ན་ཁོ་ལ་ད་དེ་ཡིན། ཉེས་པ་ཟེར་ན་ཉེས་པ་ཞེ་པོ་དེ་འདྲ་ཁེལ་ཡོད་མ་རེད། གང་ཟག་ཁྱེད་རང་དེ་དང་འགལ་བྱས་དེ་ལ་དཔེ་བའི་ད་ཁྱེད་རང་པེ་ཤག་གི་ཆད་པ་ཕོག་གི་ཡོད་ན་རེད། ད་དགོངས་དག་ལབ་དགོས་བྱུང་ན་ཡང་མིན་ན་སྐད་ཆ་དེ་མ་བྱེད་དེ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་རྙོག་དྲ་མང་པོ་ཅིག་ག་རེ་བྱེད་ཀྱི་ལབ་པ་ཡིན་དེ་ལ་དགོངས་དག་ཅིག་ལབ་བྱེད་དགོས་རེད། ཨ་ནི་སྐད་ཆ་དེ་མ་འཐེན་བཅུག་གི་རེད། ང་ཚོ་རྒྱ་གར་ནིའུ་སི་ལྟ་གོ་ཨ་མི་རི་ཀ་ནིའུ་སི་ལྟ་གོ་རྣམ་པ་ཚོ་དོ་སྣང་བྱེད་དང་། ཨ་མི་རི་ཀ་ནིའུ་སི་ལྟ་བ་ཡིན་ན་ཌོ་ནལ་ཊམ་ལ་གསར་ཁང་ཁ་ཤས་ཀྱིས་སྐྱག་རྫུན་དེ་འདྲ་བཤད་ན་ཌོ་ནལ་ཊམ་གྱིས་ཁ་མཆུ་རྒྱག་གི་འདུག་ཁ་མཆུ་རྒྱག་དུས་ག་བྱེད་ཀྱི་འདུག་ཁོང་ཚོས་ཀྱིས། དགོངས་དག་ཟེར་ང་ཚོའི་གི་གསར་འགོད་པ་ཅིག་གིས་གཡམ་རྒྱུག་བྱས་ནས་ནིའུ་སི་བཀོད་ཤག་དགོངས་དག་ལ་ད་ག་རང་རེད། རྒྱ་གར་ནང་ལ་ད་ག་རང་རེད། རྒྱ་གར་ནང་ལ་BJP་ཀོང་རེ་སི་ཁ་མཆུ་རྒྱག་གི་རེད། ཀོང་རེ་སི་གིས་BJP་ལ་ཁ་མཆུ་རྒྱག་གི་རེད། ཅིག་རྫུན་མ་བཀྲམ་མང་པོ་ལབ་གི་རེད། དེ་ཡིན་ན་ཁོང་ཚོ་ག་རེ་བྱེད་ཀྱི་རེད། བཀྲམ་རྒྱུ་དེ་ང་ཚོ་ནོར་ཤག་ང་ཚོ་གི་བ་མི་ཅིག་ཅིག་ཅིག་བྱས་ཤག་དགོངས་དག་ལ་དེ་ལ་ཅི་གང་ཡོད་མ་རེད། ད་ཡིན་ནའི་འགྲོ་སོང་འགྲོ་གི་རེད། དཔེར་ན་ངེད་ཀྱིས་བློ་བཟང་ལ་ཁ་མཆུ་རྒྱག་པ་ཡིན་ན་ང་འགྲོ་སོང་གནང་དགོས་ར། ང་ཁྲིམས་རྩོད་པ་ཅིག་སླེབས་པ་དེ་འགྲོ་སོང་ནི་ང་ལྡོག་སྐྱོང་ར། རེད་བ། ཡིན་ན་འགྲོ་སོང་དེ་ངས་ལྡོག་སྐྱོང་ག་ཅན་ལབ་པ་ལ་ངེད་ཀྱིས་བློ་བཟང་ལ་ཁ་མཆུ་རེ་རྒྱག་པ་ཡིན་ན། ངས་བློ་བཟང་ལ་ཁ་མཆུ་མ་རྒྱག་ངས་བློ་བཟང་གིས་ང་ནག་པོ་ནག་ཉེས་བཟོས་ས་རེད། སྤྱི་ཚོགས་ནང་བཀྲམ་ཚང་མ་བྱེད་ས་རེད། ད་ངས་བློ་བཟང་ལ་ཁ་དེ་ག་འདི་སྒང་ལ་ངས་བློ་བཟང་ལ་ཁ་མཆུ་རྒྱག་ན་སྒོར་མོ་500 600་ག་ཚོད་ཅིག་ཤོར་བ་ཡིན་ན་དེ་ང་ལྡོག་སྐྱོང་སོང་ཙང་། དེ་འདྲ་བྱས་ཡོང་དུས། གངས་སེང་ལ་དངོས་གནས་ང་ཚོའི་གི་ད་ཅིག་ཉེས་པ་བཏང་ན་སུས་བཏང་ཐུབ་ལ་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་ང་རང་ཚོ་ད་བོད་རིགས་སྤུན་ཟླ་ཚོས་གི་ཅིག་བྱེད་པ་ན་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་པ་ང་ཚོ་རྒྱ་གར་ད་བ་དེ་བྱས་ང་ཚོས་ཅིག་མང་པོ་ཅིག་ལབ་བསྡད་པ་ཡིན་ན་ལབ་ཡ་ད་ཡོད་རེད། དེ་ཡིན་ན་དངོས་གནས་ཁ་ཡ་ལག་ཡ་ཁོ་ཁྲིམས་ལ་སྐྱེལ་ཐུབ་ཀྱི་རེད་ཟེར་ན་དེ་སྐྱེལ་ཐུབ་ཀྱི་མ་རེད། ད་ཡིན་པ་ཡིན་ན་གངས་སེང་གི་འདི་ལབ་པ་ད་ཁོ་རང་ནོར་100%ནོར་འཁྲུལ་རེད། འདི་ང་ཚོ་ཁས་ལེན་དགོས། གངས་སེང་ཙམ་མ་ཡིན་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ད་ལྟ་བར་དུ་གངས་སེང་གཅིག་པོ་མ་རེད། གངས་སེང་སྔོན་ལ་ད་མི་ལ་རང་བཙན་བྱུང་ཡོད། སྡིག་པ་རང་བཙན་བྱུང་ཡོད། འདི་རྗེས་ལ་ག་རེ་ཐུབ་བསྟན་ཐོགས་མེད་ཀྱི་ཡིན་ན་ཡང་ཅིག་ང་ཚོ་ཆོས་བརྒྱུད་ཀྱི་བླ་མ་མང་པོ་ཅིག་ལ་ཁོས་འདྲ་མི་འདྲ་དེ་འདྲ་ལབ་ཡོད། ད་ག་ནང་བཞིན་གྱི་དཔེར་ན་ད་ལྟ་ཤར་མོ་སྨྱོན་པ་འདི་གི་ཡིན་ན་སི་ཏུ་རིན་པོ་ཆེ་ལ་སྐུ་འབངས་དང་ཇག་པ་ཚད་ལས་བརྒལ་བ་ལབ་ཡོད། སི་ཏུ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ན་བླ་མ་ད་ག་མང་དེ་འདྲ་མ་རེད། སྤྱིར་བཀའ་བརྒྱུད་དེའི་ནང་ནས་ཀམ་ཚང་བཀའ་བརྒྱུད་ཀྱི་ད་བླ་ཆེན་བླ་མ་ཆེན་པོ་ཞིག་རེད། ཁོ་རང་གི་དད་པ་བྱེད་མཁན་མི་དཔེ་སྟོང་ཕྲག་མང་པོ་ཡོད་རེད་བ། དེ་ང་ཚོ་ཧ་གོ་གོ་བ་རེད། དེང་སང་མཐོང་གི་འདུག་ད་ལྟ་སི་ཏུ་རིན་པོ་ཆེ་མོན་རྟ་དབང་ཁུལ་ལ་ཕེབས་བསྡད་འདུག་ག་འདྲ་འདུག་མཛད་འཕྲིན་ག་ཚོད་རྒྱས་བསྡད་ཤག་ར། དེ་ཚོ་ང་ཚོ་ཡང་བསམ་བློ་བཏང་དགོས་ར། ང་ཚོ་དེ་ཚོ་སྣང་མེད་བཏང་བཞག་ཡིན་དུས་དེ་ཚོ་འགྲིག་གི་ཡོད་མ་རེད། དེ་འདྲ་བྱས་ཡོང་དུས་སྡིག་པ་རང་ཚང་གི་ཉི་མ་ག་རེ་དེ་རྒྱལ་བ་རིན་པོ་ཆེའི་སྐུ་ལ་སྐུ་པར་ལ་གདོང་རྒྱག་ཞུ་ཡ་ལ་སོགས་པ་དེ་འདྲས་བྱས་སོ། ད་ག་ནང་བཞིན་གུ་རུ་རིན་པོ་ཆེའི་སྐུ་ལ་གདོང་རྒྱག་ཞུ་ཡ་དེ་འདྲས་བྱས་སོ། དེ་ཚོ་ང་ཚོ་མཐོང་མེད་དུ་དོ་དུ་ཅིག་བཞག་ན་ཏག་ཏག་བསྡད་ཀྱི་མ་རེད་བ། སོང་ཙང་ང་ཚོ་དེ་ཚོ་རིགས་མང་པོ་བྱུང་གི་འདུག་དེ་ཚོ་རིགས་ཆ་ཚང་ལ་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཅིག་བཟུང་དགོས། སྲིད་བྱུས་ཅིག་བཟུང་བྱས་དེ་ལ་དཔེ་ཆ་ཅིག་གཏན་འབེབས་བྱས་བྱས་ན་ག་རེ་བྱས་ན་ཁོ་ཅིག་བྱས་ན་ཏག་ཏག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་གང་ཟག་སྒེར་གྱི་ལངས་ཕྱོགས་གཙང་མ་ཡིན། དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རེད་བ། མཚན་སྨད་ཞུ་མཁན་གངས་སེང་ཙམ་མ་ཡིན་པ་སུ་དང་སུ་འདྲ་བཞིན་པ་ངའི་ནང་མི་ཡིན། ད་ངའི་ནང་གི་མིའི་ནང་ལ་ཡིན་ན། གལ་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་སྨད་ཞུ་མཁན་དེ་འདྲ་བྱུང་བ་ན་ངས་ཁ་ཐུག་ཁོ་རང་མི་དེ་ལ་སྐད་ཆ་བཤད་ཅིག་ད་འབྲེལ་བ་མེད་ད་ངས་ལབ་འགྲོ་གི་ད་ག་རང་རེད་བ། ད་སྔ་མ་ག་རེ་བྱས་མ་བྱས་དེ་ང་ཚོ་ཤོད་ཐུབ་ཀྱི་མ་རེད་རེད་བ། སྔོན་མ་དཔེར་ན་ངེད་ཀྱི་པཱ་ལགས་འདྲ་བོ་ཅིག་ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་སྨད་ཞུས་པ་ཡིན་ན། ཁྱོད་སྔོན་མ་པ་ཕ་རེད་དོ་ལབ་ན་དེ་ཁྱབ་ལོག་འདྲ་རོ། དེ་ང་ཚོ་ཧ་གོ་གོ་ཡིན། དེ་ཚོ་ཆ་ཟེར་སྐྱོ་ཚང་མ་གཅིག་པ་རེད་ད། ཡིན་ནའི་ད་སྟབས་མ་ལེགས་པ་ཡོད། ང་ཚོ་སྤྱི་ཚོགས་ནང་དེང་སང་དཔེར་ན་ད་དར་ནག་ཚོ་ག་རེ་བྱེད་དགོས་རེད། མེད་སྡིག་པ་རང་ཚ་ད་མི་ལ་རང་ད་མང་པོ་ཤོད་དེ་ནི་མ་དེ་ཚོ་མཐོང་མེད་དུ་དོ་འགྲོ་ཕྱིན་འགྲོ་བསྡད་ཀྱི་ད། དང་པོ་དེ་གཅིག་གཅིག་རེད། གཉིས་ནས་དེ་ལབ་མཁན་དེ་ཁམས་པ་རེད་ཤག་ཨ་མདོ་དབུས་གཙང་གཅིག་ལྟ་གི་རེད། ད་ཁམས་པ་ཡིན་ན་ཨ་ནི་ཞེ་པོ་ཞིག་དང་པོ་བྱས་ཅིག་ད་དེ་རྒྱབ་ལོགས་ལ། ཨོ་ཆུ་བཞི་སྒང་དྲུག་ཡོད་རེད། ད་འདྲ་མི་འདྲ་དེ་ནས་ལབ་བྱས་ཨ་ནི་ཁམས་པ་ཆ་ཚང་ནག་པོ་བཟོས་མི་བཟོས་འདྲ་བོ་བྱས་ལ་སོགས་པ། ད་དམིགས་བསལ་གྱི་ལྡི་ལི་ཆུ་བཞི་སྒང་དྲུག་ད་ལྡི་ལི་ཆུ་བཞི་ལྡི་ལི་ད་ལབ་ཡ་ཡོད་མ་གང་ལྟར་ཆུ་བཞི་སྒང་དྲུག་ནག་པོ་བཟོས་ཡ་གི་འབད་བརྩོན་དེ་འདྲ་བྱེད་བསྡད་ཀྱི་འདུག་དེ་ཚོ་ཡག་པོ་མ་རེད་བ། ནས་ཡིན་དུས་ནམ་རྒྱུན་ད་ལྟ་ག་ལ་བ་ནམ་རྒྱུན་རྒྱ་གར་གྱི་སྤྱི་ཚོགས་འདི་འདྲ་ཤེས་ཀྱི་རེད། འཇིགས་སྐུལ་རིང་ལུགས་པ་ཅིག་སླེབས་པ་ཡིན་ན། འཇིགས་སྐུལ་རིང་ལུགས་པ་སུ་དང་སུ་ད་འཇིགས་སྐུལ་རིང་ལུགས་པ་སུ་དང་སུ་ཡིན་པ་དེ་ལ་རིགས་དང་རུས་དང་ཆོས་ལུགས་དང་དེ་འདྲ་གི་དབྱེ་བ་ཡོད་མ་རེད་ཟེར་ནས་རྒྱ་གར་ནང་དེ་འདྲ་བཤད་ཀྱི་རེད། འོ་དེ་ནང་བཞིན་བྱས་ཀྱང་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཅིག་སླེབས་པ་ཡིན་ན་དེ་ད་ཆོལ་ཁ་སྐད་ཆ་བཤད་ས་ཡོད་མ་རེད། ཆོས་ལུགས་ཀྱི་ཆོས་བརྒྱུད་སྐད་ཆ་བཤད་ས་ཡོད་མ་རེད། ང་ཚོ་ཚང་མས་ཀྱི་མཉམ་དུ་ངོ་རྒོལ་བྱས་དུས་ཚོད་ཅིག་རེད། དེ་འདྲ་ཡིན་དུས་སོ་སོ་འགྲོ་བ་ཡིན་ན་གངས་སེང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་ཁ་སང་ག་རེ་མི་ནི་སོ་ཊ་གི་ད་ལྟ་བུ་ལོན་རྐུབ་རིག་ཡོད་དེ་ཡིས་ང་དང་འབྲེལ་བ་ཡོད་རེད་འགྲོ་ལབ་བསྡད་ཤག་ད་ཁོ་རང་ག་ལབ་ན་ཁོ་རང་ག་ལབ་པ་ང་ཅི་ན་གང་ཟག་སྒེར་ལ་དེ་འདྲའི་མིང་བཏོན་འདྲ་མིན་བཤད་དགའ་བོ་མཁན་མེད་ར། ཆབ་སྲིད་ནང་ལ་ངས་བཤད་མ་ཅི་ན་བཤད་དགོས་མིན་ན་ཡིན་ད། བུ་ལོན་རྐུབ་རིག་ཡོད་ཁོ་རང་གིས་ཅིག་བཤད་ཡོང་དུས་ངས་ང་དང་འབྲེལ་བ་ཡོད་དཔང་རྟགས་བསྟན་ཡོད་ན་ཁོ་རང་བསྟན་ཤོག་ཅེས་ལབ་ཡ་ཡིན་ར། ཁོ་རང་དཔང་རྟགས་བསྟན་ཡོད་ན་ཕོ་ཁྱོ་ག་ཡིན། བསྟན་མེད་པ་ལ་འདྲ་མིན་བཤད་བསྡད་པ་ཡིན་ན། ཨ་ནི་ཁོ་རང་ཡུ་ཊུབ་ནང་པེ་ཤག་རག་ཡ་ཅིག་དེ་འདྲ་ཅིག་ཕན་ཐོགས་ཐོགས་ཁོ་བོ་རེད་ར། དེང་སང་མི་ཁ་ཤས་ངའི་མིང་འདི་བྲིས་བྱས་ནི་སྐད་ཆ་དེ་འདྲ་བཤད་ན་ཁོ་ཚོ་ལྟ་མཁན་ངོ་རེད་དོ། བསྟན་འཛིན་ལུང་རྟོགས་ལ་དགག་པ་རྒྱག་སོང་། བསྟན་འཛིན་ལུང་རྟོགས་ཏག་ཏག་བཟོས་སོང་འགྲོ་བྲིས་ར། དེ་འདྲ་ལབ་མཁན་དེ་འདྲ་འདུག་སོང་ཙང་དེ་ཁོ་རང་ཚོ་འདོད་པ་རེད། དེ་ང་ཁྱེད་ཞུ་ཡ་མེད། ཡིན་པ་ཡིན་ན་ང་དང་འབྲེལ་བ་ཡོད་དཔང་རྟགས་དེ་འདྲ་བསྟན་ཡོད་ན་བསྟན་རོགས་བྱེད་ཅེས་ངས་ཞུ་གི། ད་སྤྱིར་བཏང་ང་ལ་སྔོན་མ་ནས་དར་ནག་ཚོགས་པ་ཚོ་རྒྱ་མི་སོ་པ་རེད་ལབ་ས་རེད། ནེ་པ་ལི་རེད་ལབ་ས་རེད། རྫོང་ཁ་ཆོས་སྡེ་པེ་ཤག་རྐུ་མ་རྒྱག་རེད་ལབ་ས་རེད། ད་དེ་འདྲ་མང་པོ་ལབ་ས་རེད་ད། ད་ལྟ་བར་དུ་དཔང་རྟགས་ཅིག་བསྟན་མཁན་ཡོད་མ་ཡིན་ན་ངའི་སྐད་ཆ་ད་ལྟ་བར་དུ་བཤད་བྱས་པ་ཆ་ཚང་ལ་ཨ་ནི་དཔང་རྟགས་བསྟན་ནས་འགྲོ་དེ་ད། མགོ་མེད་རྒྱུ་ཞིག་མི་ཁ་ཤས་དྲ་རྒྱ་ནང་ཚུད་ནས་གདོང་པ་མེད་རྒྱུ་དེ་འདྲ་ཡོད་རེད་ད། གདོང་པ་མེད་རྒྱུ་མགོ་མེད་རྒྱུ་གཞུག་གུ་མེད་རྒྱུ་ཁ་བྱང་མེད་རྒྱུ་པར་མེད་རྒྱུ་ཚང་མ་རྫུན་མ་དེ་དེ་ཚོ་ལ་ང་ལན་རྒྱག་དགོས་གལ་མི་འདུག་ཨ། འདི་སོང་ཙང་འདི་གངས་སེང་ཐོག་ལ་དེ་འདྲ་ཡིན་ད། གནད་དོན་གཅིག་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ད་འདི་ཚོ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་བྱེད་ཀྱི་འདུག་གཙོ་བོ་ང་ཚོ་འདི་བསམ་བཏང་དགོས་རེད་ཡ། ངས་བཟོ་འདྲ་བོ་ནི་ཞེ་པོ་བྱེད་ཐུབ་ཀྱི་མ་རེད་ལ། ད་ངོ་རྒོལ་ཡོད་ལབ་ཡ་ཙམ་རེད་མ། འདི་ལ་ང་གལ་ཆེ་ཐུབ་ཀྱི་མ་རེད། ང་མི་གཅིག་རེད། ད་བྱེད་ཐུབ་མཁན་ངོ་མ་དེ་སུ་བྱེད་ཐུབ་མཁན་ཟེར་ན་མ་ཟེར་ན་ད་བྱེད་དགོས་མཁན་སུ་རེད། ང་ཚོ་བྱེད་དགོས་མཁན་ལས་འགན་དེ་སུ་རེད་ལབ་པ་ཡིན་ན་དེ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཡོད་རེད་རྣམ་པ་ཚོ་ར། ཨ་ནི་བོད་མིའི་སྒྲིག་འཛུགས་ནང་ཟེར་ན་མ་ཟེར་ན་ད་ད་ལྟའི་ཆ་ལ་གཙོ་བོ་སྤེན་པ་ཚེ་རིང་ཁོ་རང་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་མཚོན་པ་ན་ཡ་གི་ཡ་སླེབས་པ་དང་པོ་སླེབས་པ་ཚོ་ཡི་གེ་དེ་འདྲ་ཅིག་བཏང་ཡོད་རེད། ཤོག་གུ་དམར་པོ་ཞིག་བཏང་ཡོད་རེད་ཡ། ཡི་གེ་དམར་པོ་དེ་སྤྱི་ཟླ་དང་པོའི་གི་ཚེས་པ་19་ལ་བཏང་། དེ་ནང་ལ་ག་རེ་བྲིས་ཡོད་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་དམའ་འབེབས་དེ། ཟུར་ཟ་ལབ་ཡ་རེད། དམའ་འབེབས་ལབ་ཡ་རེད། ཟུར་ཟ་དང་དམའ་འབེབས། ཟུར་ཟ་ལབ་ན་ག་རེ་ཆགས་པ་ལབ་ན་ད་མི་ལ་རང་བཙན་གྱིས་བཤད་དེ་རེད་བ། ཏ་རེ་ཏུ་རེ་ཏུ་ཏ་རེ་སོ་བ་ལབ་ནས་ཨ་ནི་ཁ་ས་དེ་ཀོ་རོ་ན་ལ་ཕན་གྱི་ཡོད་ན། ཨ་ནི་ཁྱེད་རང་ཡར་འཛུལ་ནས་ཁ་ཆེན་དེ་མི་ལ་རང་བཙན་གྱིས་བཤད་དེ་ཟུར་ཟ་ཆགས་པ་རེད། ཟུར་ཟ་བྱས་ན་དམའ་འབེབས་ད་ཡིན་པ་བྱས་རེད་བ། དམའ་འབེབས་ད་ལྟ་དཔེར་ན་གངས་སེང་གི་ཤི་སྐྱོན་ཚོ་ད་དམའ་འབེབས་ཚད་མེད། དཔེ་མི་སྲིད་སྡིག་ལས་ཚབས་ཆེན་པོ་རེད། རྩོམ་པ་ནི། ཆོས་དང་འཇིག་རྟེན་གཉིས་ཐད་ནས་མ་རུང་བའི་ལས་ཡིན་པས་ངན་སྤྱོད་དེ་རིགས་འཕྲལ་དུ་མཚམས་འཇོག་བྱ་དགོས་པར་ནན་བརྗོད་བྱེད་རྒྱུ། ཅི་སྟེ་ད་དུང་མུ་མཐུད་ད་བྱས་པ་ཡིན་ན་ག་ལ་ར་བཀའ་ཤག་གི་ལངས་ཕྱོགས་གཞིར་བཟུང་དགོས་ངེས་ཀྱི་བྱེད་ཐབས་རྩོམ་གྱི་ཡིན་པས། ཡོངས་ཁྱབ་ཀྱི་ངན་མཚང་བརྟོལ་བའི་རྗེས་འབྲས་རང་ཐོག་ཏུ་ཐུག་ད་གང་ལྟར་མ་ལྟར་ཞེ་པོ་བྱེད་ཀྱི་ཡིན་ཟེར། སྤྱི་ཟླ་དང་པོ། 2022སྤྱི་ཟླ་དང་པོའི་གི་ཚེས་པ་19་ལ་བྲིས་ཡོད། རྣམ་པ་ཚོ་དུས་ཚོད་བསམ་བཏང་བ་ལ་2022ནང་བཤད། ཡི་གེ་དེ་སྤྱི་ཚོགས་ནང་བཀྲམ་ཡོད་ད། ད་ད་ལྟ་2022ནས་33 45ག་ཚོད་སླེབས་ས་ཞིག་དེ་རྣམ་པ་ཚོ་དགོངས་པ་གཅིག་བཞེས་དགོས་གཅིག་དེ་རེད། ད་ཁོ་རང་བྱེད་ཀྱིན་ཡིན་ལབ་རྒྱུ་དེ་ཤེས་དགོས། ད་དེ་ཙམ་ཚད་གོ་མ་སྤེན་པ་ཚེ་རིང་ཁོ་རང་གིས་ད་སྲིད་སྐྱོང་འོས་མི་བཤམས་པའི་སྐབས་སུ་ཁོ་རང་གིས་དེབ་སྔོན་པོ་ཞུ། ད་དེབ་སྔོན་པོ་ཟེར་དེབ་ནག་པོ་འགྲོ་དེ་འདྲས་ཞུ་དེ་ད་བསྒྲགས་གཏམ་དེའི་ནང་ལ་ཤོག་གུ་དེའི་ནང་གི་ཤོག་གྲངས་ཨིན་ཇི་གི་ཤོག་གྲངས་19་ནང་ཕལ་ཆེར་འདི་དེབ་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་ལ་ཕལ་ཆེར་འདི་ཡོད་མ་རེད་བསམ་གི་འདུག་ཉན་ར། སོང་ཙང་འདི་གི། དེའི་དེབ་དེ། སྤེན་པ་ཚེ་རིང་རྒྱབ་སྐྱོར་ཁོ་རང་ཚོ་ལ་ཡོད་མ་རེད་བསམ་གི་འདུག་ཡ། ཡིན་ནའི་དེབ་དེ་ང་ལ་ཡོད། ད་ལྟ་འདི་རྣམ་པ་ཚོ་ངས་བསྟན་དགོས་ར། དེབ་དེ་ང་ལ་ཡོད། དེབ་དེ་ནང་གི་ད་པར་ཅིག་འདི་རེད་ཡ། ངས་དེ་ན་ག་རེ་བྲིས་ཡོད་ལབ་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་ནི་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར། འདི་ཁོ་རང་གིས་འོས་བསྡུ་སྐབས་སུ་བཤད་བཞིན་པའི་སྐད་ཆ་གཅིག་རེད། སོང་ཙང་ད་འོས་བསྡུ་སྐབས་སུ་བཤད་བཞིན་པའི་སྐད་ཆ་གཅིག་ད་ད་ལྟ་ཡིན་པ་ཡིན་ན་ཡིན་ད། ད་ག་ལབ་དགོས་རེད། དེ་འདྲས་རེད། རྣམ་པ་ཚོ་ར་ཡིན་དེ་བྲིས་བཞག་ཡོད། ད་འདི་བྲིས་པ་དེ་ལ་བརྟེན་ནས་ད་མི་དེ་ཚོ་སྤེན་པ་ཚེ་རིང་ཞེ་པོ་བྱེད་ཀྱི་རེད་ཟེར་ནས་འོས་ཤོག་ག་ལ་གང་འཚམ་ཅིག་བླུགས་ཡོད་ར། ད་ད་ལྟ་བྱེད་དུ་བྱེད་མི་རྣམ་པ་ཚོ་གཟིགས་རེད། ད་འདས་པའི་ལོ་གསུམ་དང་ཕྱེད་ཀ་ཙམ་ཅིག་སྔ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་ག་ཚོད་སླེབས་སོང་ར། བཀའ་ཤག་གིས་བྱས་བཞག་འདུག་ད་ང་ཚོས་ཀྱི་དྲི་བ་བཏང་ན་ག་རེ་ལབ་ཀྱི་རེད། དེ་གསང་བ་རེད། ད་ལྟ་ཅིག་ལབ་ཀྱི་རེད་མ་གཏོགས་ཅིག་གང་འགྲེལ་བཤད་རྒྱག་གི་མི་འདུག་དེ་ད་དེ་འདྲ་འདི་ཙམ་ཚད་ཀྱི་མ། ད་ང་ཚོ་ད་མི་ཆུང་ཆུང་རེད། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་བཀུར་འོས་སྤྱི་འཐུས་ཚོས་ཀྱིས་ཁོ་རང་ལ་ཐོགས་མེད་དང་མི་རབས་རང་བཙན་གྱི་མིང་བཏོན་བྱས་ད་ག་རེ་བྱས་ཡིན་པའི་དྲི་བ་བཏང་ཡོད། དེ་ལ་སྤེན་པ་ཚེ་རིང་ལན་ག་རེ་རྒྱག་དེ་རྣམ་པ་ཚོ་ཅིག་གཟིགས་དེ་ར། རེད་ཟེར་གསུང་གི་འདུག་ང་ནི། རྒྱབ་སྐྱོར་བྱེད་མཁན་རེད་ཟེར་གསུང་གི་འདུག་ང་ནི། ཕལ་ཆེར་སྔོན་མ་ནས་ལབ་དེ། ང་ལ་རྒྱབ་སྐྱོར་བྱེད་མཁན། ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་མི་གཅིག་བསྐོས་མེད་ད། ད་རིང་འོས་བསྡུ་འདི་ནང་ལོགས་ལ་མི་གཅིག་མི་གཅིག་ལ་ཁ་པར་བཏང་མ་མྱོང་ད། སུས་ག་རེ་བཤད་ཀྱི་ཡོད་ན་མེད་ན་ཉན་གྱི་མེད། ར་ད་ལྟ་བར་དུ་འདུག་བཞིན་བསྡད་དེ་ཡོད། དངོས་གནས་སང་སོ་སོ་སོ་གི་བེད་སྒྲིག་འཛུགས་འདྲ་ཟིན་བྱས་ར་བསྡད་བྱས། ཨ་ནི་དེ་གི་བཀའ་ཤག་ནང་ལོགས་ལ་ཡིན་ན་ད་ག་རང་ཞུ་ཇུས་གཏོགས་མ་བྱེད་རོགས་བྱེད། གང་གང་སྐུ་ཚེ་ཇུས་གཏོགས་མ་བྱེད་རོགས་བྱེད། འོ་དེ་བཞིན་ཞུ་བསྡད་ཀྱི་ཡོད། ལངས་ཕྱོགས་ད་ག་རང་ཟིན་ནས་འགྲོ་བསྡད་ཀྱི་ཡོད་བྱས་ནས། འདི་ཞུ་ཡ་ཡིན་མ་གཏོགས་ཅིག་དེ་མེད། ད་ད་ལྟ་འདི་ནང་ལོགས་ལ་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བླ་ཆེན་ལ་མཚན་སྨད་ཞུ་དེ་ད་ད་ལྟ་མིང་གཉིས་དེ་བཏོན་པའི་སོང་ཙང་། མིང་གཉིས་བཏོན་མཁན་དེ་ག་དེ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ཁྱེད་རང་ཚོ་ད་ལྟ་བར་དུ་འདུག་འདུག་འདུག་ཟེར་གནང་ཡོད། ད་གནང་བ་ཚོ་ག་རེ་ག་རེ་ག་རེ་བྱས་འདུག་དེ་ག་ཚང་མ་ལ་ལྟ་ཆོག་གི་རེད་བ། ག་རེ་བཤད་འདུག་ག་རེ་བྲིས་འདུག་དེ་ག་ཚང་མ་བལྟས་བྱས་དེ་ག་ཚང་མ་མ་འོངས་པ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་དེ་ང་ཚོ་ཞུ་ཆོག་ཟེར་ནས་ཞུ། བྱས་ཙང་འདིར་རྣམ་པ་ཚོ་སྐད་ཆ་ག་རེ་བཤད་དང་ནི། ཁྱེད་རང་ཚོ་ད་ལྟ་བར་འདི་འདྲ་བྱས་བྱས་མ་འོངས་པ་ན་མ་བྱེད་རོགས་བྱེད་ཟེར་ནས་ཞུ་ཆོག་ད་ཞུ་ཡས་གཅིག་པུ་ཡིན་ན་ནི་དེ་འདྲའི་རྫིག་པོ་བཤད་དགོས་མི་འདུག་ཞུ་ཡས་ད་ངས་ཡིས་ཞུ་ཆོག་ར། ངས་ཡིས་རྟག་པར་དྲ་རྒྱ་ནས་བཤད་དགོས་ར། དེ་འདྲ་མ་བྱེད་རོགས་བྱེད། མ་བྱེད་རོགས་མ་བྱེད་རོགས་བྱེད་ལབ་དགོས་ར། དེ་གཅིག་པུ་ཡིན་ན་དེ་འདྲའི་ལས་ཤོག་ནང་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར་དེ་འདྲའི་རྫིག་པོ་རྫིག་པོ་དེ་འདྲ་བྲིས་དགོས་མི་འདུག་སོང་ཙང་འདི་ང་ཚོའི་གི་ང་ཚོ་དབྱིན་ཇིའི་སྐད་ཆ་མ་གསུངས་ན་དབྱིན་ཇིའི་ནང་ལ་ཀེ་རེག་ཊར་ལབ་ཡོད། ད་བཀའ་ཤག་གི་གདོང་རིས་ངོ་མ་འདི་ག་འདྲ་ཡིན་མིན་འདི་རྣམ་པ་ཚོ་ཧ་གོ་དགོས་ཡ་ཅིག་རེད་ཞུས། སོང་ཙང་ད་ང་ཚོ་དེ་ཚོ་གྲས་མང་པོ་ཡོང་གི་འདུག་སོང་ཙང་དེ་ཚོ་ཐོག་ལ་གང་ལྟར་གངས་སེང་གིས་ཁོ་རང་བཤད་པ་དེ་ནོར་བསྡད་ཡོད། ད་ཡིན་ན་ཡང་འདི་ཅང་མ་ཡང་ཁ་སང་འདུག་ཁ་ཤས་ཅིག་གིས་ད་གངས་སེང་དང་བོད་ཁ་ཆེ་གཉིས་འབྲེལ་བ་འདུག་ཟེར་ནས་ཡང་ཅིག་བོད་ཁ་ཆེ་ནག་པོ་བཟོ་ཡའི་འབད་བརྩོན་ཅིག་བྱེད་བསྡད་ཀྱི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ། བོད་ཁ་ཆེ་འདྲ་བོ་ཡིན་ན་ངའི་བོད་ཁ་ཆེ་རྒྱུས་ཡག་པོ་ཡོད། ད་ཁོ་རང་ལུང་པ་དང་དེ་འདྲའི་ང་རྒྱུས་མེད་དེ། སྤྱི་ཚོགས་དྲ་རྒྱའི་ནང་ད་བོད་ཁ་ཆེ་ང་ཚོ་འབྲེལ་བ་ཆེན་པོ་ཡོད། ངས་ཁོ་རང་སྐད་ཆ་ཞིག་མང་པོ་ཉན་བསྡད་ཡོད། དམིགས་བསལ་གྱི་དེང་སང་དུས་ཚོད་འདྲ་བོ་ཆ་མཚོན་པ་ཡིན་ན་ད་བོད་ཁ་ཆེ་གི་ག་རེ་དམངས་གཙོ་གསར་ཁང་ཟེར་གསར་འགྱུར་ཞིག་དང་ཚོགས་པ་ཞིག་དང་འདི་ནང་ལ་ཁོ་རང་གི་སྙིང་རྗེ་ཉི་མ་རྟག་པར་རེ་ཅིག་སྐར་མ་15་10་འདྲ་བོ་ཅིག་འཛམ་བུ་གླིང་གི་གསར་འགྱུར་བཤད་ཀྱི་འདུག་གསར་འགྱུར་ཡག་པོ་ཞེ་པོ་ཅིག་འདུག་ཁོ་རང་གི་ཁ་ལ་དུས་ཚོད་ཉུང་ཉུང་ཅིག་ནང་ལོགས་ལ་ཡ་ཊེ་ལི་གྷ་རམ་ཚོགས་པ་ཡིན་ན་ཚོགས་པ་འདི་ནང་ལ་ད་མི་6000་7000་8000་དེ་འདྲ་འཛུལ་ཡོང་གི་འདུག་འདི་འཛུལ་ཡོང་དུས་ད་ཁོ་ནུས་པ་ཆེན་པོ་འདྲ་བོ་ཆགས། ཕྱོགས་གཅིག་ནས་ཁོ་ཆུ་བཞི་སྒང་དྲུག་གི་ད་ག་རེ་རྒྱུན་ལས་འདྲ་བོ་ཅིག་བྱས། ཁོ་རང་ལོ་དེ་ཆུང་ཆུང་བྱས་ནས་སྐད་ཆ་དེ་ཚོ་ག་རེ་བཤད་པ་ཡིན་ན་སྐད་ཆ་གཙང་མ་སྤུས་དག་པོ་སྒྲ་གསལ་པོ་གོ་བདེ་པོ། ཚང་མས་ཉན་ཐུབ་པའི་ཚང་མས་གོ་ཐུབ་པའི་སྐད་ཆ་དེ་འདྲ་བཤད་ཡོང་དུས། འདི་ག་ཁོ་ཡང་ཁོ་སྟབས་མ་ལེགས་པ་ལ་ཁོ་ཡང་མདོ་སྟོད་རེད་དོ། མདོ་སྟོད་ཡིན་དུས་ད་ཐ་ན་ཚོ་མང་པོ་ཅིག་མིག་ལ་རྩ་བ་ཉིད་ནས་ཟུག་གི་མི་འདུག་འདི་ག་ཁོ་མ་འོངས་པའི་100%། མ་འོངས་པའི་དེ་ནས་སྤྱི་འཐུས་ཤིག་སླེབས་ཀྱི་རེད། 100%་ཁོ་སླེབས་ཀྱི་རེད། སྤྱི་འཐུས་ཁོ་ལངས་མ་ལངས་ང་ཧ་གོ་མེད། ད་ལངས་པ་ཡིན་ན་100%་ཁོ་སླེབས་ཀྱི་རེད། ང་རང་གིས་བསམ་བློ་བཏང་བ་ཡིན་ན་ད་ལྟ་དབུ་དཀར་ཚང་གཡུ་སྒྲོན་ད་ཕལ་ཆེར་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་འོངས་པའི་སྤྱི་འཐུས་ནང་དབུ་དཀར་ཚང་གཡུ་སྒྲོན་ས་ཆ་ལ་བོད་ཁ་ཆེ་སླེབས་ཀྱི་རེད་བསམ་གྱི་འདུག་ར། ད་དེ་མདོ་སྟོད་རྒྱ་ཆེ་མ་ཁྱེད་རང་ཚོ་ཧ་གོ་གི་ང་ཆེ་དེ་སོང་ཙང་དེ་འདྲའི་ཞིག་གི་དུས་ཚོད་ད་བོད་ཁ་ཆེ་དང་གངས་སེང་གི་འབྲེལ་བ་འདུག་ལབ་ཀྱི་འབྲེལ་བ་ཡོད་པ་བདེན་པ་རེད། སྔོན་མ་འབྲེལ་བ་ཡོད། ཁོང་ཚོ་སྔོན་མ་ངོ་ཤེས་ཀྱི་འདུག་ སྔོན་མ་དུས་ཚོད་ཅིག་ངོ་ཤེས་པ་འདིའི་སྐད་ཆ་ཚོ་ལོ་གཉིས་སྔོན་སྐད་ཆ་རེད། ད་ལོ་གཉིས་སྔོན་ལ་བོད་ཁ་ཆེ་དང་གངས་སེང་བར་བྱུང་བའི་སྐད་ཆ་ཅིག་ད་དེ་རིང་དུས་ཚོད་ལ་ཚུར་འཁྱེར་སླེབས་བྱས་ད་འདི་བེད་སྤྱོད་བྱེད་ཀྱི་འདུག་འདི་བེད་སྤྱོད་བྱས་ཀྱི་ད་ཁོང་གཉིས་འབྲེལ་བ་འདུག་ལབ་བྱས་སྙིང་རྗེ་བོད་ཁ་ཆེ་ལ་ད་སུན་པོ་རེ་སུ་བཟོས་བསྡད་ཀྱི་འདུག་ཨ་ནི་ནམ་རྒྱུན་དྲ་རྒྱ་ནང་ལ་ད་འཛུལ་མ་བསྡད་མཁན་དེ་འདྲ་འདུག་དྲ་རྒྱ་ནང་ལ་གཞིས་ཆགས་ཁག་གི་སྤོ་ལགས་རྨོ་ལགས་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ད་དངོས་གནས་རེད་བསམ་བྱས་ད་དཀོན་མཆོག་གསུམ་བོད་ཁ་ཆེ་དེ་འདྲ་རེད་ཤག་ད་བོད་ཁ་ཆེ་ཆུ་སྒང་གི་རྒྱུན་ལས་ཆུ་བཞི་སྒང་དྲུག་རྒྱུན་ལས་རེད་ཤག་ད་ཁོ་ཆུ་བཞི་སྒང་དྲུག་རྒྱུན་ལས་ནས་དགོངས་པ་ཞུ་དགོས་ལབ་དེ་ད་ཁ་ཆེ་རྒྱུན་ལས་རྒྱུན་དགོངས་པ་ཞུ་དགོས། ཁོ་དེ་གངས་སེང་ནས་སྐད་ཆ་བཤད་དེ་ནས་ལོ་གཉིས་གཉིས་ཡོང་སྐད་ཆ་རེད་ཤག་ཁོ་རྒྱུན་ལས་ནས་ད་ལྟ་བྱས་ཚར་ཟེར་འགྲོ་གི་ཡོད་མ་རེད། ཁ་ཆེ་ནས་དགོངས་པ་ཞུ་དགོས། ལོ་གཉིས་གཉིས་ལ་གངས་སེང་ཁོ་རང་སྐད་ཆ་སྡུག་ཅག་བཤད་མཁན་དེ་འདྲ་མ་རེད་དོ། དེ་མིན་པ་དེ་ངའི་ལག་འོག་མ་དང་སྤེན་པ་ཚེ་རིང་ཁོ་རང་གིས་བཤད་བཞག་པའི་སྐད་ཆ་ཞིག་ངས་བཏང་འོང་། སྤེན་པ་ཚེ་རིང་ང་རང་ཚོ་སྐུ་ངོ་བདམས་ཐོན་སྲིད་སྐྱོང་ལགས་ཀྱིས་ཁ་སང་རང་ད་ལྟ་གཞིས་ཆགས་ག་བ་ཅིག་གསུངས་བཞག་ཡ། དེའི་སྐད་ཆ་དེ་ངས་ཁྱེད་རང་ཚོར་བཏང་དགོས། སྤེན་པ་ཚེ་རིང་འདི་ནང་ལ་གངས་སེང་ཙམ་མ་ཡིན་པ་ག་རེ་ཟེར་ཨ་མདོ་ཡན་ག་རེ་ཟེར་ཚེ་རིང་དཔལ་འབྱོར་ཟེར་དཔལ་འབྱོར་ཚེ་རིང་ཟེར་གཅིག་ཡོད་རེད་ལ་སྤེན་པ་ཚེ་རིང་འགྲེལ་བཤད་རྒྱག་གི་འདུག་འདི་ཡིན་ཟེར། འགྲོ་སོང་བཏང་རྒྱལ་བ་རིན་པོ་ཆེ་འཚོ་བཞུགས་ཀྱི་རིང་འགྲོ་སོང་བཏང་རྒྱལ་བ་རིན་པོ་ཆེ་འཚོ་བཞུགས་ཀྱི་རིང་ངོ་ནས་གསོལ་ཇ་ལ་འགྲོ་བཏང་ཤག་དང་ལོ་རྒྱུས་རེད་ག་དེའི་བར་དེ་ལ་གནས་ཚུལ་གང་ཡང་མི་འདུག་ཁོ་རང་གཅིག་བྱས་པ་རེད་བཤད་པ་རེད་ཟེར་དེ་ནས་གང་ཡང་མི་འདུག་2008ཀྱི་ལོ་ལ་ཨོ་སི་ཀྲེ་ལི་ཡ་ལ་ཡ་ད་ཆབ་སྲིད་འབྲེལ་ཡོད་རེ་ཅིག་ངོ་བོ་ཐོག་ནས་ད་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཏང་བ་རེད། ད་ལྟ་དེ་གར་སྤྱི་བོ་ལོག་དེ་ངས་དཔལ་འབྱོར་ཚེ་རིང་ཟེར་མཁན་དེ་ནས་ཨ་མདོ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འཕྲིན་ལས་རིན་ཆེན་ཟེར་མཁན་ཡང་སྤྲུལ་ཁམས་པ་ཅིག་ཡོད་རེད། དེ་ཚོ་བྱས་ན་དེ་བཀའ་དྲིན་བསམ་ཤེས་མེད་མཁན་ཆགས་ཀ་རེད། ད་ཡིན་ནའི་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཡང་གཅིག་བཀའ་དེ་ག་ཚོད་རེད། ཡང་དེ་འདྲའི་གནས་ཚུལ་ཞུ་ཡས་དེ་ཚོ་ད་ལྟ་བར་དུ་བྱུང་ཡོད་མ་རེད། ཡིན་ནའི་རྒྱ་ནག་གཞུང་དང་འབྲེལ་བ་ཤུགས་ཆེན་པོ་བྱས་རྗེས་བི་ཛ་ཞུ་ཡས་དེ་ཁོ་ཚོའི་བརྒྱུད་ནས་མ་ཞུ་བ་ཡིན་ན་གཞན་པ་དཀའ་ངལ་འཕྲད་ཡས་དེ་འདྲའི་ཅིག་བྱས་ནས་ཡོད་རེད། བྱས་ཙང་2016བར་དུ་ད་ལྟ་སེང་གེ་ཟེར་མཁན་མི་དེ་ཁོ་སིད་ནི་ལ་བསྡད་ཤག་དེ་བར་དུ་གནས་ཚུལ་གང་ཡང་བྱུང་མི་འདུག་2016ནས་ཁོ་ཨེ་ཌི་ལའིཌ་ལ་སྤོས་ཤག་ཨེ་ཌི་ལའིཌ་ཟེར་དེ་ཨོ་སི་ཀྲེ་ལི་ཡ་གི་གྲོང་ཁྱེར་ཆེན་པོ་ཅིག་རེད། དེ་ལ་སྤོས། ད་འདི་ན་ག་ལེ་ལ་ན་གངས་སེང་ལབ་ཡ་དེ་སུ་ཇཱ་ལ་བསྡད་ཤག་ནི་2016ཙམ་ཅིག་ལ་ནི་བོད་གཞུང་གིས་ད་གང་ལྟར་ཨོ་སི་ཀྲེ་ལི་ཡ་བཏང་པ་རེད། འདི་བར་དུ་སིད་ནི་ལ་བསྡད་ཤག་2016ལ་སིད་ནི་ནས་ཁ་ས་ཨེ་ཌི་ལའིཌ་ཙམ་ཅིག་ལ་སྤོས་པ་རེད། 2016བར་དུ་ཁོ་དེ་འདྲའི་གལ་མི་འདུག་ལབ་ནས་ཁོ་སྤེན་པ་ཚེ་རིང་གསུང་གི་འདུག་དེ་བདམས་ཐོན་སྲིད་སྐྱོང་གི་གསུང་གི་ཡོད་རེད། ད་ངས་ལབ་རྒྱུ་མ་རེད། ངས་ལབ་ན་ཡང་དཀྲོག་གཏམ་ལབ་ཀྱི་ར། དེ་སྤེན་པ་ཚེ་རིང་ཁོ་རང་གིས་གསུང་གི་འདུག་ཁོ་རང་ག་ལ་ལབ་ན་ཨེ་ཌི་ལའིཌ་ལབ་ས་ཆ་དེ་ལ་དཔལ་འབྱོར་ཚེ་རིང་ཟེར་ཨ་མདོ་ཡིན་ཟེར། དེ་དང་རིན་ཆེན་ཁ་ས་ཚེ་རིང་དང་རིན་ཆེན་དོན་གྲུབ་གཅིག་ཡོད་རེད། ད་དེ་ཚོ་རྒྱ་མི་གི་ད་རྐུབ་གཡོག་རྒྱུག་བསྡད་མཁན་ད་དེ་འདྲ་རེད། ཨ་ནི་གངས་སེང་ལབ་ཡ་དེ་2016བར་དུ་དེ་འདྲ་གལ་མི་འདུག་ཟེར། 2016རྗེས་ལ་གངས་སེང་ལབ་དེ་ན་ཨེ་ཌི་ལའིཌ་ལབ་ས་ཆ་ལ་ཚུར་སྤོས་པ་རེད་ཟེར་གྱི་འདུག་ད་དེ་ན་མུ་མཐུད་ནས་ཉན། ད་ལྟ་ཨོ་སི་ཀྲེ་ལི་ཡ་གི་ཨེ་ཌི་ལའིཌ་གི་ལྷོ་ངོས་ལ་ཡང་བོད་པ་མི་ཚང་བཞི་ཙམ་ལས་མི་འདུག་གཅིག་ཁོ་རང་རེད་ཤག་སེང་གེ་ཟེར་མཁན་དེ། གཅིག་ད་ལྟ་འཕྲིན་ལས་རིན་ག་ས་རིན་ཆེན་རྣམ་པར་བས་ད་གིན་ངས་ཞུ་ལབ་སོང་ཨ། འོ་འདི། ད་འདི་འཕྲིན་ལས་རིན་ཆེན་ཟེར་མཁན་འདི་དང་ཨ་མདོ་དཔལ་འབྱོར་ཚེ་རིང་ཟེར་མཁན་དེ་ཚོ་སྔན་མ་ཁོ་ཚོ་དེ་འདྲ་རེད། ཆོས་ཉན་མཁན་དེ་འདྲ་རེད། རྒྱ་ནག་གི་རྒྱུག་ཁྱི་དེ་གི་དེ་རེད། པེ་ཤག་ཟས་བྱས་ལས་ཀ་བྱེད་བསྡད་མཁན་ཚོ་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་ཕར་ཨེ་ཌི་ལའིཌ་ལ་སྤོས་ནས་ཨ་ནི་གཞན་པ་ཅིག་གིས་བླུགས་མེད་འགྲོ་བསམ་སྟངས་རེ་འདུག་ཁྱེད་རང་ཚོ་བལྟས་པ་ཡིན་ན་ཁ་སང་འདི་སྔོན་ལ་ཁོ་མི་འདུག་བ། ད་ལྟ་དེ་ནས་ཅིག་གསུངས་སོང་བ། སྔོན་མ་ག་ཚོད་བཤད་ཡོད་ན་ཟེར་ཏེ། 2017ནས་ཕྱིན་ནས་ཁོས་སྐད་ཆ་བཤད་འགོ་བཙུགས་ཤག་དེ་འདྲའི་སྐོར་ལ་བོད་མི་སྒྲིག་འཛུགས་ལ་སྡུག་ཅག་ལབ་ཡ་དང་། དེ་དུས་རྣམ་པ་ཚོས་མཁྱེན་དགོས་རེད། སོང་ཙང་ངས་འདི་ད་ལྟ་རྣམ་པ་ཚོ་གང་ཚེ་ག་རེ་བྱས་ནས་བཏང་འདི་ཁ་སང་སྐད་ཆ་སྤེན་པ་ཚེ་རིང་གིས་སྐད་ཆ་བཤད་ཡོད་ཀྱི་རེད། དེ་ན་སྤེན་པ་ཚེ་རིང་ག་རེ་གསུང་གི་འདུག་ལབ་པ་ཡིན་ན། གངས་སེང་ལབ་མཁན་མི་འདི་ཨ་ནི་སུ་ཇཱ་སློབ་གྲྭ་འགྲོ་བ་དང་ཨ་ནི་2010ག་ཚོད་ཅིག་ལ་ཨ་ནི་བོད་གཞུང་གིས་ད་བོད་མིའི་སྒྲིག་འཛུགས་ཀྱིས་2008ཡིན་ན་ཅིག་ལ་ཡོད་དུས་ར་ཨོ་སི་ཀྲེ་ལི་ཡ་བཏང་ཤག་ཡིན་ན་2016བར་དུ་ཁོ་དེ་འདྲ་སིད་ནི་ལ་བསྡད་ཀྱི་འདུག་2016ནས་རྗེས་ལ་སིད་ནི་ནས་ཁོ་ཨེ་ཌི་ལེཌ་ལབ་ས་ཆ་དེ་ལ་སྤོས་ཤག་ཨ་ནི་ཨེ་ཌི་ལེཌ་ལབ་ཡ་དེ་ལ་ད་ལྟ་འཕྲིན་ལས་རིན་ཆེན་ཟེར་ཅིག་བསྡད་ཀྱི་ཡོད་རེད། འཕྲིན་ལས་རིན་ཆེན་ལབ་ཡ་འདི་ད་ཨ་ནི་མདོ་སྨད་ད་མདོ་སྨད་ངའི་ཁ་ནས་འཁྱེར་རྒྱུ་མ་རེད། ད་དེ་ཡང་སྤེན་པ་ཚེ་རིང་ཁོ་རང་གིས་ཨ་མདོ་ལབ་ཀྱི་འདུག་ད་ཡང་ངས་ལབ་ན་ཡག་པོ་མི་འདུག་སྤེན་པ་ཚེ་རིང་ཁོ་རང་ལབ་ན་ཨ་མདོ་ཚོ་དམིགས་བསལ་བཏང་གི་རེད། སོང་ཙང་སྤེན་པ་ཚེ་རིང་ག་ལབ་ཡིན་ལབ་ན་ཨ་ནི་དཔལ་འབྱོར་ཚེ་རིང་ལབ་ཡ་དེ་ཨ་མདོ་རེད། ཁོ་ཚོ་རྒྱ་མིའི་རྒྱུག་ཁྱི་རེད། པེ་ཤག་ཟ་མཁན་རེད། ད་དེ་ངས་ལབ་ཡོད་མ་རེད། ད་ཡང་སང་ཉིན་དཔལ་འབྱོར་ཚེ་རིང་ང་ལ་ཕོན་དང་ཁྱོད་ང་རྒྱ་མིའི་རྒྱུག་ཁྱི་པེ་ཤག་ཟ་གོ་ཟ་ང་དཔང་རྟགས་བསྟན་མེད་ད། དེ་སྤེན་པ་ཚེ་རིང་གིས་དེ་ཞལ་དྲོན་མོ་ནས་མར་གསུང་གི་འདུག་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་རེད་བ། དཔལ་འབྱོར་ཚེ་རིང་དང་འཕྲིན་ལས་རིན་ཆེན་འདུག་རྒྱ་མིའི་པེ་ཤག་ཟ་མཁན་དང་རྒྱུག་ཁྱི་རེད། ད་སྤེན་པ་ཚེ་རིང་རྡོག་རྡོག་ག་རེ་ལབ་ཡིན་ལབ་པ་ཡིན་ན། གངས་སེང་ལབ་ཡ་འདི་ཨ་ནི་2016བར་དུ་དེ་འདྲ་ལབ་ཡ་ཁྱད་མ་རེད་ཤག་2016གི་རྗེས་ལ་ཨ་ཁོ་བོད་མིའི་སྒྲིག་འཛུགས་ལ་དེ་འདྲ་དེ་འདྲ་ལབ་མཁན་ཆགས་ཤག་དེ་བྱས་དུས་སྤེན་པ་ཚེ་རིང་ག་རེ་ལབ་པ་ཟེར་ན་ཁོས་གངས་སེང་གི་རྒྱབ་ལོགས་ལ་མི་གཅིག་གིས་ངན་སྐུལ་བྱས་པ་མིན་འགྲོ་ཅེས། གངས་སེང་ལ་མི་གཅིག་གིས་ངན་སྐུལ་བྱས་པ་མིན་འགྲོ། ག་རེ་བྱས་ནས་ལབ་པ་ན་དེ་སྔོན་ལ་ལབ་ཀྱི་མི་འདུག་བ་ལབ་པ། ད་དེ་སྔོན་ལ་མ་ལབ་དེ་རིང་ལབ་པ་ཡིན་ན། ཨ་ནི་དཔེར་ན་ང་ཁེ་ན་ཌ་ལ་སླེབས་ནས་སྐད་ཆ་ཅིག་བཤད། པེ་རིས་ལ་ ངས་དཔེར་ན་སྐད་ཆ་གང་ཡང་རུང་བ་ཞིག་ངེད་ཀྱིས་ཁེ་ན་ཌ་སླེབས་ནས་བཤད་པ་ཡིན་ན། སྐད་ཆ་དེ་ཁེ་ན་ཌ་མི་གིས་ང་ལ་ངན་སྐུལ་བྱེད་པའི་ཁྱབ་ཀྱི་རེད་ཟེར་སྤེན་པ་ཚེ་རིང་ཕར་ཐལ་བ་དེ་བཏང་ཡ་རེད། དངོས་གནས་བྱས་ན། ད་ཡིན་ན་སྤེན་པ་ཚེ་རིང་དྲི་བ་བཏང་ས་གལ་ཡོད་མ། དྲི་བ་བཏང་ན་ཚུར་བཀའ་བཀྱོན་བཏང་གི་རེད། སོང་ཙང་། ད་སྤེན་པ་ཚེ་རིང་དོན་དག་ཐོག་ག་རེ་བཤད་ཀྱི་ཟེར་བ་ཡིན་ན། ག་ལབ་པ་ཡིན་ན་གངས་སེང་གིས་དེ་འདྲ་བཤད་པ་འདི་གངས་སེང་2016་སྔོན་ལ་བཤད་ཀྱི་མི་འདུག 2016་གི་རྗེས་ལ་བཤད་ཀྱི་འདུག་འདི་བྱས་ཡོང་དུས་གངས་སེང་ལ་མི་གིས་ངན་སྐུལ་བྱས་པ་མིན་འགྲོ་བསམ་གྱི་འདུག་ཟེར་ནས་སྤེན་པ་ཚེ་རིང་འདི་བཤད་ཡོད་རེད་ད། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་བསམ་དགོངས་པ་བཞེས་སྟངས་ཤིག་བལྟ་དགོས་ར། ད་གངས་སེང་ལ་མི་གིས་ངན་སྐུལ་བྱས་པ་རེད་ལབ་དུས། ད་གངས་སེང་གུ་ཡངས་བཏང་དགོས་རེད། རྡོག་རྡོག་བཤད་ན་འདི་རེད། ད་གངས་སེང་ལ་སུས་ངན་སྐུལ་བྱས་པ་རེད་ལབ་དུས་ག་ལབ་དགོས་ལབ་ན། ཁ་ས་དེ་དཔལ་འབྱོར་ཚེ་རིང་དང་ཁ་ས་འཕྲིན་ལས་རིན་ཆེན་ཟེར་ཅིག་བྱས་པ་མིན་འགྲོ་འདི་བཞག་དགོས་རེད། ད་དེ་ཚོ་སྐད་ཆ་ཚོ་ག་བ་ཆགས་དགོས་རེད། སོང་ཙང་དེ་འདྲ་བྱས་ཡོང་དུས་ད། དེ་འདྲ་སོང་ཙང་ད་ང་ཚོ་གི་དེ་ཡིན་དུས། ད་ལྟ་ག་ལབ་དགོས་རེད། བོད་ཁ་ཆེ་འདྲ་བོ་ཡིན་ན་ད་ག་རང་ལ་བོད་ཁ་ཆེ་འདྲ་བོ་ཡིན་ན་སྔ་མ་ཁོ་རང་འཆམ་པོ་འདུག་མ་གཏོགས་དེང་སང་འཆམ་པོ་འདི་ནི་སྐད་ཆ་མ་རེད་དོ། ད་སྔོན་མ་འཆམ་པོ་ཡོད་པ་ཅིག་ལ་དེང་སང་འཆམ་པོ་མེད་པ། དེང་སང་སྔོན་མ་འཆམ་པོ་ཡོད་པ་ཡིན་ན་དེའི་རྒྱུ་མཚན་དེ་ཁྱེད་ཀྱིས་ད་ལྟ་བོད་ཁ་ཆེ་ནག་པོ་རེད་ལབ་ན་འདི་ཏག་ཏག་བསྡད་ཀྱི་མ་རེད་བ། སྔོན་མ་སྐད་ཆ་བཤད་པ་ཅིག་མང་པོ་བཤད་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ཡོད་ཨ། སྔོན་མ་དུས་ཚོད་དེ་ལ་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད་བ་ང་ཚོ། དེ་འདྲ་ཡིན་དུས། ངའི་སྐད་ཆ་འདི་ངའི་མ་རེད་ད། འདི་སྐད་ཆ་འདི་ཕལ་ཆེར་ཁ་སང་ཡིན་ས། ཁ་སང་ད་ལྟ་བདམས་ཐོན་སྲིད་སྐྱོང་གཞིས་ཆགས་ཁ་ཤས་ཅིག་ལ་པུ་རུ་བ་ལ་ས་གར་ས་ཅིག་འགྲོ་བསྡད་ཀྱི་འདུག་འདི་ད་ག་ནས་ཚིག་མ་རེད་ད། ད་ལྟ་ཨ་ནི་ཁ་སང་དྲ་རྒྱ་ནང་ལ་ག་རེ་ལྷ་ས་བདེ་སྐྱིད་ལགས་ཨ་ཅག་ལགས་ཅིག་འདུག་འདི་གིས་གངས་སེང་ལ་ག་ལབ་ཀྱི་འདུག་གངས་སེང་ཁྱོད་ད་ངའི་གྲོགས་པོ་རེད་བ། གལ་ཆེ་གི་མ་རེད་ཅེས་ནས་ཁོ་ལ་སེམས་གསོ་ཡང་ཞུ་བཏང་གི་འདུག་དེ་ཡང་ངའི་ཁ་ཆེ་མ་རེད་ད། འདི་ང་ཚོ་ཉམས་པ་སླར་གསོ་གི་ཚོགས་གཙོ་གི་ཡིན་ས་རེད། གངས་སེང་ཨིན་འདྲ་མ་རེད། ཉམས་པ་སླར་གསོ་གི་ཚོགས་གཙོ་ལགས་ཀྱིས་བརྙན་ཐུང་ཅིག་བཟོས་འདུག་དེ་ན་ཨ་ཅག་དེ་ལགས་དང་གངས་སེང་ལགས་ཨ་ཅག་དེ་གི་སེམས་གསོ་ར་ཞུ། དེ་འདྲ་བྱས་ཡོང་དུས་ད་ང་ཚོ་བསམ་བཏང་དགོས་ག་རེ་ཟེར་ན། སུ་གྲོགས་པོ་ཡིན་ན་དེ་ང་ཁྱད་པར་གང་མེད། ད་ངས་ད་ལྟ་བཤད་དགོས་ག་རེ་བྱས་བཤད་དགོས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་མགོ་གཉིས་མ་མང་པོ་ཞིག་ངས་ག་རེ་བཤད་དགོས་ལབ་ན། ད་ང་ཚོ་སྤྱི་ཚོགས་ནང་མགོ་གཉིས་མ་འཁྲབ་རྒྱུ་ཡོད་མ་རེད་ཟེར་གོ། ཡ་གི་དཔོན་པོ་ཡིན་པ་ཡིན་ན་རེད། འོག་གི་ད་ཉམ་ཆུང་ངལ་གསོ་འགྲོ་ཡིན་པ་ཡིན་ན་མགོ་གཉིས་མ་ད་འཁྲབ་རྒྱུ་ཡོད་མ་རེད། ངས་འདི་ཟེར་གོ་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཞིག་ཡིན་པ་ཡིན་ན། དེ་མི་དེ་ས་ཆ་འཛམ་བུ་གླིང་ས་ཆ་ག་བ་བསྡད་ཡོད་པ་ཡིན་ན་དེ་ལ་ང་ཚོས་ངོ་རྒོལ་རེད། མཐའ་གཅིག་ཏུ་ངོ་རྒོལ་རེད། དེ་མི་དེ་དབྱིན་ཇི་ཡིན་ན་རེད། བོད་པ་ཡིན་ན་རེད། ག་རེ་ཡིན་ན་དེ་སུ་ཡང་སུ་བོད་པ་ཡིན་ན་སུ་ཡིན་ན་དེ་ལ་ང་ཚོས་ངོ་རྒོལ་བྱེད་ཡ་རེད་མ་གཏོགས། ངོ་རྒོལ་ད་ངོ་རྒོལ་ཡོད་ལབ་དགོས་དགོས་རེད་མ་གཏོགས། དེ་བོད་པ་རེད་ལབ་ན་ཟུར་ལ་བཞག་ཡ། དབྱིན་ཇི་རེད་ལབ་ན་སྡུག་ཅག་ལབ་ཡ། རྒྱ་མི་རེད་ལབ་ན་སྡུག་ཅག་ལབ་ཡ། དེ་འདྲའི་སྐད་ཆ་གང་ཡང་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ང་ཚོའི་གི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ལ་མཚན་སྨད་སུས་ཞུས་པ་ཡིན་ན། དཔེར་ན་རྒྱལ་བ་ཀརྨ་པ་ལ་མི་གཅིག་གིས་མཚན་སྨད་སུ་ཞུས་པ་ཡིན་ན་དེ་ལ་ང་འདྲ་བོ་ཅིག་ན་ངོ་རྒོལ་ཡོད་ད། ང་རྒྱལ་བ་ཀརྨ་པ་ང་བཀའ་བརྒྱུད་མི་མིན་ད། ད་ནི་ས་སྐྱ་གོང་མ་ཁྲི་ཆེན་ཡིན་པ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་ཡིན་པ་ཡིན་ན། ད་ཁོ་རང་ཚོ་དེ་ཚོ་ལ་ཡང་གཞི་མེད་སྐྱོན་བརྗོད་དེ་འདྲ་བྱེད་པ་ཡིན་ན་ང་ངོ་རྒོལ་ཡོད་ད། ཡིན་ན་ང་ས་སྐྱ་པ་མིན། དྲང་པོ་ཞུས་པ་ཡིན་ན། ད་ག་ནང་བཞིན་གྱི་ད་བཀའ་བརྒྱུད་ཀྱི་སི་ཏུ་རིན་པོ་ཆེ་ཡིན་པ་ཡིན་ན། ཞྭ་དམར་ད་སྐུ་གོང་མ་ད་ཞྭ་དམར་དགོངས་པ་རྫོགས་ཚར་ཡིན་དུས། གང་ལྟར་མ་ལྟར་བླ་ཆེན་འདི་གའི་དེ་ལ་སུ་འདྲ་ཞིག་གིས་གཞི་མེད་སྐྱོན་བརྗོད་བྱེད་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ར། ང་བཀའ་བརྒྱུད་དེ་འདྲ་གང་ཡང་མིན། ད་དངོས་གནས་སོ་སོ་དཔང་རྟགས་ཡོད་པའི་ཐོག་ནས་བཤད་ཡོད་ན་ནི་ཕོ་ཁྱོ་ག་རེ་བཤད་ཡོད་ར། དཔང་རྟགས་ཡིན་ནི་ཞིག་དཔེར་ན་དཔང་རྟགས་མེད་པའི་སྐད་ཆ་ང་ཡང་མང་པོ་གོ་མྱོང་ཡོད་ར། དཔེར་ན་རྒྱལ་བ་ཀརྨ་པ་ལ་སྔོན་མ་ཐེ་ཝན་འདི་བ་ལ་བུ་མོ་འདྲ་བོ་ཅིག་ཨ་མ་གཅིག་གིས་བརྙན་ཐུང་འདྲ་བོ་བཟོས་ཞེ་པོ་བཤད་བསྡད་ཀྱི་འདུག་དེ་ང་ཡང་མཐོང་མྱོང་ཡོད་ད། ཡིན་ན་དེ་རྒྱུ་མཚན་དུ་སོང་ཞིང་ངས་རྒྱལ་བ་ཀརྨ་པ་ལ་ཁ་བཏང་བསྡད་ན་རུང་གི་མ་རེད་བ། ག་རེ་ཟེར་ན་ང་ཨང་ཀི་དང་པོ་དེ་ལ་ང་རྒྱལ་བ་ཀརྨ་པ་ལ་ཡིད་ཆེས་བྱེད་དགོས་རེད་དེ། རྒྱ་མི་བུ་མོ་ལ་ཡིད་ཆེས་བྱེད་དགོས། ངས་དང་ཤོས་དེ་ངས་རྒྱལ་བ་ཀརྨ་པ་ལ་ཡིད་ཆེས་བྱེད་ཀྱི་མ་རེད། རྒྱ་མི་བུ་མོ་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་གལ་སྲིད་རྒྱ་མི་བུ་མོ་དེ་གིས་དེ་འདྲ་བཟོས་ཡོད་པ་ཡིན་ན། དཔེར་ན་མོ་རང་གི་སྤུ་གུ་ཅིག་ག་རེ་ཟེར་ཅིག་དེང་སང་སྤུ་གུ་སུའི་སྤུ་གུ་དེ་སྤུ་གུ་དེ་སུའི་པ་ཕ་སུ་ཡིན་མིན་དེང་སང་ཚན་རིག་གི་ཐོག་ནས་ལྟ་ལས་སླ་པོ་ཡོད། DNA ཐོག་ནས་ལྟ་བདེ་པོ་ཞེ་པོ་རེད། སྨན་ཁང་ལ་འགྲོ་བ་ཡིན་ན་པེ་ཤག་ཡང་ཞེ་དྲག་སྤྲད་དགོས་མ་རེད། དེ་འདྲ་དེ་ལ་ཨ་ནི་སོ་སོའི་གི་ཅིག་དེ་ག་ནང་བཞིན་དེང་སང་ང་རང་ཚོ་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཡིན་ན། མཁན་པོ་རྣམ་པ། དགེ་བཤེས་རྣམ་པ་ལ་གཞི་མེད་སྐྱོན་འཛུགས་བྱེད་མཁན་ད་འཛམ་བུ་གླིང་གི་ས་སྒང་དེ་འདྲ་མང་པོ་ན་དབྱིན་ཇི་རྐང་རེ་བུ་མོ་དེ་འདྲ་རྐང་རེས་རེས་འདྲ་འདྲ་ཐོན་ཡོང་གི་འདུག་ང་མང་པོ་མཐོང་མྱོང་ཡོད་དེ་འདྲ། ཌོ་ཀུ་མེན་ཊི་ལབ་ཀྱི་ད། ངས་སྤྱི་ཚོགས་ནང་བཀྲམ་གྱི་མེད་མེད། བཀྲམ་ན་ཆོག་ཟེར་མི་ད་དེ་ཚོ་མང་པོ་ཞིག་རྣམ་པ་ཚོ་ལྟ་ད་ར། ག་ཞིག་ལབ་ན་མང་པོ་ཅིག་ཆོས་ཚོགས་ནང་ལ་དང་པོ་གོ་གནས་ཡོད་པ་བྱས། རྗེས་མ་མོ་རང་གིས་ད་སྤྱོད་པ་ངན་པ་འདྲ་ག་རེ་བྱས་པ་དེ་ལ་གོ་གནས་དེ་མར་ཕབ་ཡོང་དུས་ཨ་ནི་འདོད་པ་མ་ཁེངས་པ་བྱས། དེ་ནི་ཆོས་ཚོགས་ཀྱི་དབུ་འཛིན་བླ་མ་ཡིན་ན་མཁན་པོ་ཡིན་ན་དགེ་བཤེས་སུ་ཡིན་དེ་ལ་ཨ་ནི། ད་དེ་གི་སྔོན་མ་ང་སྔོན་མ་ང་ད་འདི་ཚང་མ་འདི་ད་སྔོན་མ་བྱས་སོང་ལབ་རྒྱུ་ད་མདང་དགོང་བྱས་སོང་ལབ་རྒྱུ་སུ་གང་ཤེས་ཀྱི་མ་རེད་ད། ལོ་5་སྔོན་ལ་ང་ལ་འདི་བྱས་སོང་། ལོ་10་གི་སྔོན་ལ་འདི་བྱས་སོང་། དེ་འདྲ་ཤ་སྟག་བཤད་བྱས་ཨ་ནི། ཨ་ནི་འཛམ་བུ་གླིང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་མ་དགའ་མཁན་དང་ཆོས་ལུགས་ཀྱི་ཁྱབ་སྤེལ་ལ་མ་དགའ་མཁན་མང་པོ་ཡོད་རེད། དེ་ཚོ་ས་ཁང་ཚོ་དེ་ཚོ་ནང་ཤུགས་ཆེན་པོ་ཞིག་བཏོན་ཡོང་གི་འདུག་རྒྱ་གར་ནང་ལ་མང་པོ་ཡོད་ད། ང་ཚོ་དཔེར་ན་རྒྱ་གར་ནང་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཧི་མ་ལ་ཡ་ཕྱོགས་ལ་ཤུགས་ཆེན་པོ་ཁྱབ་མཁན་དེ་ལ་མ་དགའ་མཁན་དཔེ་མི་སྲིད་མང་པོ་མང་པོ་མང་པོ་ཡོད་རེད། ད་ནང་བཞིན་དཔེར་ན་བུདྡྷ་ག་ཡ་དང་རྡོ་རྗེ་གདན། རྡོ་རྗེ་གདན་ལ་ད་མི་སྐྱོ་བོ་མང་པོ་ཞིག་ནང་པ་འཛུལ་གྱི་ཡོད་རེད། འཛུལ་ཡོང་དུས་དེ་ལ་མ་དགའ་མཁན་མང་པོ་ཡོད་རེད། ད་རྣམ་པ་ཚོ་ཧ་གོ་བ་བྱེད་དགོས་དེ་ཚོ་ཚང་མ་ཧ་གོ། དཔེར་ན་ད་ག་ནང་བཞིན་གྱི་འཛམ་བུ་གླིང་ནང་ཁ་ཆེ་ཕེབས་ཡོང་གི་འདུག་ཁ་ཆེ་ཕེབས་ཡ་དེ་ལ་མ་དགའ་མཁན་མང་པོ་ཡོད་རེད། དཔེར་ན་ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན། མོ་དི་གི་ད་ཟེར་རིན་ཚོ་ལྟ་མཁན་མང་པོ་ཡོད་དུས་དེ་འདྲའི་ཐོག་ལ་མ་དགའ་མཁན་ཡང་རྒྱ་གར་ཡུ་ཊུབ་པར་ཁག་གཅིག་ཡོད་རེད། ད་ཡང་ར་ཧུལ་གྷན་དྷི་ལ་མ་དགའ་མཁན་ཡང་མི་ཁག་གཅིག་ཡོད་རེད། ཌོ་ནལ་ཊམ་དང་བྷའི་ཌེན་ཚང་མ་དེ་འདྲ་ཡིན་དུས། དེ་འདྲ་མང་པོ་འདུག་བ། དེ་ཚོ་ང་ཚོ་གིས་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཧ་གོ་བ་བྱས་ན་སོ་སོ་ག་བ་ལམ་ཁ་ཞིག་སྒང་འགྲོ་དགོས་ཀྱི་འདུག་ལ། དེ་སོ་སོ་བསམ་བློ་བཏང་ཡ་ང་གལ་ཞུ་ཡ་གལ་མེད། ཡིན་པ་ཡིན་ན། ང་ཚོ་བར་སྐབས་ཤིག་ལ་རྒྱལ་བ་སི་ཏུ་རིན་པོ་ཆེ་ལ་ཞེ་པོ་ཅིག་མཚན་སྨད་ཞུས་སོང་། མཚན་སྨད་ཞུ་དུས་སྒང་ལ་ཞུ་མཁན་དེ་ཡ་མ་བྱན་བཞག་བཞག་གི་འདུག་མ་གཏོགས་ཞུ་མཁན་དེ་ལ་གལ་ལབ་གི་མི་འདུག་བ། ཁོ་སི་ཏུ་རིན་པོ་ཆེ་མཚན་སྨད་ཞུ་མཁན་ཚོ་ད་རྡ་རམ་ས་ལ་ལ་འགྲོ་ཡོད་རེད་དེ། རྡ་རམ་ས་ལ་བོད་གཞུང་གི་ཚིག་གཅིག་ལབ་མ་སོང་བ། དངོས་གནས་བྱས་ན་དེ་ཚོ་སྐད་བཏང་ཅིག་སྐད་ཆ་དྲིས་དགོས་རེད་བ། ང་ཚོ་སི་ཏུ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ལ་རྡུང་ལབ་དགོས་མ་བསད་ལབ་དགོས་མ། ཡང་སྐད་བཏང་ཅིག་ཁྱེད་རང་གིས་སྐད་ཆ་བཤད་པ་དེ་དཔང་རྟགས་ག་རེ་ཡོད་ཟེར་ལབ་ཅིག་དཔང་རྟགས་ཚད་དང་ལྡན་པ་ཞིག་ཡོད་འདུག་མི་འདུག་ལྟ་ཡ་ལ། དཔང་རྟགས་ཡོད་པའི་ཐོག་ནས་དཔང་རྟགས་ཡོད་པ་ཡིན་ན་དངོས་གནས་སི་ཏུ་རིན་པོ་ཆེ་ལ་སི་ཏུ་རིན་པོ་ཆེ་ཚུར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ལ་གདན་འདྲེན་ཞུས་བྱས། བཅར་འདྲི་བྱས། དེ་འདྲ་མེད་པ་ཡིན་ན་དེ་འདྲ་བཤད་མཁན་དེ་ལ་མ་བཤད་རོགས་བྱེད་ལབ་ཡ་རེད། དགོངས་དག་ཐུགས་བདེན་ཞུ་རོགས་བྱེད་ལབ་ཡ་རེད་མ་གཏོགས། དེ་ཚོ་ཉན་ཡོད་མ་ལྟ་ཡོད་མ་ལབ་ནས་སོ་སོའི་རྒྱབ་སྐྱོར་ཡིན་པའི་རྒྱུ་མཚན་དུ་སོང་བྱས་དེ་འདྲ་ལབ་ན་ཏག་ཏག་འགྲིག་གི་མ་རེད་བ། དེ་ང་ཚང་མ་གིས་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ལ། མ་གཏོགས་ཨ་ནི་དབྱེ་བ་ར་ཞིབ་ཕྱེ་བསྡད་ཀྱི་འདུག་ཨ་ནི་མཚན་སྨད་ཞུ་མཁན་དེ་སོ་སོའི་རྒྱབ་སྐྱོར་མིན་པ་ཡིན་ན་དེ་ལ་ག་ཚོད་ཐུབ་ཐུབ་ཀྱི་ནག་པོ་ཟེར་མེད་དང་དམིགས་བསལ་གྱི་ཁམས་པ་འདྲ་བ་ཡིན་པ་ཡིན་ན་ཞེ་པོ་ཅིག་དང་པོ་བྱས་ཏེ་དེ་སྤྱི་ཚོགས་འཁྲུག་གེ་འདུག་འཁྲུག་གོ་ར་ད་གཞན་པ་སྤྱི་ཚོགས་ཀྱི་འཁྲུག་གོ་མ་ར་ད། མི་གཅིག་གི་བྱ་བ་དེ་ཨ་ནི་ལུང་པ་གཅིག་མིང་སྒང་ལ་གཡུག་བཤད་དུས་སྒང་ལ་ལུང་པ་དེ་ལ་མི་ཁྲི་འབུམ་ཡོད་ན་མི་ཚང་མ་གནོད་ཀྱི་ར། དཔེར་ན་དབུས་གཙང་གི་མི་གཅིག་གིས་བྱ་བ་ངན་པ་ཅིག་བྱས་པ་ཡིན་ན་དེ་དབུས་གཙང་ཆ་ཚང་ལ་གཡུག་པ་ན་དབུས་གཙང་ཟེར་དེ་ཁྱབ་ཆེན་པོ་རེད། མི་མང་པོ་རེད་བ། དབུས་གཙང་གི་མི་སུ་ཡིན་པ་ན་སོ་སེམས་པ་ལ་དབུས་གཙང་ཡིན་བསམ་པའི་བསམ་བློ་དེ་ཡོད་ར། དེ་མེད་ས་དབུས་གཙང་ཆོས་ཀྱི་ཆོལ་ཁ་ལ་ཞེན་ཁོག་མང་པོ་ཡོད་རེད། ར། ད་ག་ནང་བཞིན་ད་མི་གཅིག་བྲིས་དང་དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་ཏོག་ཙམ་རྣམ་པ་ཚང་མ་གིས་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། རྒྱལ་བ་རིན་པོ་ཆེ་ལ་སུས་ཀྱིས་མཚན་སྨད་ཞུས་པ་ཡིན་དེ་ལ་ང་ཚོ་ངོ་རྒོལ་ལོས་བྱེད། ཡིན་ནའི་ངོ་རྒོལ་བྱེད་པ་དང་མཉམ་དུ་ལ་ང་ཚོ་ག་རེ་བྱེད་དགོས་ལ་ག་རེ་བྱེད་ཐུབ་ཀྱི་འདུག་སུས་བྱེད་ཐུབ་ཀྱི་འདུག་དེ་ང་ཚོ་ལྟ་དགོས་ཡ་དེ་ཁ་ཡ་ལབ་ཡ་གི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ད་ང་ཚོ་འཚོ་བའི་ཞེན་ཁོག་དང་གཞན་དབང་དུ་སོང་རྗེས་སྤྱི་ཚོགས་ཁྱོན་ཡོངས་དཀྲུག་དཀྲུག་བཏང་ཡ་དེ་ངས་ཡག་པོ་མཐོང་མི་འདུག་ར། སོང་ཙང་ད་ལྟ་ང་ཚོའི་གི་རེ་བ་ཆེ་ཤོས་འདྲ་དེ་བོད་མིའི་སྒྲིག་འཛུགས་ཅིག་བྱེད་རོགས་བྱས་ན་བསམ་གྱི་འདུག་བོད་མིའི་སྒྲིག་འཛུགས་སྐད་ཆ་ག་རེ་བཤད་ཀྱི་འདུག་གངས་སེང་ལ་མི་ཡིས་ངན་སྐུལ་བྱས་པ་རེད་ཟེར་སྤེན་པ་ཚེ་རིང་འདི་གསུང་གི་འདུག་སྤེན་པ་ཚེ་རིང་འདྲ་བོ་ཅིག་བཀའ་ཤག་དེ་གིས་ཨ་ནི་གངས་སེང་གིས་བཤད་པ་དེ་གངས་སེང་ཁོ་རང་གིས་བཤད་པ་མ་ཡིན་པ། མིས་ངན་སྐུལ་བྱས་པ་ལབ་དུས་ད་གངས་སེང་གུ་ཡངས་བཏང་དགོས་ར་ཐོག་ཐོག་བྱས་ན་འདི་ར། གངས་སེང་གུ་ཡངས་གངས་སེང་གིས་འདས་པའི་ག་རེ་བྱས་མ་བྱས་ང་ཚོ་བྱེད་ཐུབ་ཟེར་མཁན་ཡིན་ནའི། ད་ལྟ་ཁོ་རང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་བཀྲོངས་དགོས་སྐོར་ཟེར་སྐད་ཆ་ཞིག་ད་འདིའི་སྐད་ཆ་འདི་ཁོ་རང་གིས་དགོངས་དག་ཐུགས་བདེན་ཞུས་ན་རེད། ད་ག་རེ་མ་དེ་ཡིན་གཅིག་མིན་གཅིག་ང་ཚོ་གིས་བྱེད་ཐུབ་པ་ཞིག་དགོས་སྐོར་ད། ར་ཡ་དེ་མ་གཏོགས། གཞན་པ་དེའི་རྒྱུ་མཚན་དུ་སོང་ཅིག་ད་དེ་ནས་སྐད་ཆ་ཁ་སང་གྲོས་ཚོགས་ནང་ལ་ཕལ་ཆེར་སྐུ་ངོ་ཟླ་བ་ཚེ་རིང་ལ་ཡིན་པ་གཅིག་གིས་རང་བཙན་འཐབ་རྩོད་པ་ཞིག་ལབ་ཀྱི་འདུག་ཧ་སང་སྐད་ཆ་པ་ཁ་བསྒྱུར་རེ་འབད་བརྩོན་བྱེད་ཀྱི་འདུག་དེ་ཚོ་ཡག་པོ་ཡོད་མ་རེད། རང་བཙན་འཐབ་རྩོད་པ་རེད་ལབ་བྱས་ད་རང་བཙན་འཐབ་རྩོད་པ་ཆ་ཚང་ཨ་ནི་ཁ་སང་ཁ་རེ་ཀོ་ལེ་ག་འདུག་བ་སྤོ་ལགས་ཅིག་འདི་གི་ངོ་དེབ་སྒང་ལ་བྲིས་འདུག་ཁ་སང་ཁ་ནས་དབུ་མ་ཡིན་ཅིག་བཤད། ཨ་ནི་གོང་ས་མཆོག་གི་སྲོག་ལ་ཅིག་སྡང་པོ་བྱེད་ཀྱི་འདུག་འདུག་རེད། ཁ་སང་ཁ་ནས་དབུ་མའི་ལམ་ལ་སྡང་ཁ་ཅིག་བྲིས་བྲིས་བཤད་ད་ཡི་གེ་རྩོམ་དེ་འདྲ་དེ་གས་མ་ཁོ་རང་འཚོ་བ་ཙམ་ལ་དེ་འདྲའི་འདྲ་བོ་བྱེད་ད་ཡིན་ན་ནི། ཕན་གི་མ་རེད། ངའི་གི་བསམ་བློ་ག་རེ་བཏང་དགོས་ལབ་པ་ཡིན་ན་དངོས་གནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཞེ་པོ་ཞེ་པོ་གལ་མ་བྱུང་བ་ཡིན་ན་རང་བཙན་འཐབ་རྩོད་པ་དེ་གས་དེ་ཆ་ཚང་རང་བཙན་འཐབ་རྩོད་པ་ཚང་རང་བཙན་ལྟ་གྲུབ་ཡོད་མཁན་ག་ཚོད་ཡོད་པ་དེ་གས་དེ་ཚུར་རྡོག་གཅིག་ལ་སྒྲིལ་ཐུབ་ཡས། དབུ་མའི་གི་ལྟ་གྲུབ་ག་ཚོད་ཡོད་པ་དེ་གས་དེ་ཕར་དབུ་མ་ལ་ཁོ་རང་ཚོ་རྡོག་སྒྲིལ་ཐུབ་ཡས། དེ་རང་བཙན་གྱི་འཐབ་རྩོད་ཀྱི་བྱེད་མཁན་ཚོ་ཡིན་ན་དབུ་མ་ལ་ཁ་བཏང་དགོས་མི་དགོས་བྱེད། དབུ་མ་ཡིན་ན་རང་བཙན་ལ་ཞེ་པོ་ཅིག་སྡང་པོ་དེ་འདྲ་གལ་ཆེ་མི་དགོས་བྱེད། དབུ་མའི་ལས་འགུལ་སྤེལ་ན། དེ་ལ་རང་བཙན་གྱི་རྒྱབ་སྐྱོར་རེད་ད་ཅིག་རྒྱབ་ལོགས་ནས་རྒྱབ་སྐྱོར་བྱེད་དགོས་ན་བྱེད་མདུན་ལ་བྱེད་ཤེས་ཀྱི་མ་རེད། དེ་ནི་རང་བཙན་གྱི་ལས་འགུལ་སྤེལ་གྱི་ཡོད་ན་དེ་ལ་དབུ་མ་ཚོ་གི་རྒྱབ་ལོགས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་བྱེད་མདུན་ལ་བྱེད་ན་ཁོ་རང་ལྟ་གྲུབ་དང་མཐུན་གྱི་མ་རེད། འོ་དེ་འདྲའི་གི་ང་ཚོ་སྤྱི་ཚོགས་ནང་ཁོར་ཡུག་ཅིག་ཆགས་པ་ཡིན་ན་ཡག་པོ་འདུག་བསམ་གྱི་ཡོད་རེད་ང་ཚོ། ཨ་ནི་ཚོགས་པ་མང་པོ་དེ་མི་དགོས་པ་བྱས། ད་སོ་སོ་དབུས་གཙང་དང་མདོ་སྟོད་མདོ་སྨད་དང་ད་ཅིག་མདོ་དེ་ཚོ་ནི་སོ་སོ་ལུང་སྐྱིད་སྡུག་ཚོགས་པ་ར། སྐྱིད་སྡུག་ཚོགས་པ་ནི་མེད་པ་བཟོ་ཐུབ་ཀྱི་མ་རེད། སོ་སོ་སྐྱིད་སྡུག་ལྟ་མཁན་དགོས་ཀྱི་ཡོད་རེད། ཡིན་ན་ང་ཚོ་ཆབ་སྲིད་ཀྱི་ཚོགས་པ་མང་པོ་དེ་མི་དགོས་པ་བྱས་ར། ཆབ་སྲིད་ཚོགས་པ་གཉིས་རང་གཉིས་བྱས། ཨ་ནི་ཆབ་སྲིད་ཚོགས་པ་གཉིས་དེ་སོ་སོ་སོ་ལས་འགུལ་སྤེལ། ཨ་ནི་དུས་ནས་དུས་སུ་ལས་འགུལ་སྤེལ་ན་ཡག་པོ་འདུག་ངས་འདི་འདྲའི་འཇོན་རོགས་བྱས་ན་བསམ་གྱི་ཡོད་རེད་དེ། ད་ཡིན་ནའི་འདི་ཁག་པོ་རེད་དོ། འདི་ཁག་པོ་རེད་དོ། ག་ཟེར་ན་མི་རེ་རེ་ཚོར་བ་མི་འདྲ་བ་རེ་རེ་བཤད་ཡོང་དུས་ཨ་ནི་དེ་ག་ལ་བེད་སྤྱོད་ལོག་པ་བཏང་གི་ན་སྤྱི་ཚོགས་ནང་དཔེ་མི་སྲིད་མང་པོ་རེད་དོ། དེ་འདྲ་ཡིན་དུས་ཁ་ཤས་ཀྱིས་ཁ་སང་ཨ་ནི་རང་བཙན་གྱི་ལྟ་བ་རེད་ཤག་ལབ་འདུག་རང་བཙན་འཐབ་རྩོད་པ་ཆ་ཚང་འབུར་འཇོམས་བྱེད་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་ད་སྟབས་མ་ལེགས་པ་ཅིག་ལ་ག་རེ་ལབ་ན། སྟབས་མ་ལེགས་པ་ཅིག་ལ་ག་རེ་ལབ་པ་ད་རང་བཙན་འཐབ་རྩོད་པ་ལ་འབུར་འཇོམས་བྱེད་དུས་རང་བཙན་འཐབ་རྩོད་པའི་འགན་འཁྱེར་བསྡད་མཁན་དེ་ཚོ་གི་ཚིག་གཅིག་ཁ་གྲག་གི་མི་འདུག་ཚིག་གཅིག་ཁ་གྲག་གི་མི་འདུག་དངོས་གནས་བྱས་ན་ད་རང་བཙན་འཐབ་རྩོད་པ་རེད། མི་སྤྱི་ཚོགས་ནང་བྲོས་ཡོང་དུས་ད་རང་བཙན་གྱི་འཐབ་རྩོད་པའི་གི་ཚོགས་པ་ཆེ་ཤོས་ནི་གཞོན་ནུ་ལྷན་ཚོགས། གཞོན་ནུ་ལྷན་ཚོགས་ཀྱི་འགན་ཞིག་འཁྱེར་བའི་ཐོག་ནས་དེ་ཚོ་གྲས་དེ་རང་བཙན་གྱི་འཐབ་རྩོད་པ་དང་འབྲེལ་བ་ཟེར་གྱི་ཡོད་མ། ད་ལྟ་བར་དུ་ཉི་མ་གཅིག་རང་རྒྱ་མི་གཞུང་ཚབ་དགོང་དག་རྒྱལ་པོའི་རྒྱ་དེ་འདྲ་གོ་ཡ་ཟེར་གྱི་ཡོད་མ་རེད་ཟེར་བ། དེ་ཚོ་སོ་སོ་སེམས་པ་ལ་རང་བཙན་ལྟ་བ་ཡོད་པ་ཙམ་རེད་མ་གཏོགས། ང་ཚོ་སྤྱི་ཚོགས་ནང་ཡོངས་སུ་གྲགས་པའི་རང་བཙན་འཐབ་རྩོད་པ་དེ་འདྲ་གང་ཡང་མ་རེད་དོ། རང་བཙན་འཐབ་རྩོད་པ་དེ་ལ་གཉིས་ཡོང་ཆོག་ས་ར། ང་ཚོ་ཅིག་ཁ་ཤས་སེམས་ནང་རང་བཙན་ཡོད་ལབ་ཙམ་མ་གཏོགས་གཞན་པ་གྲགས་འགུལ་གང་ཡང་མ་བྱེད་མཁན་ཞིག་འདུག་དེ་ཚོ་རང་བཙན་འཐབ་རྩོད་པ་ལ་དགོས་ཡ་མི་འདུག་རང་བཙན་འཐབ་རྩོད་པའི་རིགས་སུ་གནས་པ་རིག་གནས་དང་རབ་བྱེད་ལབ་ཡ་དེ་འདི་ཚོ་ནང་བཞག་བཞག་སོང་ཙང་། དེ་འདྲ་ཡིན་དུས་དབུ་མའི་ལམ་ཡིན་པ་ཡིན་ན་རང་བཙན་མེད་ན་དབུ་མའི་ལམ་ཡོང་ཡ་གང་ཡང་ཡོད་མ་རེད་བ། བོད་དེ་རང་བཙན་ཡིན་པ་སོང་ཙང་དབུ་མའི་ལམ་སྐུ་འཁྲུངས་པ་ར། བོད་དེ་རང་བཙན་མིན་པ་ཡིན་ན་དབུ་མའི་ལམ་སྐུ་འཁྲུངས་ས་ཁོ་ར་གང་ཡང་ཡོད་མ་རེད་བ། ག་རེ་བྱས་ནས་དབུ་མའི་ལམ་འགྲོ་དགོས་ལབ་པ་ཡིན་ན་གཙོ་བོ་དེ་རང་བཙན་རེད་ད་དེ་ལབ་དགོས་རེད། རང་བཙན་རེད་ཟེར་ན་ད་ལྟའི་གནས་སྐབས་སུ་ང་ཚོ་དབུ་མའི་ལམ་བཙུགས་དགོས་དེ་ག་ཟེར་ན་ཁ་ཚ་དགོས་གཏུགས་རེད་ཅེས་དུ་གསུངས་བྱས་ད་དབུ་མའི་ལམ་ཕེབས་དགོས་རེད་བ། ཕེབས་རྒྱུ་མཚན་རང་བཙན་ཡོད་པ་སོང་ཙང་དབུ་མའི་ལམ་བྱུང་བ་རེད་མ་གཏོགས་རང་བཙན་མེད་ན་དབུ་མའི་ལམ་བྱུང་ངེས་གང་ཡང་ཡོད་མ་རེད་བ། སོང་ཙང་ད་དེ་འདྲའི་གི་ཨ་ནི་རང་བཙན་གྱི་འཐབ་རྩོད་པ་ནང་ལ་ནི་གཉིས་ཡོང་གི་འདུག་ད་ངས་གོང་དུ་ཞུས་པ་གཅིག་དེ་ག་རེ་འདུག་ལབ་ན། རང་བཙན་འཐབ་རྩོད་པ་གཅིག་ལྟ་བ་མཁྲེགས་པོ་ཞིག་རང་བཙན་གྱི་ཨེགས་ཊ੍ރེ་མི་ནིསི་ལབ་ད་དབྱིན་ཇིའི་ནང་ལ་མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་གཅིག་ཡོང་གི་འདུག་གཅིག་ཡང་གུ་ཡངས་ཀྱི་རང་བཙན་འཐབ་རྩོད་པ་གཅིག་ཡོང་གི་འདུག་དཔེར་ན་ང་ཚོ་སོགས་འདྲ་བོ་ནི་གུ་ཡངས་ཀྱི་རང་བཙན་འཐབ་རྩོད་པ་དེ་རེད། མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་དེ་མེད། མཁྲེགས་འཛིན་གྱི་རང་བཙན་འཐབ་རྩོད་པ་ཟེར་ག་རེ་ཟེར་དགོས་ཟེར་བ་ཡིན་ན་ད། ཨ་ནི་དབུ་མའི་ལམ་དུ་ཡོད་ཚད་ལ་དགག་པ་རྒྱབ་འདུག་གི་རང་བཙན་མ་གཏོགས་མེད། བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡིན་ན་བྱེད་ཐབས་མེད་ཟེར། རང་བཙན་མ་ཡིན་འབྲེལ་བ་མེད། ད་ལྟ་བོད་པའི་རང་བཙན་འཐབ་རྩོད་པ་ཁ་ཤས་དེ་འདྲ་འདུག་བོད་རང་བཙན་མ་གཏོགས་གཞན་པ་ཁེ་དགོས་ཞིག་འབྲེལ་བ་མེད་ད། བོད་པའི་སྤྱི་ཚོགས་ནས་མེ་འབར་ཆུ་ལུད། མེ་འབར་ཆུ་ལོག་རྒྱག་ས་རུད་ཆེ་བ་ན་ང་བྱེད་ཐབས་གང་ཡང་མེད་ད་ཟེར། ང་རང་བཙན་མ་ཡིན་དགོས་ཡ་མེད་ལབ་ཡ་ནི་རེད་འདུག་དེ་ཚོ་ཧ་ཅང་གི་འདི་རེད། ཐལ་དྲགས་པའི་རང་བཙན་གྱི་ལྟ་བ། མཁྲེགས་འཛིན་གྱི་རང་བཙན་ལྟ་བ་ཟེར་ན་ཡང་ཐལ་ཆ་ཆེ་བའི་རང་བཙན་ལྟ་བ་ལ་ག་ལ་གཅིག་དེ་རེད། ད་དབུ་མ་ལ་ཡང་ད་ག་རང་རེད། ཐལ་ཆ་ཆེ་བའི་དབུ་མ་ལ་ཡང་གཅིག་ཐལ་ཆ་ཆེ་བའི་དབུ་མ་ལ་དེ་རང་བཙན་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན་ཞིག་འདུག་རང་བཙན་མིན་གོ་བ་དང་གོ་རྣམ་རྟོག་ཟ་འགྲོ་མཁན་ཞིག་རང་བཙན་གྱི་ཚོགས་འདུ་ཚོགས་ག་འགྲོ་གི་ལབ་ན་ཡང་རྣམ་རྟོག་ཟ་འགྲོ་མཁན་ཞིག་རང་བཙན་ཚོགས་འདུ་ཚོགས་པ་ལ་ཁྱད་མི་འདུག་དབུ་མ་ཚོགས་འདུ་ཚོགས་རང་བཙན་ཚོགས་འདུ་ཚོགས་ད་ཁྱད་མི་འདུག་ནས་རང་བཙན་ཚོགས་འདུ་ཚོགས་ག་འགྲོ་གི་ལབ་འདུག་རང་བཙན་ཚོགས་འདུ་ཚོགས་ག་ཚོགས་ལ་ཏོག་རེ་ཉིན་མཚན་ལབ་ཅིག་རང་བཙན་ཚོགས་འདུ་ཚོགས་པ་ལ་པེ་ཤག་ཞལ་འདེབས་ཤིག་བརྒྱབ་པ་ཡིན་ན་ཞལ་འདེབས་རྒྱག་མཁན་དེ་ལ་སྡུག་ཅག་ལབ། དེ་ཚོ་ཐལ་ཆ་ཆེ་བའི་དབུ་མའི་ལམ་ཟེར་དེ་རེད། ད་དབུ་མའི་ལམ་གཅིག་གུ་ཡངས་ཀྱི་དབུ་མའི་ལམ་ཟེར་གཅིག་འདུག་དེ་ཚོ་ཡག་པོ་འདུག་སོ་སོ་དབུ་མའི་ལམ་འགྲོ་ཁྱེད་རང་ཚོ་རང་བཙན་རྩོད་ཤོག་གལ་ཡོད་མ་རེད། དཔེར་ན་ངས་དཔེ་མཚོན་གསལ་ཤོས་གཅིག་དེ་དཔེར་ན་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་དཔེར་ན་ཨ་ཀྲུག་ཚེ་བརྟན། ཅིག་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་འདྲ་བོ་ཡིན་ན་ཁོ་རང་དབུ་མའི་ལམ་རེད། ཡིན་ན་ཁོ་རང་རང་བཙན་ལ་དཔེ་མི་སྲིད་པའི་གི་འཆམ་པོ་ཡོད་རེད། ཁོ་རང་ཁ་སང་ཡང་གསུངས་དང་ང་རང་དབུ་མའི་ལམ་ཡིན་ཟེར་ན་ཁྱེད་རང་ཚོ་རང་བཙན་གྱི་ལྟ་བ་རེད། རང་བཙན་གྱི་ཐོག་ལ་ག་རེ་བྱེད་དགོས་རེད། གལ་ཆེན་པོ་རེད། དེ་འདྲའི་དགོངས་པ་བཞེས་སྟངས་ཅིག་འདུག་སོང་ཙང་ལྟ་གྲུབ་གང་དང་གང་ཡིན་ན་དེ་ལ་གཉིས་གཉིས་ཡོང་གི་འདུག་གུ་ཡངས་ཀྱི་ཐོག་ནས་ལྟ་གྲུབ་འདི་རྒྱུན་འཛིན་བྱེད་མཁན་གཅིག་དང་། ཕྲན་དེ་ལ་ཡང་ཐལ་ཆ་ཆེ་དྲགས་ཅིག་ཡང་མཁྲེགས་འཛིན་གྱི་ཐོག་ནས་རྒྱུན་འཛིན་བྱེད་མཁན་གཉིས་ཡོང་གི་འདུག་དཔེར་ན་ཧིན་དུ་ལ་ད་དཔེར་ན་རྒྱ་གར་ནང་ལ་ཧིན་དུ་རིགས་གཅིག་ག་ལབ་དགོས་རེད། རྒྱ་གར་ཁོ་རང་ཧིན་དུ་གི་རྒྱལ་ཁབ་བཟོ་གི་ཡིན་ལབ་དགོས་རེད། ཁ་ཆེ་ཚོ་པ་ཀི་སི་ཐན་ལ་ཕུད་དགོས་ཡོད་ལབ་དགོས་རེད། ད་ཧིན་དུ་གཅིག་ག་ལབ་དགོས་ཟེར་ན། པ་ཀི་སི་ཐན་ཁ་ཆེ་ཚོ་པ་ཀི་སི་ཐན་ཕུད་ཡོད་མ། རྒྱ་གར་རང་བཙན་ལ་ཁ་ཆེ་གིས་སྲོག་བཏང་ཡོད་རེད། ཧིན་དུ་གིས་སྲོག་བཏང་ཡོད་རེད། ད་ལྟ་ག་རེ་ཡོད་པ་དེ་ཡོད་པ་རེད་ཟེར་ར། ཨ་ནི་རྒྱལ་ཁབ་དེ་ཧིན་དུ་རྒྱལ་ཁབ་བཟོ་དགོས་ཡ་ཟེར་མི་འདུག་ཟེར་ན་ང་རང་ཚོ་ཧིན་དུ་གི་ཆོས་དད་པ་དེ་ང་ཚོ་བྱེད། ད་ཡང་ཁ་ཆེ་ད་ག་རང་གཅིག་ཡོད། ཁ་ཆེ་ལ་ཡང་གཉིས་ཡོད། ཁ་ཆེ་གཅིག་ག་ལབ་དགོས་ལབ་པ་ཡིན་ན་རྒྱ་གར་ཁ་ཆེ་རྒྱལ་ཁབ་བཟོ་གི་ཡིན་ལབ་པ། ཨི་སི་ལམ་གྱི་ཁ་ཆེ་གི་ཤེ་ར། ཁ་ཆེ་གི་ཤ་རི་ཡ་ཤ་རི་ཡ་ལབ་ར། ཤ་རི་ཡ་ཁ་ཆེ་ཁོ་རང་ཚོ་ཆོས་ཁྲིམས་འདི་རྒྱ་གར་ལག་ལེན་བསྟར་དགོས་ཡོད་ཟེར་གོ། ཆོས་ཁྲིམས་ལག་ལེན་བསྟར་དགོས་མེད། རྒྱ་གར་ཁྲིམས་འདི་ངོས་ལེན་བྱེད་ཀྱི་མེད་ཟེར་ཁ་ཆེ་གཅིག་ཡོད་རེད། ད་ཁ་ཆེ་གཅིག་ག་རེ་ཟེར་བ་ཡིན་ན། ང་རང་ཚོ་ཆོས་ཁྲིམས་འདི་ང་རང་ཚོ་ནང་ལོགས་བསྟར་ཟེར་མི་རྒྱ་གར་འདི་ང་ཚོ་རྒྱ་གར་ནང་ཡོད་པ་སོང་ཙང་རྒྱ་གར་ནང་ཡོད་ན་རྒྱ་གར་གྱི་རྩ་ཁྲིམས་འདི་ཨང་ཀི་དང་པོ་བཞག་དགོས་ད་ཟེར། ང་རང་ཚོ་ཆོས་ཁྲིམས་འདི་སོ་སོའི་ནང་ལ་བེད་སྤྱོད་བྱེད་རེད། ང་ཚོ་ཧིན་དུ་དང་ཁ་ཆེ་ཚང་མ་ཧིན་དུ་མུ་སི་ལིམ་བྷའི་བྷའི་ཕྱིན་བསྡད་རེད་ཟེར། དེ་འདྲའི་ཡང་ལྟ་བ་བཤད་མཁན་གཅིག་འདུག་ད་ཡེ་ཤུ་ལ་ཡང་ད་ར་ད་དཔེར་ན་ནུབ་ཕྱོགས་ལུང་པ་ལ་ཡེ་ཤུ་གོ་སེ་ན་དེ་ནང་ལ་ཡང་གཉིས་ཡོང་གི་འདུག་གཅིག་གིས་ག་ལབ་འདུག་ཕྱི་ལོགས་མི་ཁྱོན་བསྡད་ཆོག་གི་མེད། ང་ཚོ་མ་གཞི་བསྡད་ཆོག་གི་མེད་ཟེར་མཁན་གཅིག་འདུག་ཨ་ནི་སྐྱབས་བཅོལ་བ་ཚང་མ་ང་ཚོ་ལས་ཀ་འཕྲོ་རུ་ད་དེ་འདྲ་ཨེགས་ཊ੍ރེ་མི་ནི་སི་ཨེགས་ཊ੍ރེ་མི་སི་འདུག་ད་ཡང་གོ་སེ་གཅིག་དེ་འདྲ་དཔེར་ན་ཁེ་ན་ཌ་སོགས་འདྲ་བོ་ནི་དེ་འདྲ་མ་རེད་འདུག་ཁེ་ན་ཌ་སོགས་ནི་ཁོ་ཚོ་མལ་ཊི་ཀལ་ཅར་སྣ་མང་གི་མི་རིགས་སྣ་མང་འདུས་པའི་རྒྱལ་ཁབ་ཅིག་དང་མི་རིགས་སྣ་མང་འདུས་པའི་ཨ་ནི་རིག་གཞུང་སྣ་མང་ཡོད་པའི་རྒྱལ་ཁབ་ཅིག་ངོས་འཛིན་བྱེད་བསྡད་ཀྱི་འདུག་སོང་ཙང་དེ་སྤྱི་ཚོགས་ག་བ་ནས་དེ་འདྲ་འདུག་བ། དེ་ཚོ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ཚོ་ཡིན་ནའི་རྣམ་པ་ཚོ་བསམ་བློ་གཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་མཁྲེགས་འཛིན་གྱི་ལྟ་བ་དེ་འཁྱེར་ནས་ཕན་གྱི་འདུག་གུ་ཡངས་ཀྱི་ལྟ་བ་དེ་འཁྱེར་ནས་ཕན་གྱི་འདུག་དེ་ང་ཚོ་བསམ་བློ་གཏང་དགོས་དེ་རེད་བ། མཁྲེགས་འཛིན་གྱི་ལྟ་བ་དེ་ཁྱེད་ད་ལྟ་བར་དུ་ཕན་པའི་ལུགས་བཤད་དེ་ནས་ཁྱད་ཡོད་མ་རེད། འཛམ་བུ་གླིང་ག་བ་ཡིན་པ་ཡིན་ན་རེད། རང་བཙན་གྱི་ལྟ་བ་མཁྲེགས་འཛིན་ཡིན་ན་རེད། དབུ་མའི་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ཧིན་དུ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ནང་པ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། ཁ་ཆེ་གི་ལྟ་བ་མཁྲེགས་འཛིན་ཡིན་ན་རེད། མཁྲེགས་འཛིན་དེ་ཁྱེད་ནས་ཕན་ཁྱད་མི་འདུག་ད་ལྟ་བར་དུ། འདས་པའི་ལོ་རྒྱུས་ལ་རྣམ་པ་ཚོ་དངོས་དང་མི་གསོད་ཁྲག་སྦྱོར་ཞེ་པོ་བྱུང་ཡོད། མཁྲེགས་འཛིན་དེ་ཁྱེད་ནས། རེད་བ། དེ་འདྲ་ཡིན་དུས། དེ་ང་ཚོ་ཚང་མ་གིས་དགོངས་པ་བཞེས་དགོས་སོང་ཙང་། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དེ་ཚོ་རང་བཙན་རེད་ལབ་ཡ་འདྲ་བོ་དང་ཁམས་པ་རེད་ལབ་ཡ་འདྲ་བོ་དེ་ཚོ། བཀའ་མོལ་ཚོ་མ་གསུངས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་དེ་རིང་ངེད་ཀྱིས་ད་ང་དེ་རིང་འདི་ལ་གཙོ་བོ་སྐད་ཆ་དེ་ཚོ་གཉིས་སྒང་ལ་ཅིག་སྐད་ཆ་ཅིག་བཤད་དགོས་བསམ་བསྡད་ཡོད་ར། ཡི་ཅང་ཨ་སུམ་སུ་གོ་ཡོད་དང་མེད་ཀྱི་ཐོག་ནས་སྐད་ཆ་དེ་ཚང་མ་ཅིག་བཤད། ཨ་ནི་ང་ཚོ་ཅིག་གི་དཔེར་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་འདྲ་བོ་ཡིན་ན་ད་ད་ལྟའི་གངས་སེང་བྱུང་བ་རེད། ང་ཚོ་ད་ལོ་རེ་རེ་ནང་རྐང་རེ་རེ་འདྲ་བོ་འདྲ་སླེབས་བསྡད་ཀྱི་འདུག་རེད་བ། ད་དེ་ཚོ་ཚང་མ་ལ་ང་ཚོ་གིས་བསམ་བློ་བཏང་དགོས་ཤེས་རེད་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་བྱུས་ཡག་པོ་ཅིག་བཟོས། ད་སྤྱི་འཐུས་ལྷན་ཚོགས་ངོས་ནས་ནི་སྲིད་བྱུས་ཡག་པོ་ཅིག་བཟོས། ང་རང་ཚོ་ཨ་ནི་ཅིག་གི་ཚོགས་པ་སྐྱིད་སྡུག་ཁག་ཡིན་ན་ལ་ཆབ་སྲིད་ཀྱི་ཚོགས་པ་ཚང་མ་གིས་ང་ཚོ་སྲིད་བྱུས་ཡག་པོ་ཅིག་ཟིན་དགོས་ཡས་ཅིག་དེ་ཚོ་ཐོག་ལ་ག་རེ་ག་རེ་བྱེད་དགོས་འདུག་ར། ཁ་ཡ་ལག་ཡ་གི་དཔེར་ན་ད་ང་འདྲ་བོ་ཅིག་ད་ཁེ་ན་ཌ་ལ་བསྡད་ངེད་ཀྱི་གལ་སྲིད་ཉི་མ་ཅིག་ད་ང་ད་ཅི་ད་གོང་ས་མཆོག་ལ་མཚན་སྨད་ད་ག་བ་ག་བླ་མ་ཆོས་ལུགས་བླ་མ་དང་གྲྭ་པ་དང་སུ་གང་ལ་གོ་མཚན་སྨད་དེ་འདྲའི་ཞུ་ཡས་ཀྱི་རྨི་ལམ་ནང་ལ་བཏང་མ་མྱོང་ལ། ཉི་མ་དགོན་པ་ནས་མར་ཐོན་ཡོང་དུས་ཁོ་རང་ནས་ང་ད་སེ་ར་བྱེས་ནས་མར་ཡོང་གི་ཡོད་དུས་ཡིན་ད་པད་མ་དབང་ཆེན་ང་རང་ཚོ་སེ་ར་བྱེས་རྟ་མགྲིན་སྒང་སོགས་སུ་ཡི་དམ་གྱི་ཕ་གི་ང་ཚོ་མགོན་ཁང་ཆོས་འདིའི་ནང་ལོགས་ལ་ཡ་ནི་ཡི་དམ་ལ་མཇལ་ཁ་ཞུ་དུས་ག་ལ་མར་འགྲོ་བའི་སྐབས་སུ་ཡ་ཨ་ནི་སོ་སོ་ད་མ་འོངས་པ་ལ་ཡ་སོ་སོ་ཅིག་ས་ཆ་ག་བ་སླེབས་པ་ཡིན་ན་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་དེ་ག་དུས་ནམ་ཡང་མཚན་སྨད་ཞུ་མི་དགོས་པ་ཞིག་དེ་འདྲས་ཅིག་ཡོང་བ་ཤོག་ཅེས་སྨོན་ལམ་དེ་འདྲ་བརྒྱབ་ནས་མར་ཐོན་མཁན་དེ་འདྲ་རེད་སོང་ཙང་། དེ་ཚོ་ཆོས་གལ་མཐོང་གི་མེད་ལ་དེ་ང་ཚང་མ་གིས་ཡང་བསམ་བློ་བཏང་དགོས་ཅིག་དེ་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་དེ་ངས་ཨ་ནི་བོད་ཁ་ཆེ་གི་སྐད་ཆ་དེ་ངས་རྣམ་པ་ཚོ་ལ་ཞུ་འཕྲོས་རེད། ང་སྤྱི་འཐུས་གྲོས་ཚོགས་ནང་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བཀུར་འོས་གོ་བོ་བློ་བཟང་ཕན་བདེ་གཉིས། རེད། འོ་འདི་གཅིག་དེ་ཁ་སང་ཉི་མ་བཀུར་འོས་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཉིས་ཀ་གིས་ད་ག་རང་གསུངས་སོང་། ཨ་ནི་རང་བཙན་གངས་སེང་འདྲ་བོ་ནི་རང་བཙན་དང་འབྲེལ་བ་མེད་གསུངས་སོང་། དེ་བདེན་པ་རེད་བ། ང་ད་རང་བཙན་གྱི་ད་ལྟ་བ་ད་སྔོན་མ་ནས་ཡོད་བསྡད་པ་ཅིག་རེད་དེ། ད་བར་སྐབས་ཤིག་ནས་ངའི་སྤྱི་ཚོགས་ནང་རང་བཙན་ལྟ་བ་ཡོད་ཟེར་སོ་སོ་གི་ད་སྤྱི་ཚོགས་ནང་བསྒྲགས་པ་རེད་མ་གཏོགས་སྔོན་མ་ནས་མེད། ཡང་ང་ཚོ་ཁ་སང་ཁེ་ན་ཌ་ཕ་གི་ག་རེ་རང་བཙན་གྱི་ཚོགས་འདུ་ལ་ཡིན་ནའི་གངས་སེང་ནི་ཡོད་ཁོ་རང་མ་རེད། གངས་སེང་གི་ཞལ་འདེབས་སྒོར་མོ་གཅིག་ཡོད་མ་རེད། ད་རྣམ་པ་ཚོ་དེ་གསལ་བོ་ཞུ་གི་ཡོད་དེ་ལ། དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་རྣམ་པ་ཚོ་གིས་ཐུགས་ཁྲལ་མ་གནང་རོགས་གནང་ཞུ་ཡ་ཁ་ཤས་ཡང་ཅིག་ཞུ་གི་རེད། ད་གངས་སེང་ཁོ་རང་གི་སེམས་པ་ནང་ལོགས་རང་བཙན་ཡིན་ལྟ་བ་ཡོད་དེ་ང་ཚོས་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་ཁོའི་སེམས་པ་ནང་ལ་རང་བཙན་འགྲོ་ཡོང་དེ་ང་ཚོ་ག་འདྲས་སེ་མར་སྟོན་ག་འགྲོ། ལྟ་བ་དེ་ང་ཚོ་ལ་དག་གི་ཡོད་ལབ་ཡ་དེ་འདྲ་ཁྱད་ཡོད་མ་རེད་བ། འཛམ་བུ་གླིང་ནང་གི་ལྟ་བ་དེ་དང་པོ་ག་འདྲས་བྱུང་བའི་ལོ་རྒྱུས་བཤད་ཡོད་རེད་མ་གཏོགས་བར་དུ་ལྟ་བ་དེ་སུ་ལ་ཡོད་མེད་ལོ་རྒྱུས་སུ་གང་ལ་བཤད་ཡོད་མ་རེད་ད། ང་ཚོ་དབུ་མའི་ལམ་ལབ་ཡ་དེ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་བའི་དབུ་མའི་ལམ་འདྲ་བོ་ནི་ག་ཡོང་ས་ཡོང་ཁུངས་དེ་ནང་པ་སངས་རྒྱས་པའི་ཆོས་ནས་ཡོང་གི་ཡོད་རེད། དེ་ནས་མར་སངས་རྒྱས་བཅོམ་ལྡན་འདས་ནས་མར་ཡོང་གི་ཡོད་རེད། དེ་ནས་འདི་སུ་ལ་དག་གི་ཡོད་རེད་ལབ་ན་དེ་ཀོ་པི་རའིཊ་སུ་གང་མེད་བ། དེ་ཡང་ན་ང་ཚང་མ་གིས་ཧ་གོ་དགོས་ཡ་དེ་གནད་འགག་ཅིག་རེད་འགྲོ་ཞིག་ངས་འདི་བསམ་སོང་ར། འདི་ཕྱིན་རྣམ་པ་ཚོར་ཅིག་ཞུས་པ་ཡིན། འདི་གཅིག་བྱས། ད་དེ་ནས་རྣམ་པ་ཚོ་གི་དྲི་བ་དེ་འདྲ་ཡོད་ན་ངེད་ཀྱི་དྲི་བ་ཚོ་ལན་རྒྱག་མི་400་མ་ཟིན་སོང་། རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན་དྲི་བ་བཏང་དང་རོགས། ཨ་ནི་ངེད་ཀྱི་རྣམ་པ་ཚོ་དྲི་བ་དེ་འདྲ་ལན་རྒྱག་གོ། མགོན་པོ་ཚེ་རིང་ཕི་རི་ཊི་བེ་ཊན་ས། ད་མ་གཞི་ད་SFT་ད་གཅིག་འདི་རེད་འོང་། ད་ད་ལྟ་ང་ཚོ་གནས་ཚུལ་བཤད་དགོས་གཅིག་འདི་ད་ལྟ་ཧྥ་རན་སི་ལ་ཡ་འགྲེམས་སྟོན་ཁང་གཉིས་ནང་ལོགས་ལ་ཡ་བོད་ཟེར་བའི་མིང་འདི་འགྱུར་བ་བཏང་བྱས་ཤིས་ཙང་ཟེར་འདྲ་བོ་འདི་རེད། ད་ནི་ག་རེ་ཧི་མ་ལ་ཡ་ལ་ཡ་དེ་འདྲའི་མིང་བྲིས་ཡོད་ས་རེད། དེ་འདྲའི་ཐོག་ལ་ད་གཅིག་གི་ཁ་སང་གཙོ་བོ་མིན་བོད་ཁ་ས་བོད་རང་དབང་ཁ་ལོ་བོད་རང་བཙན་སློབ་ཕྲུག་རང་བཙན་སློབ་ཕྲུག་ཚོགས་པ་ཁོ་ད། རང་བཙན་སློབ་ཕྲུག་ཚོགས་པ་ལབ་ན་རེད། ད་མཚམས་མཚམས་ནས་རང་བཙན་སློབ་ཕྲུག་ཚོགས་པ་ལབ་ཀྱི་འདུག་ར། མཚམས་མཚམས་ནས་རང་དབང་སློབ་ཕྲུག་ཚོགས་པ་ལབ་ཀྱི་འདུག་ར། དེ་འདྲ་ཡིན་དུས་ཁོ་ཚོ་གིས་ད་གཙོ་བོ་ཁོ་ཚོས་འགན་འཁྱེར་བའི་ཐོག་ནས་ད་ལས་འགུལ་སྤེལ་བྱས། གཅིག་གིས་དགོང་དག་འགྲོ་གི་ལ་ད་ཚུར་རང་འཇགས་བཟོས་མཁན་དེ་རེད་ལབ་ཡོད་ས་རེད། གཅིག་གིས་བོད་ལབ་ཡ་དེ་ཚབ་ལ་ག་རེ་ཧི་མ་ལ་ཡ་འདྲ་བོ་ཞིག་བྲིས་བཞག་ཡོད་ས་རེད་ཡ། དེ་ག་རེ་ཟེར་ན་ཁོ་ཚོས་གིས་ད་ལྟ་ངོ་རྒོལ་སང་ཉིན་ཟ། འདི་རེད་ཤག་ད་ལྟ་ཧྥ་རན་སི་དང་མུ་ཟི་གི་མེ་ལབ་ཞིག་ད་ལྟ་ཧྥ་རན་སི་ལ་མུ་ཟི་ཟེར་ན་འགྲེམས་སྟོན་ཁང་ལབ་ཀྱི་ཡོད་རེད་ཡ། ང་ཚོ་ཨིན་ཇི་གི་མུ་ཟི་ཡམ་ལབ་ཀྱི་ར། མུ་ཟི་ཡམ་ལ་ཕུང་སེ་ཧྥ་རན་སི་སྐད་ནང་ལ་མུ་ཟི་འདྲ་ཞིག་ལབ་ཀྱི་རེད། མུ་ཟི་ཊི་བེཊ་ལབ་ན་ཨེ་འདྲ་ལབ་ད་ཧི་མ་ལ་ཡའི་འཇིག་རྟེན་ཟེར་ནས་མིང་བོད་ཟེར་བའི་མིང་གི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན་ལབ་ནས་བྲིས་བཞག་ཡོད་ས་ར། དེ་འདྲ་ཡིན་དུས་དེའི་སྒང་ལ་ངོ་རྒོལ་ཡོད་ཟེར། ད་ཁ་སང་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡིན་ས་རེད། ཚོགས་པ་དྲུག་ཐུན་མོང་ནས་བྲིས་བཞག་ཡོད། དེ་འདྲའི་དེ་སང་ཉིན་ཏ་རིག་29ཉིན་མོ་རེད་ཤག་སོང་ཙང་ད་ཡིན་ན་ཚོགས་པ་གཅིག་གི་དེ་འདྲ་དགོང་དག་འདྲ་བོ་ལ་འགྱུར་བ་བཏང་ཡ་འདྲ་བོ་བྱེད་ཀྱི་ཡོད་ས། དེ་ཚོ་གཙོ་བོ་དེ་དེ་མིན་གཙོ་བོ་རང་བཙན་སློབ་ཕྲུག་ཚོགས་པ་གི་ད་ཕ་གི་རང་བཙན་སློབ་ཕྲུག་ཚོགས་པ་རེད། རང་བཙན་སློབ་ཕྲུག་ཚོགས་པ་རེད། སུ་རེད། གཞོན་ནུ་རེད། དེ་ནས་སུ་རེད། ཚོགས་པ་ཁོ་ཚོ་ལ་ཚོགས་པ་ལྔ་དྲུག་ཞིག་ད། རང་བཙན་སློབ་ཕྲུག་ཚོགས་པ་འདུག་རོ། ཨ་ནི་གཞོན་ནུ་འདུག་ར། དར་ལྕོག་དེ་ན་ཆུ་བཞི་སྒང་དྲུག་རེད་ཤག་ད་དེ་ནས་མ་དབུས་གཙང་དེ་ཧ་གོ་གི་འདུག་ར། ཨ་ནི་ཧྥ་རན་སི་བོད་རིགས་ཚོགས་པ་ཞིག་གོ་ཆེན་གཅིག་དེ་མདོ་སྨད་ཡིན་ས་རེད། ཕལ་ཆེར་ཕལ་ཡི་གེ་ཡག་པོ་མཐོང་མི་འདུག་མདོ་སྨད་ཡིན་ས་རེད། ཕལ་ཆེར་ཕལ་ཆེར། པར་འདི་གསལ་པོ་མི་འདུག་ཧྥ་རན་སི་མདོ་སྨད་རེད་ཤག་མདོ་སྨད་ས་གནས་རེད་ཤག་ཁོང་ད་མདོ་སྨད་རེད་ཤག་མདོ་སྨད། སོང་ཙང་ཁོང་ཚོ་ཚོགས་པ་དྲུག་འདུག་ར། རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ། ཆུ་བཞི་སྒང་དྲུག་མདོ་སྨད། དབུས་གཙང་། ཧྥ་རན་སི་བོད་རིགས་ཚོགས་པ། ཚོགས་པ་དྲུག་གིས་ནི་ཁོ་རང་ཚོ་ལས་འགུལ་སྤེལ་བའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་གཅིག་གི་དགོང་དག་འདྲ་བོ་ལ་ད་གཅིག་གི་ད་ལྟ་ད་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་ད་དེ་ལ་ཡང་དབུ་མའི་ལམ་དང་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། ད་ཡང་ཁ་ཤས་ཀྱིས་འདི་པར་དབུ་མའི་ལམ་ཚོགས་པ་ཞིག་ཅིག་ལབ་འདུག་སྤྱིར་བཏང་ཧྥ་རན་སི་ལ་དབུ་མའི་ལམ་ཁོ་རང་ཚོ་ཚོགས་པ་ཅིག་ཁ་སང་བཙུགས་རེད་འདྲ་བོ་དེ་འདྲ་ལབ་ཀྱི་འདུག་ཡིན་ན་ད་ལྟ་འདི་ལ་འབྲེལ་བ་ཁོ་རང་གང་ཡང་མི་འདུག་ད་དེ་རྣམ་པ་ཚོ་ཧ་གོ་དགོས་ཡིན་གནས་སྟངས་གཅིག་རེད། སོང་ཙང་ད་འདི་ང་རང་ཚོ་ཚང་མ་གི་ཁ་ཕྱོགས་མ་ནོར་བའི་ཐོག་ནས་ངོ་རྒོལ་སྐད་འབོད་བྱས་པ་སོང་ཙང་དེ་གྲུབ་འབྲས་ཅིག་ཐོན་པ་ར་དེ་ཚོ་གལ་ཆེན་པོ་རེད། སྤྱིར་བཏང་གི་ཁ་སང་སྔོན་མ་ངས་ཞུས་པ་ཡིན། རྒྱ་ནག་གིས་བོད་ནང་གི་ས་ཆ་ག་ཚོད་ཅིག་ལ་ས་ཆ་གི་མིང་འགྱུར་བ་གཏོང་གི་སོང་། ད་རྒྱ་གར་གཞུང་གིས་བོད་དང་རྒྱ་གར་ས་མཚམས་ཀྱི་གྲོང་པ་གྲོང་ཚོ་དེ་ནས་མང་པོ་ཅིག་མིང་འགྱུར་བ་བཏང་ཡ་རེད་ཟེར་ནས་སྔོན་མ་ཚགས་པར་ཐོན་སོང་། ད་ག་དུས་འགྱུར་བ་བཏང་ཡ་ངས་ཧ་གོ་མ་སོང་། སོང་ཙང་འདི་ཡང་རང་བཙན་སློབ་ཕྲུག་ཚོགས་པ་དང་ད་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་ཚོགས་པ། ཆུ་བཞི་སྒང་དྲུག་མདོ་སྨད། དབུས་གཙང་། བོད་རིགས་ཚོགས་པ་ཚང་མ་ལ་ངས་སྡིངས་ཆ་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ལབ་ཡ་ཡིན་ར། འདི་གཅིག་བྱས། ད་དེ་ནས་འགོ་བ་རྣམ་པ་ཚོ་ཞོར་འདི་ངས་དྲི་བ་ཅིག་བཏང་བ། Arab countries are poor because say Allah Allah all the time. We Tibetans say གོང་ས་མཆོག all the time. We are extremists. ཇི་སྲིད་གངས་སེང་གིས་རང་བཙན་ཚོགས་མི་ཞུ་དུས་ཁོ་མཉམ་ཞུགས་བྱེད་ཆོག་གི་རེད་དམ་མ་རེད། ད་རང་བཙན་གྱི་འདི་དྲི་བ་དེ་ཡག་པོ་ཞིག་འདུག་ར། རང་དྲི་བ་དེ་དྲི་མཁན་འདི་རེད་ཤག་གོང་ས། ད་གོང་ད་ཡིན་དེ་ཁོ་ལ་སྐད་ཆ། དྲི་བ་དྲི་མཁན་འདི་རེད་ཤག་བསྟན་འཛིན་ཆོས་རྒྱལ། རང་བཙན་གྱི་ཚོགས་མི་ལབ་ད་ལྟ་རང་བཙན་ཚོགས་མི་དེ་འདྲ་གང་ཡང་ཡོད་མ་རེད་བ། ད་ལྟའི་དུས་ཚོད་ལ་དཔེར་ན་རང་བཙན་གྱི་ལྟ་གྲུབ་ཡོད་པའི་ཚོགས་པ་འདྲ་བོ་ཆེ་ཤོས་འདྲ་བོ་བྱས་པ་ནི་གཞོན་ནུ་ལྷན་ཚོགས་རེད་བ། ཨ་ནི་གཅིག་ག་རེ་རང་དབང་སློབ་ཕྲུག་ཚོགས་པ་རེད་བ། དེ་ནས་རྡ་རམ་ས་ལ་ལ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་དེ་རང་བཙན་གྱི་ལྟ་བ་ཡོད་པའི་ཚོགས་པ་རེད་བ། ཨ་ནི་ནིའུ་ཡོག་ལ་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ལ་ཚོགས་པ་གཅིག་ཡོད་ད། སོང་ཙང་ད་ལྟའི་ཆ་ལ་རང་བཙན་གྱི་ལྟ་གྲུབ་ཡོད་མཁན་ཚོགས་པ་བཞི་ཡོད་ད། ད་འདིའི་ནང་ནས་བརྟན་ཤོས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ནིའུ་ཡོག་གི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དེ་བརྟན་པོ་རེད་བསམ་གྱི་འདུག་ད་གཞོན་ནུ་ད་ལྟ་ནི་རང་བཙན་རེད་ནི་ག་དུས་དབུ་མ་བསྒྱུར་དགོས་མིན་ངས་ཧ་གོ་གི་མེད་ར། དེ་འདྲ་ཡིན་དུས་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ་ཡི་ད་ག་རང་ར་ཞེ་པོ་ཞིག་བརྟན་པོ་དེ་འདྲ་གང་ཡང་མ་རེད། སོང་ཙང་དེ་ཚོ་ཚོགས་མི་ལ་ཞུ་མ་ཞུ་ནི་ངས་ཧ་མི་གོ། དྲང་པོ་ང་ཁོང་ཚོ་འབྲེལ་བ་གང་ཡང་མེད་དེ་ཁོ་རང་ཚོ་ཤེས་ཀྱི་ར། ཁྱེད་རང་གི་དྲི་བ་འདི་བྱས། ད་དེ་ནས་མ། We used to hear, བསོད་ནམས་བསྟན་འཛིན་གྱིས། We used to hear like any kind of complaint toward school teacher ནི་གཞིས་ཆགས་གཞིས་འགོ so chief or Tibetan settlement against. རེད། འདི་བདེན་པ་རེད། ཁོ་རང་གིས་ག་རེ་གསུང་གི་འདུག་ལ། ཁོ་རང་སྐད་ཆ་འདི་གནད་འགག་ཆེ་རེད། བསོད་ནམས་བསྟན་འཛིན་ལགས་ཀྱིས་གསུང་ཡིན་འདི་ལ་ག་རེ་ལབ་པ་ལབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ནང་ལ་ད་གོམས་གཤིས་དེ་འདྲ་ཞིག་འདུག་ཟེར་ར། གཞིས་ཆགས་སྐུ་ངོ་ལ་གཅིག་ལབ་པ་ཡིན་ན་རེད། སློབ་གྲྭ་དགེ་རྒན་ལ་གཅིག་ལབ་པ་ཡིན་ན་རེད་ར། ཨ་ནི། གཞིས་ཆགས་སྐུ་ངོ་བྱས། ཨ་ནི་སློབ་གྲྭ་དགེ་རྒན་བྱས། དེ་ཚོ་ལ་ག་རེ་ལབ་པ་ཡིན་ན་ཡང་ཚང་མ་གོང་ས་མཆོག་ལ་ལབ་པ་རེད་ལབ་ཀྱི་འདུག་དེ་བསོད་ནམས་བསྟན་འཛིན་ལགས་གསུང་བ་དང་གཞིས་ཆགས་ཁ་ཤས་འདི་ནས་འདུག་སྐུ་ངོ་ལ་གཅིག་ལབ་ར། ཁྱོད་གོང་ས་མཆོག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་དེ་ཚོ་ནོར་བ་རེད། ད་ཡང་གོང་ས་མཆོག་ལ་སྐྱོན་བརྗོད་དང་གཞིས་ཆགས་སྐུ་ངོ་ལ་སྐྱོན་བརྗོད་བྱེད་ཁག་ཁག་ར། གཞིས་ཆགས་སྐུ་ངོ་ལ་ང་ཚོ་གོང་ས་མཆོག་གི་སྐུ་ཚབ་ད། རི་པི་རི་ཛེན་ཊེ་ཊིབ་གོང་ས་མཆོག་གི་མཚན་གནས་དེ་གནང་བཞག་ཡོད་ར། གོང་ས་མཆོག་གི་མཚན་གནས་གནང་ཡས་དེ་ག་རེ་ཟེར་ན་ཆབ་སྲིད་ཀྱི་དགོས་དབང་ཅིག་གི་ཐོག་ནས་གནང་བ་རེད་ཅེས། འདི་ང་ཚོ་ཤེས་དགོས་རེད་མ་གཏོགས་དངོས་གནས་གཞིས་ཆགས་སྐུ་ངོ་ཚོ་གོང་ས་མཆོག་གི་སྐུ་ཚབ་ཏུ་བྱེད་ཐུབ་ཀྱི་མ་རེད་བ། དེ་ཡང་ང་ཚོ་ཁ་ཁ་བསམ་དགོས་རེད་བསམ་གྱི་འདུག་ར། དྲི་བ། ལྷ་ས་བདེ་སྐྱིད་ཟེར་བ་དེ་མི་ཉག་གངས་སེང་ཟེར་མཁན་དེའི་གྲོགས་པོ་ཡིན་པ་ཉེ་ཆར་སྤྱི་ཚོགས་དྲ་ལམ་ནང་ལ་སྐད་གསང་མཐོན་པོའི་ཐོག་ནས་བཤད་པ་དེ་ཡི་ཐོག་ལ་ཁྱོད་ཀྱི་དགོངས་ཚུལ་གང་ཡིན་འདུག་དེ་ཚོ་འདི་ཡིན་འདི་ཕྱི་ནས་ངེད་ཀྱིས་སྤྱི་ཚོགས་ནང་མགོ་སྙོམས་པ་འདུག་ལབ་ཡ་རྒྱུ་མཚན་འོ་འདི་རེད། བོད་ཁ་ཅིག་གིས་སྐད་ཆ་རྙིང་པ་ཅིག་ནང་ལོགས་ལ་གངས་སེང་དང་གྲོགས་པོ་ཡིན་ལབ་པ་དེ་སྤྱི་ཚོགས་ནང་བཀྲམ་སྡུག་ཅག་བཟོས་གོ། ན་ལྷ་ས་བདེ་སྐྱིད་ཀྱིས་དེང་སང་གངས་སེང་ལ་གྲོགས་པོ་ཡིན་ལབ་ཡ་དེ་སྣང་མེད་བཏང་གི་འདུག་དོན་དག་རྡོག་རྡོག་བྱས་ན་ལྷ་ས་བདེ་སྐྱིད་མོ་རང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དང་མོ་རང་ཕལ་ཆེར་དབུས་གཙང་ཡིན་པ་ཡོད་ཅིག་རེད། ཕ་ཡུལ་བརྩི་བ་ཡིན་ན། སོང་ཙང་ངས་མགོ་ཉེས་པ་འདུག་འདི་བཞིན་ལབ་དགོས་ཡོད། ད་བོད་ཁ་ཤས་སྙིང་རྗེ་ཆུ་བཞི་སྒང་དྲུག་རྒྱུན་ལས་ཡིན་པ་དང་སྤྱི་ཚོགས་ནང་གྲགས་སྐུལ་ཆེན་པོ་ཡོད་པ་དང་། ཁོ་རང་སྐད་བཤད་རྒྱུ་དེ་མི་མང་པོ་གིས་ཉན་གྱི་འདུག་ད་ག་ནང་བཞིན་ད་ཁོ་རང་མ་འོངས་པ་མདོ་སྟོད་སྤྱི་འཐུས་ནང་ལ་བརྒྱ་ཆ་100་ངས་ཐོབ་ཀྱི་རེད་བསམ་གྱི་ལངས་པ་ཡིན་ན་ལབ་ཡོད་ད། ལོ་བ་ཆུང་ཆུང་རེད། དངོས་གནས་བོད་པའི་སྤྱི་ཚོགས་ནང་གི་ཉམས་མྱོང་ག་ལ་གང་འཚམ་ཁོ་ལ་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་རྐང་པ་མར་བཅག་ཡག་གི་རྩིས་ཅིག་རྒྱབ་བསྡད་དགོས་རེད། དེ་ཚོ་རྣམ་པ་ཚོ་མགོ་སྐོར་འོག་ལ་མ་ཚུད་པ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་གཅིག་བྱས། ད་གཞན་པ་དྲི་བ་ག་རེ་འདུག་འབའ་བ་བྱམས་པ་གིས་ What happened Tibetan Khan ཟེར། ད་འདི་ང་འགྲེལ་བཤད་རྒྱག་དུས་ཚོད་མི་འདུག་ར། དགོངས་འགྲོ་ས་ཁྱེད་རང་རྗེས་ལ། ད་ལྟའི་ཆར་བཙན་བྱོལ་སྤྱི་ཚོགས་འདི་མི་སྒེར་གྱི་ཁེ་ཕན་སྒྲུབ་སའི་ལག་ཆ་ལྟ་བུ་ཞིག་འགྱུར་བཞིན་པ་ཡོད་དམ་མེད། འདི་ཁྱེད་རང་སྤྱིར་བཏང་ད་ལྟའི་ཆར་ང་ཚོའི་སྤྱི་ཚོགས་འདི་དཔེ་མི་སྲིད་པའི་གི་ཞེད་སྣང་ཚ་བོ་ཞིག་ནང་འགྲོ་གི་འདུག་ར། དཔེ་མི་སྲིད་ཞེད་སྣང་ཚ་བོ་ཞིག་ནང་འགྲོ་བ་ཞིག་མཐོང་གི་འདུག་ར། དེ་ཚོ་ཞེད་སྣང་ཚ་བོ་རེད་ར། སྡིག་པ་རང་ཚ་ལ་བཀའ་ཤག་དང་ཡུ་རོབ་སྤྱི་འཐུས་གཉིས་གདོང་ལེན་ག་རེ་བྱས་ཡོད་དང་དྲི་བ་དེ་ལ་ངེས་པར་དུ་ལན་གནང་རོགས། ད་སྡིག་པ་རང་ཚ་ལ་གཞན་པ་ག་རེ་བྱས་ཡོད་མེད་ངས་ཤེས་ཀྱི་མེད་དེ། ཨིང་ལན་གྱི་བོད་རིགས་ཚོགས་པ་གི་ཉི་མ་ཁོ་རང་ལ་ཡ་ཚོགས་འདུ་དང་ད་བོད་རིགས་ཚོགས་པའི་མཛད་སྒོ་དེ་འདྲ་ཅིག་ལ་མ་ཡོང་རོགས་བྱེད་ཟེར་ཞེས་ཡི་གེ་ཅིག་བྲིས་ཤག་དེ་སྡིག་པ་རང་ཚ་ཁོ་རང་གི་བི་ཌིའོ་ཅིག་ནང་ལ་འགྲེལ་བཤད་རྒྱག་གི་འདུག་དེ་མ་གཏོགས་བྱས་པ་གང་མཐོང་མ་སོང་། འདི་གསལ་པོ་ཞུ་ཡས་ཡིན་ར། ཁྱེད་རང་ས་ཆ་ག་པར་བསྡད་ཡོད་ནས་རྗེས་མ་སྤེན་པ་ཚེ་རིང་ཁྱེད་རང་ས་ཆ་ལ་ནི་ཁྱེད་རང་དྲི་བ་ཞིག་བཏང་དང་། ང་ཚང་མ་ལ་ལས་འགན་ཡོད་ར། དྲི་བ་ངས་བཏང་ངའི་ལས་འགན་མ་རེད། ང་ཚང་མ་ལས་འགན་ཡོད་ར། སྤེན་པ་ཚེ་རིང་སྔོན་མ་ངའི་ས་ཆ་སླེབས་དུས་ངས་དྲི་བ་བཏང་པ་ཡིན། ད་ལྟ་ཁྱེད་རང་ཡུ་ཊུབ་ནང་གཟིགས་ཡས་ཡོད་ར། ཁྱེད་རང་གལ་སྲིད་ཁྱེད་རང་གཟིགས་འདོད་ཡོད་ན་ང་ལ་འབྲེལ་བ་བྱེད་དང་ངས་དྲ་ཚིགས་བཏང་ཡོང་། ངས་སྤེན་པ་ཚེ་རིང་ལ་ཁོ་རང་གིས་བཤད་པའི་སྐད་ཆ་ཆ་ཚང་མར་དྲངས་བྱས། ཨ་ནི་སྡིག་པ་རང་ཚ་ཁ་ཚ་དེ་མི་ལ་རང་བཙན་དང་སྡིག་པ་རང་ཚ་ཚང་མ་ག་རེ་བྱས་ཡོད་ལབ་དུས་སྤེན་པ་ཚེ་རིང་ག་ལ་ལབ་ན་བདེ་སྲུང་བདེ་སྲུང་གིས་བྱེད་ཀྱི་ཡོད་རེད། ཁོ་རང་དེ་འདྲ་ཚང་མ་ལབ་ཡ་ཡོད་མ་གང་ཅི་ད་གསང་བ་ཡིན་མདོག་མདོག་བཤད་རེད་ད། དེ་ང་ལ་མགོ་སྐོར་དང་མང་ཚོགས་ལ་མགོ་སྐོར་རེད། དེ་གསང་བ་གང་མ་རེད་དེ་ཚོ་ཚང་མ་ལ། རྒྱ་ལོ་དོན་གྲུབ་ཀྱིས་པཎ་ཆེན་སྐུ་ཕྲེང་10པ་རྩ་ཆེན་པོ་མ་རེད། ད་འདི་བཞག་ཞེ་ར། རྒྱ་ལོ་དོན་གྲུབ་དང་པཎ་ཆེན་བཞག་ཞེ། ལྷོ་ཕྱོགས་སུ་དབུ་མའི་གཞོན་ནུ་ཚོགས་པ་ཞིག་འདུག་ན། དབུ་མ་དང་གཞོན་ནུ་གཉིས་ལམ་ཕྱོགས་འགལ་བ་མ་རེད་དམ། ཀུན་དགའ་བུམ་པའི་ཚང་ལས་དྲི་བ་རེད་ཞེས་ཚོགས་ཙང་ད་འདི་ཚོ་ངས་སྔོན་མ་ནས་ཞུ་བསྡད་ཀྱི་ཡོད། སྤྱིར་ན་གཞོན་ནུ་ལབ་ན་ཁོ་རང་གཞོན་ནུ་ཟེར་དུས་ང་ཚོ་དཔེ་ཆ་ནང་ཡོད་རེད་བ། ག་རེ་བྱིས་པ་དར་མ་ད་ཡོད། བྱིས་པ་གཞོན་ནུ་མ་རེད། བྱིས་པ་གཞོན་ནུ་དར་མ་ད་ཡོད་ཅིག་རྩེ་རྩེ་ཡོད་བ། ལྔ་རྩེ་ཡོད། བྱིས་པ་གཞོན་ནུ་དར་མ་ད་ཡོད། རྒན་པོ་ཡིན་ཟེར་ལྔ་རྩེ་ཡོད། མི་གཅིག་གི་མི་ཚེ་ནང་ལ་དུས་ཚོད་ལྔ་རྩེ་ཡོད་རེད་བ། གཅིག་ནི་དང་པོ་བྱིས་པ་རྩེ། དེ་ནི་མ་གཞོན་ནུ། ད་ངོ་དར་མ་ཆགས་ཤག་ད་ད་ཡོད་རེད་ཤག་ད་རྒན་པོ་རེད་ཤག་དཔེ་ཆ་ནང་གྲངས་ཀ་ཨང་ཀི་ལྔ་རྩེ་གི་རེད། རྩེ་ཡིན་དུས་གཞོན་ནུ་ཟེར་དུས་སྐོར་ལ་མི་གཅིག་གི་མི་ཚེ་ནང་གི་ལོ་ཚད་ཅིག་རེད། ད་གང་ལྟར་མ་ལྟར་རོ། ཡིན་ནའི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་ནུ་ལབ་ནས་ཡོངས་གྲགས་ག་རེ་ཆགས་བསྡད་ཡོད་ལབ་ན། གཞོན་ནུ་ཟེར་ན་རང་བཙན་གྱི་ལྟ་བ་ཡོད་པའི་ཆབ་སྲིད་ཀྱི་ཚོགས་པ་ཅིག་ལ་གཞོན་ནུ་ཟེར་ནས་མིང་འདུག་ད་བསྡད་ཡོད། ད་ཁྱབ་བསྡད་ཡོད། ད་ཁྱབ་བསྡད་ཡོད་དུས་དེ་འདྲའི་གཅིག་སྒང་ལ་ཡ་དབུ་མའི་ལམ་གྱི་གཞོན་ནུ་ཟེར་མིང་བཏགས་པ་ཡིན་ན་ང་ཚོ་ཨ་མཆོག་ལ་གོ་མ་བདེ་བ་ཞེ་པོ་ཞིག་འདུག་བ། དེ་འདྲ་ཡིན་དུས་སོ་སོ་འདྲ་བོ་ཡིན་ན། ངས་སྔོན་མ་ནས་ལབ་བསྡད་ཡོད། དབུ་མའི་ལམ་གྱི་གཞོན་ནུ་བཙུགས་པ་ལས་ཁོ་རང་ཚོ་ཕར་ཐོན་བྱས་དབུ་མའི་ལམ་ལ་འཛུལ་བཞག་ན་ཡག་ཤོས་རེད་ཟེར་ངས་སྔོན་མ་ནས་ལབ་བསྡད་ཡོད། ཨ་ནི། ད་དེང་སང་དེ་འདྲ་འདུག་ཀོ་ལེ་ག་འདུག་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ། སྦེ་ལ་ཀུ་དབུ་མའི་ལམ་གྱི་གཞོན་ནུ་ལབ་ཡ་དེ་འདྲ་འདུག་སོ་དེ་ཚོ་དངོས་གནས་བྱས་ན་ཁོ་རང་ཚོ་དབུ་མའི་ལམ་གྱི་གཞོན་ནུ་དབུ་མའི་ལམ་གྱི་ཚོགས་པ་ཟེར་མིང་དང་གཞོན་ནུ་དེ་ཕར་གཞོན་ནུ་རང་ལ་བཞག་བཞག་ན་ཡག་པོ་འདུག་ཨ་ནི་སྤྱིར་བཏང་ང་རང་གི་ལྟ་བ་ག་རེ་ཟེར་ན། སོ་སོ་ཚོགས་པ་ག་པར་བསྡད་པ་ཡིན་ན་ཚོགས་པ་དེ་གི་ལྟ་བ་སོ་སོ་མཐུན་གྱི་མེད་ན། སོ་སོ་ཚོགས་པ་དེ་ནས་དགོངས་པ་ཞུ་དགོས་རེད་མ་གཏོགས། སོ་སོ་དགོངས་པ་ཞུ་ཡོད་ས་ལ་ཚོགས་པ་ཁོ་རང་སོ་སོ་ལྟ་བ་ཚུར་བསྒྱུར་བཞག་གི་འདུག་དེ་ངས་དྲང་པོ་མ་ཡིན་པ་ཅིག་ལ་ངས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་ཞུ་ཡས་ཡིན་ར། བསྟན་འཛིན་ཆོས་སྐྱིད། བཀའ་ཤག་གིས་ཆེད་དུ་འབུམ་གཅིག་འགྲོ་སོང་གཏོང་རྒྱུ་མཚན་གང་ཡིན། འདི་དེ་འདྲ་མ་རེད། ཁྱེད་རང་ཁ་སང་གྲོས་ཚོགས་ཁྱེད་རང་ཡག་པོ་གཟིགས་ཡོད་ས་མ་རེད་ཡ། སྲིད་སྐྱོང་བློ་སེང་ཁྲིམས་ཐོག་ནས་ཀླད་ཀོར་བཟོ་དུས་གོང་ས་མཆོག་ལ་ཁ་གཏོང་མཁན་མང་རུ་བྱུང་སོང་པས་ཟེར་ར། དེ་དང་གོང་ས་མཆོག་བར་ལ་འབྲེལ་བ་འདྲ་ཡོད་ན། ད་སྲིད་སྐྱོང་བློ་བཟང་སེང་གེ་ལ་ཀླད་ཀོར་བཏང་དུས་གོང་ས་མཆོག་ལ་ཁ་གཏོང་མཁན་མང་དུ་ད་འགྲོ་ཡོད་པ་དེ་མི་ཤེས་དེ། གང་ལྟར་ཁྲིམས་ཞིབ་ཁང་ལ་ཡིད་ཆེས་བྱེད་མཁན་ཉུང་དུ་འགྲོ་བ་དེ་བདེན་པ་རེད་ཞུ་ཡས་ཡིན། བོད་ལ་རང་བཙན་དང་དབུ་ལམ་གཉིས་ག་རེ་ཕན་ཐོགས་ཆགས་ཡོད་དམ། ད་དེ། བོད་ལ་རང་བཙན་དབུ་མ་གཉིས་ག་རེ་ཕན་ཐོགས། ཕན་ཐོགས་དོ་རང་བཙན་ཆགས་ཀྱི་ར། རང་བཙན་ཟེར་དུས་འདི་ཁང་པ་དེ་ཁྱེད་རང་ང་ཅི་རེད་ལབ་དགོས་ར། དབུ་མའི་ལམ་ཟེར་དུས་ཁྱེད་རང་ཁང་པ་ནང་བསྡད་ན་འགྲིག་མཉམ་དུ་བསྡད་ན་བསྡད། ཡང་མིན་ན་ཁྱེད་རང་གཅིག་པུ་བསྡད་ཆོག་གི་མ་རེད་ལབ་དགོས་ར། རང་བཙན་ཟེར་དུས་ཁང་པ་དེ་ཁྱེད་རང་ང་ཅི་རེད་ལབ་དགོས་ར་ད། འདི་ཁྱེད་རང་བསམ་སྟངས་དེ་ར། ཁྱེད་རང་དམིགས་བསལ་ཕྱི་རྒྱལ་ལ་བཞུགས་མཁན་བྱུང་ན་ཁྱེད་རང་ཁང་པའི་རིན་ཐང་ཁྱེད་རང་ཧ་གོ་ར། ཏྲེ་ཧོར་དབང་ཕྱུག་ལགས་ཞུ་དུས་ར། དྲི་བ། མགོ་ལོག་པད་མ་བཟང་པོའི་དུས་སོང་ཅི་རེད་ཡོད་རེད་བསམ། མགོ་ལོག་པད་མ་བཟང་པོ་དེང་སང་ག་རེ་ཆགས་བསྡད་གོ་སྐྱིད་ཐག་ཆོད་བསྡད་ཡོད་ད། གངས་སེང་གི་ཁ་གོང་ས་མཆོག་བཀྲོངས་མཁན་ཡིན་འགྲོ་དེ་འདྲ་བཤད་ར། ད་ཁོ་ད་ཁམས་པ་ལ་ད་ཞེ་པོ་ཞིག་ལབ་ཡ་རག་བསྡད་ཡོད་ར། དགའ་ཐག་ཆོད་བསྡད་ཡོད་ར་གཞན་པ་གང་། བཀྲ་ཤིས་བདེ་ལེགས་ལུང་རྟོགས་ལགས། དྷརྨ་བུ་བདག་གིས་བཀྲ་ཤིས་བདེ་ལེགས་ཡོད་ད་ཚེ་རིང་རྒྱུ། དམ་པ་བུ་ཟླ་སྐལ་བཟང་ཁྱེད་རང་ཐུགས་རྗེ་ཆེ་ལབ་ཡ། ཁྱེད་རང་ཁ་སང་ང་ལ་ཁ་པར་བཏང་རྗེས་རྗེས་མ་རང་བཙན་ཚོགས་ཆེན་ཚུགས་དུས་ཞལ་འདེབས་རྒྱག་མཁན་གསུངས་སོང་། ཐུགས་རྗེ་ཆེ་ལབ་ཡ་འདི་རོ། དམངས་གཙོ་ཡོངས་སུ་རྫོགས་པ་གོང་ས་མཆོག་ནས་མར་གནང་ན་ཡང་ང་ཚོ་བོད་མི་མང་གི་ཤེས་ཡོན་གནས་ཚད་ཐོག་ནས་དམངས་གཙོ་ཡང་དག་པ་ཞིག་སྤྱོད་ཐུབ་ཀྱི་ཡོད་ན་དྲི་བ་ཡིན། ད་དེ་བདེན་པ་རེད་ར། གོང་ས་མཆོག་གིས་དམངས་གཙོ་ཡང་དག་པ་ཞིག་མར་གནང་ཡོད་དེ་ང་ཚོ་གིས་དྲང་པོ་བཤད་ན་དམངས་གཙོ་ཡང་དག་པ་ཞིག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། དེ་བེད་སྤྱོད་བྱེད་ཐུབ་ཀྱི་མེད་བདེན་པ། དེ་ཡང་བེད་སྤྱོད་བྱེད་ཐུབ་ཀྱི་མེད་པ་དེ་གཙོ་བོ་ཐུག་ས་དེ་མི་རྒན་པར་ཐུག་གི་རེད་ད། མི་རྒན་པས་ཀྱིས་དམངས་གཙོ་ཡང་དག་པ་ཞིག་བེད་སྤྱོད་བྱེད་ཐུབ་ཀྱི་མི་འདུག་ཨ། གཙོ་བོ་འདིར། ད་ལྟ་སྤྱི་ཚོགས་འཁྲུག་བསྡད་དེ་མི་མང་གི་དམངས་གཙོའི་གོ་རྟོགས་ཡག་པོ་མེད་པ་དང་ཤེས་ཡོན་སློབ་ཡོན་མ་འདང་པ་ཞིག་མཐོང་སྟེ་ད་ག་རང་རེད། བཀྲ་ཤིས་དཔལ་ལྡན་གྱི་དྲི་བ་རེད་ཤག་སི་ནོ་ལན་ཊི་པེ་ལས་ཁྱོད་ཀྱི་ཐད་གཏོང་ལ་ལྟ་མཁན་མང་པོ་དེ་འདྲ་ག་རེ་ཡིན། ད་དེ་ཅི་ཞེ་ན། ད་ནག་ཚ་བོ་ལ་ང་ལ་བཀའ་ཆད་ཞུ་ཞིག་བཏང་གི་འདུག་དེ་བྱས་ནས་ཐད་གཏོང་ཚོ་ང་ལ་ལྟ་ག་སླེབས་ཀྱི་མེད་འགྲོ། ད་མི་དེ་ག་འདྲ་ར་བྱོས་ན་བསམ་བྱས་ཨ། གཞན་པ་ག་རེ། ང་རྫི་མཁན་ནི་ཁོང་ཚོ་རྫི་གི་ང་གདོང་ཉེ་གདོང་ཉེ་ར། འཇམ་དབྱངས་ཀུན་དགའ་ལགས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲ་ཡོང་དགོས་ནི། ད་དེ་100%བདེན་པ་རེད། བདེན་པ་རེད་ལབ་ཐུབ་ཀྱི་མི་འདུག་ར། འཇམ་དབྱངས་ཀུན་དགའ་ག་རེ་གསུང་གི་ལ། གོང་ས་མཆོག་ལ་ཁ་བཏང་མཁན་མང་པོ་ཡོང་ཡ་དེ་ཕྱོགས་གཅིག་ནས་དགའ་ལྡན་ཕོ་བྲང་གི་ལས་བྱེད་ཚོ་དང་། དར་ནག་དང་དེ་འདྲའི་གི་བྱེད་སྟངས་དེ་ནས་ཡོང་གི་ཡོད་རེད། དེ་ཚོ་བདེན་པ་ར། བཀྲ་ཤིས་ཚང་ལ་བོན་སུ་བ་ཀུ་མན་ཏ་ལེ་ཝུ་ལ་ཞིག་དེ་བདེན་པ་རེད། ད་བོན་སུ་བ་ག་ལ་བར་ད། རང་བཙན་is for our future children, grandchildren ད་ག་རང་རེད། པཎ་ཆེན་སྦེལ་ཀོབ་ལ་བཀའ་འཁྲོལ་མ་ཞུས་པར་དངུལ་བཏང་བྱས་པ་དེ་གྲོས་ཚོགས་ཀྱིས་བཀག་ཐུབ་ཡོད་དམ། ད་དེ་སྤྱིར་བཏང་གི་གྲོས་ཚོགས་སྒྲིག་གཞི་འདྲ་བ་ནི་འགྲོ་སོང་དངུལ་བཏང་བཀའ་འཁྲོལ་བྱེད་ཤུགས་བྱུང་ན་ཨ་ནི་ཉེས་པ་བཏང་བྲིས་འདུག་སོང་ཙང་འདི་ཚོ་ད་ཁ་སང་གྲོས་ཚོགས་ནང་འདི་གཟིགས་ཚེ་ཁྱེད་རང་ཚོ་གི་ས་སྐྱའི་སྤྱི་འཐུས་སློབ་དཔོན་མཁན་པོ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་བཀའ་མོལ་ཞིག་གནང་ཡོད་རེད། འདི་གཅིག་གསན་དང་ནི་བཀའ་ཤག་ག་རེ་ག་རེ་བྱེད་ཀྱི་ཡོད་པ་འདི་གསལ་པོ་ཡོད་རེད་ཡ། རྣམ་གྲོལ་ཆོས་དབྱངས་ཀྱིས། Wasn't it was ཐུབ་བསྟན་སྦྱིན་པ་ལགས who informed about the French museum using Xizang for Tibet དེ་ད་ག་རང་རེད་རོ། ཁ་སང་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་རྒན་པ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཁ་སང་ཉི་མ་བརྙན་ཐུང་ཅིག་ནང་གསུངས་སོང་། ཨ་ནི་ཧྥ་རན་སི་གི་དེ་འདྲ་པེ་རིས་ནང་འགྲེམས་སྟོན་ཁང་ཅིག་ནང་ལ་བོད་པའི་མིང་དེ་བསྒྱུར་བ་དང་ཤིས་ཙང་བྲིས་ཡོད་རེད། ད་དེ་ཚོ་ངོ་བོ་རྒྱག་དགོས་རེད། ཁོང་གིས་འབོད་སྐུལ་ཞུས་སོང་། ཁོང་གི་བརྙན་ཐུང་དེ་སྤྱི་ཚོགས་ནང་ཁྱབ་ཆེན་པོ་ཞིག་ཕྱིན་ཡོད་རེད་ད། དེའི་གི་ཤུགས་རྐྱེན་འདྲ་བོ་ཅིག་གིས་ཨ་ནི་ང་ཚོ་མི་མང་གཉིད་སད་སྐད་འབོད་རྒྱག་དེ་འདྲ་བྱུང་རོགས་སོང་ཙང་། ད་ཡང་འདི་སྔོན་ལ་ཡང་ཁ་ཤས་ཀྱིས་ཡང་ཧ་གོ་སོང་ལབ་མཁན་དེ་འདྲ་ཡོད་རེད་ད། སོང་ཙང་ཡང་ནས་སྤྱི་ཚོགས་ནང་ཁྱབ་པ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་རང་རེད། དྲང་པོ་ཞུས་ན་འདི་ཚོ་འདི་ཡང་ཨིན་ཇི་ནང་ད་credit goes to him ཟེར་ཞིག་ད་འདི་གི་བྱས་རྗེས་དེ་ཁོང་ལ་འགྲོ་གི་ཡོད་རེད་ད་ཡང་། འདི་གཅིག་བྱས་ར། ད་དེ་ནས་ད་སྦྱིན་པ་དྲི་བ། དམངས་གཙོ་ཡང་དག་པ་ཡིན་དགོས་ན་ཕྱོགས་འགལ་ཚོགས་པ་ཞིག་མི་དགོས་སམ། ཕྱོགས་འགལ་ཚོགས་པ་ཞིག་དགོས་པ་དང་། དམངས་གཙོ་དེ་སྐུ་སྒེར་ཡིག་ཚང་གི་ཅ་ལག་ཡིན་པ་འདྲ་བོ་བཤད་མ་ཡོང་ཟེར། སུ་ལ་ལབ་ཡོད་ན་གང་ཤེས། ངས་ནི་དམངས་གཙོ་སྐུ་སྒེར་ཡིག་ཚང་ཅ་ལག་རེད་ལབ་མེད་ར། བསྟན་འཛིན་ཆོས་སྐྱིད་ཁྱེད་རང་དྲི་བ་གཉིས་ལན་རྒྱག་ཟེར། སྤེན་ཚེ་སྲོག་དངུལ་ནས་དངུལ་ཞུ་བའི་སྐོར་གྱི། གསུང་རོགས། ད་དེ་ཚོ་སྲོག་དངུལ་ནས་དངུལ་ལས་དེ། གྲོས་ཚོགས་ནང་ཡག་ཐག་ཆོད་བཙིར་སོང་ཨ་ནི་མ་རེད། དེ་གང་ཉིད་བཞིན། བོད་མིའི་བཅའ་ཁྲིམས་འོག་ལ་གོང་ས་མཆོག་ཡོད་མ་རེད་ལབ་ཀྱི་རེད་བས་ལ། གོང་ས་མཆོག་བཅའ་ཁྲིམས་ཀྱི་ནང་ལོགས་ལ་བརྩི་དགོས་ར། བཅའ་ཁྲིམས་ཀྱི་འོག་དང་སྒང་སྐད་ཆ་ཡོད་མ་རེད། ཚང་མ་བཅའ་ཁྲིམས་ནང་ལོགས་ལ། ཀརྨ་པ་རྒྱ་གར་ལ་ཕེབས་མ་ཐུབ་པར་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་རེད་བཤད་ཀྱི་འདུག་དེ་དངོས་བདེན་ཡིན་ན་དེ་ངས་གོ་མ་སོང་ར། ཁ་སང་གྲོས་ཚོགས་ནང་ལ་སྤེན་པ་ཚེ་རིང་ཁོང་ཚོ་གིས་རྒྱལ་བ་ཀརྨ་པ་ལ་ཁ་མཆུ་ཅིག་ཡོད་རེད་འགྲོ་བཤད་ཀྱི་འདུག་ཁ་མཆུ་དེ་སུས་ཀྱང་མི་ཤེས་ད་ར། འོ་འདི་འདྲ་རེད་གསུང་གི་འདུག་དེ་མ་གཏོགས་ངས་གོ་མ་སོང་། ཨ་ནི་བཤད་ཡས་ད་འདྲ་མི་འདྲ་དེ་ནས་བཤད་ཀྱི་འདུག་ཅི་ཅི་ཅི་རེད་སྙིང་རྗེ་མང་པོ་ལབ་མཁན་དེ་ནས་འདུག་ར། ཡིན་ནའི་ད་ང་ཚོ་ཚང་མ་རེ་བ་འགྲོ་ད་རྒྱལ་བ་ཀརྨ་པ་རྒྱ་གར་ལ་ཕེབས་ཐུབ་ཡས་དེ་ར། རྒྱ་གར་ད་ང་ཚོ་ཚང་མ་ལ་ང་ནི་རེ་བ་དེ་བྱེད་ཀྱི་ཡོད་ད་ཡ། མི་གཞན་པ་ཧ་མ་གོ་ར། རྒྱལ་བ་ཀརྨ་པ་དེ་རྒྱ་གར་ལ་ཕེབས་ཐུབ་པ་ཡིན་ན་ད་རྒྱ་གར་དང་ཧི་མ་ལ་ཡའི་དཔེ་མི་སྲིད་པའི་རྗེས་འབྲང་མང་པོ་ར། དད་པ་བྱེད་མཁན་མང་པོ་རེད། ཨ་ནི་ད་ལྟ་སློབ་གཉེར་གནང་ཡས་ཡོད་ར། སྙིང་རྗེ་ད་ཀརྨ་པ་གི་བཀའ་བརྒྱུད་ཀྱི་ད་ཆོས་ལུགས་པ་མི་སྣ་ཆ་ཚང་འགྲོ་ཞིག་རྒྱ་གར་བལ་ཡུལ། ཨ་ནི་ད་དེ་བར་ཡོད་ར། དེ་ཚོ་ཡིན་དུས་རྒྱལ་བ་ཀརྨ་ཕེབས་ཐུབ་ན་ཡག་པོ། ད་ཡིན་ན་བོད་མི་སྒྲིག་འཛུགས་ཀྱིས་ཞེ་པོ་ཞེ་པོ་ཞིག་བྱེད་ཀྱི་རེད་ང་ནི་བསམ་གྱི་མེད་ར། དྲང་པོ་ཞུ་བ་ཡིན་ན་ཞེ་པོ་ཞེ་པོ་བྱེད་ཀྱི་རེད་བསམ་གྱི་མེད་ད། ད་ཡང་འདི་ཆོས་ལུགས་དབྱེ་འབྱེད་མེད་ད། དེ་འདྲའི་ཁྱད་མེད་ཞིག་རེད་བསམ་གྱི་མི་འདུག་གོང་ས་མཆོག་ལ་མཚན་སྨད་ཞུ་ན་གོང་ས་མཆོག་ལ་གནོད་ཀྱི་རེད་དམ་ཟེར། གོང་ས་མཆོག་ལ་གནོད་ཡས་གང་ཡང་ཡོད་མ་རེད་བ། གང་ཟག་ཁྲིམས་ལ་བཞག་གི་ཡིན་ཟེར་མཁན་མང་པོ་འདུག་ལ་ཡ། ཁྲིམས་ལ་བཞག་ན་ཕན་ཐོགས་ཡོད་དམ་ཟེར། ད་ཁྲིམས་ལ་བཞག་ན་ཕན་ཐོགས་ཡོད་དམ་མེད་དེ་ད་ང་ཚོ་ཧ་གོ་གི་མ་རེད། ཡིན་ནའི་ཁྲིམས་ལ་བཀལ་བ་ཡིན་ན་ད་ ད་ཁྲིམས་སྒང་སྐྱེལ་བ་ཡིན་ན་ག་རེ་གི་མིང་ཐོག་ནས་སྐྱེལ་གི་དེ་བསམ་བཏང་དགོས་ར། འགྲོ་བ་མིའི་ཐོབ་ཐང་དང་ད་ཆོས་ལུགས་དད་མོས་དང་མང་པོ་བརྗོད་ར། ག་རེ་གི་ཐོག་ནས་སྐྱེལ་ཁྲིམས་ཀྱི་ཐོག་དེ་ད་འདི་ཚོ་གི་ཁྲིམས་འདི་ཚོ་ཁྲིམས་ཆེན་པོ་མ་རེད་བ། ཁྲིམས་ཆེ་ཤོས་དེ་མི་གསོད་པ་དང་རྐུ་མ་རྒྱབ་པ། ངས་རྣམ་པ་ཚོ་ལ་གཅིག་ལ་གཅིག་ཅིག་བཤད་པ་ངས་དེ་གངས་སེང་ལ་རྒྱབ་སྐྱོར་ཡ་གལ་མེད་སུ་གང་མེད་ད། རྣམ་པ་ཚོ་ཧ་གོ་གོ་ཡོད། ད་ལྟ་རྒྱ་གར་ནང་ལ་ཡ་ཀིང་ཕི་ཤར་གྱི་སྦྱིན་བདག་ཤོར་ཡོད། ངས་རྣམ་པ་ཚོ་མི་དེ་པར་དེ་བསྟན་འོང་ཁྱེད་ཚོ་ཧ་གོ་ད་གོ། བི་ཇེ། མི་རྫིག་པོ་ཞེ་པོ་ཅིག་ཡོད་རེད་མོ་ཟེར་འདི་མི་ཞིག་ཏོ། འདི་མི་དེ་མིང་ལ་བི་ཇེ་མ་ལི་ཡ་ལབ་ཡ། བི་ཇེ་མ་ལི་ཡ། ཁོ་བཟོ་གྲྭ་མིང་ཀིང་ཕི་ཤར་ལབ་ཡ། མི་དེ་དཔེ་མི་ཚེ་ཕྱུག་པོ་རེད། རྒྱ་གར་ནང་ལ་སྔོན་མ་ཁོ་རང་གི་གནམ་གྲུ་བཟོ་གྲྭ་ཁོ་རང་ཡོད། ཀིང་ཕི་ཤར་གནམ་གྲུ་ཟེར་དཔེ་སྐད་གྲགས་ཆེན་པོ། ཨ་ནི་ཨ་རག་ཁོ་ཨ་རག་དཔེ་མི་ཚེ་སྐད་གྲགས་ཆེན་པོ་ཡོད་རེད། ཕྱུག་པོ་ཞེ་པོ་རེད། ད་ཁོ་པེ་ཤག་དེ་ཉིད་གྲངས་ཀ་རྒྱག་ཤེས་དུས་སོང་མ་གང་ལྟར་མ་ལྟར་ཕྱུག་པོ་ཞེ་པོ་རེད། ཡིན་ན་རྗེས་མ་ཁོ་དངུལ་ཁང་ནས་བུ་ལོན་ལེན་ལེན་གཉིས་ཀྱིས་རྐུབ་རྡིབ་ར། རྐུབ་རྗེས་མ་ཁོ་རྒྱ་གར་སྤྱི་འཐུས་བྱས་ཡོད་རེད། ད་སྤྱི་འཐུས་བྱས་ཡོད་རེད། སྤྱི་འཐུས་བྱས་རྗེས་2014་15་དེ་བ་ཅིག་ལ་ཁོ་ཨ་ནི་ཨིང་ལན་ལ་བྲོས་འགྲོ་རེད། ད་ཁོ་བྲོས་རེད། 2015་ནས་ཨིང་ལན་བྲོས་ད་ལྟ་བར་དུ་ད་ཨིང་ལན་ལ་བསྡད་ཡོད་རེད། ད་ནམ་ད་ག་ཚོད་འགྲོ་གི་འདུག་ལོ། རྒྱ་གར་གཞུང་གིས་ཁོ་རྒྱ་གར་ལ་ཚུར་ག་ལ་ཚུར་ལེན་གྱི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། ཨིང་ལན་ཁྲིམས་ཁང་ནང་ལ་ཁ་མཆུ་འགྲོ་ཞེ་པོ་བྱེད་ཀྱི་ཡོད་རེད་དེ། ད་ལྟ་ཁོ་ཚུར་ལེན་ཐུབ་ཀྱི་མི་འདུག་བ། དངོས་གནས་བྱས་ན་ད་ཁོ་རྒྱ་གར་ལ་བུ་ལོན་ག་ཚོད་ཡོད་རེད། ཁོས་རྒྱ་གར་ལ་བུ་ལོན་དེ་ང་ཚོ་བོད་གཞུང་གི་བང་མཛོད་ད་ག་ཟེར་ན་མ་ཟེར་གྱིན་གི་ད། དེ་འདྲའི་བུ་ལོན་མང་པོ་ཡོད། ད་དེ་འདྲའི་བུ་ལོན་གྱི་མང་པོ་ཡོད་རེད། ད་ཨིང་ལན་ལ་ཡོད་མང་པོ་ཡོད་རེད། ད་ག་ཅི་ནས་ཨིང་ལན་ལ་ཚུར་ལེན་ཐུབ་ཀྱི་མ་རེད་ཟེར་དུས་ག་ལ་རྒྱ་གར་གཞུང་དང་ཨིང་ལན་གཞུང་བར་ལ་གན་རྒྱ་མི་འདུག་བ། རྒྱལ་ཁབ་ཁ་ཤས་བར་ལ་གན་རྒྱ་བཞག་ཡ་དེ་འདྲ་འདུག་བ། ཁྱེད་ཚོ་ལུང་པ་གི་ཁྲིམས་འགལ་གྱི་མི་དེ་འདྲ་ཡིན་ན་ང་ཚོ་ལུང་པ་ལ་བཞག་གི་མེད་ཟེར། ང་ཚོ་ལུང་པ་ཁྱེད་ཚོ་ལ་ཕར་རྩིས་སྤྲད་དགོས་ཟེར་གན་རྒྱ་དེ་འདྲ་འདུག་བ། ནས་ཨིང་ལན་དང་རྒྱ་གར་བར་དེ་གན་རྒྱ་དེ་མེད་པ་སོང་ཙང་ཁོ་རྒྱ་གར་གཞུང་གིས་ག་ཚོད་ཁ་མཆུ་བརྒྱབ་པ་ཡིན་ན་ཨིང་ལན་གྱིས་དེ་ལ་ཡ་ཞེ་དྲག་རྒྱག་གི་མི་འདུག་བ། དེ་བཞིན་ཁོ་ད་ལྟ་ལྷག་བསྡད་ཡོད། སོང་ཙང་ང་ཚོ་འདུལ་བ་ནང་ལ་ཡོད་རྐུ་མ་རྒྱག་ཡོད་ག་སོ་མ་རེད། ཐོབ་ལོ། རྐུ་མ་གི་ཕམ་པ་ཐ་མ་ཐ་མ་དེ་ཐོབ་ལོ་བྱུང་བའི་སྐབས་སུ་ད་ཕམ་པ་ཐོབ་དགོས་ཡོད་ར། ཐོབ་ལོ་དེ་ག་བ་སྐྱེས་མ་སྐྱེས་ད་ནི་ཕམ་པ་དེ་ཐོབ་མ་ཐོབ་ཟེར་རྩིས་ཡོད། ཨ་ནི་རིན་ཐང་རྩིས་མ་རྩིས་ཟེར་དེ་འདྲ་ཡིན་དུས། དེ་འདྲ་ཡོང་གི་ཡོད་རེད། སོང་ཙང་གངས་སེང་འདྲ་བོ་ཅིག་དཔེར་ན། ད་ལྟ་ང་ཚོའི་གི་སྐད་ཆ་བཤད་དེ་དེ་ཡང་ཨོ་སི་ཀྲི་ལི་ཡ་ལུང་པ་ལ་ག་ཚོད་ཛ་དྲག་ཆགས་མ་རེད། དེ་ཚོ་ང་ཚོ་ལྟ་དགོས་ར། ད་འདི་ངས་མང་པོ་བཤད་ཀྱི་མེད། ངས་མང་པོ་བཤད་ན་ཡང་མི་ཚོ་གོ་བ་ལོག་པ་རྒྱག་ཅིག་ངས་གངས་སེང་སྲུང་སྐྱོབ་བྱེད་ལ་ཡང་ཉེན་ཁ་ཡོད། སོང་ཙང་འདི་ངས་རྣམ་པ་ཚོ་ཁྱེད་རང་ཚོ་དྲ་རྒྱ་སྒང་འདི་སློབ་སྦྱོང་འདི་ཚེ་ར། འདི་ངས་བཤད་ན་རྣམ་པ་ཚོ་གོ་བ་ལོག་པ་འགྲོ་གི་རེད། ཆོས་སུ་སྐྱེ་ཡོད་མ་རེད། འདི་གཅིག་བྱས། ད་འདི་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་དང་སྤེན་ཚེ་ནས་༸གོང་ས་མཆོག་ལ་མཚན་སྨད་ཞུས་ཡོད་ན་ཟེར། སྤེན་ཚེ་ནས་༸གོང་ས་མཆོག་མཚན་སྨད་ཞུས་དེ་འདྲ་ད་ངས་མཐོང་མ་སོང་ད། ཀརྨ་པ་གཉིས་ཡོད་དང་དེང་སང་གཉིས་ཆ་བོད་ནས་གསར་འགྱུར་ཡིན་པ་དང་བོད་གཞུང་གིས་གང་ལ་དབྱེ་བ་ཕྱེ་གི་ཡོད་རེད། དེ་ངས་ཧ་གོ་མ་སོང་། མདོ་ཁམས་གཉིས་ལ་རང་བཙན་རྩོད་པའི་ཐོབ་ཐང་མི་འདུག་ལབ་པ་དེ་བདེན་པ་ཡིན་ནམ་ཟེར། རང་བཙན་རྩོད་པའི་ཐོབ་ཐང་མི་འདུག་སུས་ལབ་ཡིན་ན་འདི་ངས་ཧ་གོ་མ་སོང་ད། བཙན་བྱོལ་གཞུང་ནས་མུ་མཐུད་ནས་གནས་ཐུབ་པ་མཐོང་གི་འདུག་བ། ངས་ལྟ་ན་ཁག་པོ་འདྲ་མི་འདུག་ད་མུ་མཐུད་ནས་གནས་ཟེར་ན། དེ་རིང་ནས་བརྩིས་པའི་ལོ་15་20་ཙམ་ཕལ་ཆེར་གནས་ཐུབ་ཁག་པོ་རེད། བཙན་བྱོལ་བོད་མི་བོད་གཞུང་ཟེར་བོད་མི་སྒྲིག་འཛུགས་དེའི་རྗེས་ལ་ཁ་སང་རེད་ད། རང་བཙན་གྱི་འབོད་སྒྲ་ཤུགས་ཆེ་རུ་བཏང་ན་དབུ་མའི་ལམ་ཟེར་ཡས་ཆེ་རུ་འགྲོ་གིན་རེད་པས། དེ་འགྲོ་གི་ར། དེང་སང་༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་མང་དུ་འགྲོ་བའི་རྒྱུ་མཚན་ཅི་ཡིན་ནམ་ཟེར་ན། སྤྱིར་བཏང་ད་འདི་ར་ད། ༸གོང་ས་མཆོག་ལ་མཚན་སྨད་ཞུ་མཁན་སྤྱིར་བཏང་ད་དགའ་ལྡན་ཕོ་བྲང་གི་ལས་བྱེད་ཡིན་ན་རེད་ད། དར་ནག་དང་མང་པོ་ཅིག་གིས་༸གོང་ས་མཆོག་གི་མཚན་བེད་སྤྱོད་བྱེད་མང་དྲགས་བྱས་མི་ཁ་ཤས་ཀྱིས་ད། དབྱེ་བ་ཕྱེ་མ་ཤེས་བྱས་༸གོང་ས་མཆོག་ལ་མཚན་སྨད་ཞུ་གི་འདུག་དེ་ཚོ་ནོར་གོ་ར། འོ་ན་ཅི་དབྱེ་བ་ཕྱེ་འོ་ར། དྲི་བ། ཨ་རིའི་ཁྲིམས་འཆར་ནང་ལ་དོན་ཚན་ལྔ་པ་ཨ་རིའི་སྲིད་གཞུང་གིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་པའི་ལངས་ཕྱོགས་ནམ་ཡང་འཛིན་མྱོང་མེད་ཟེར་བ་དེ། གྲོས་ཚོགས་ཀྱི་བསྒྲགས་གཏམ་ཙམ་ལས་ས་ཁྲིམས་མ་རེད་ཟེར་ན་བཀུར་འོས་སྤྱི་འཐུས་མཁན་པོ་བཀའ་དྲག་དང་། རེད་རེད། འདི་བསྒྲགས་གཏམ་ནི་ཁྲིམས་འདི་ནི་ད་གལ་མ་རེད་ར། བཀྲ་ཤིས་བདེ་ལེགས། ལུང་རྟོགས་ལགས། ཅི་ག་གོ་སོ་ལ་ཡེ་ཤེས་ཐུགས་ཆེ་གནང་། གངས་སེང་ཁྲིམས་ལ་གཏུགས་པ་དེ་དམིགས་བསལ་གྱི་ཨོ་གླིང་སྤྱི་འཐུས་ཀྱི་ལས་འགན་མ་རེད་དམ། གངས་སེང་ཁྲིམས་ལ་གཏུགས་པ་དེ་ཨོ་གླིང་སྤྱི་འཐུས་ཀྱི་ལས་འགན་ཅིག་ཨ་ཡིན་ན་བསམ་གྱི་འདུག་ངས་འདི་ལས་འགན་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་གཙོ་བོ་ཡིན་དུས་འདིའི་ལས་འགན་གཙོ་བོ་དེ་སྐུ་ཚབ་དོན་གཅོད་ལ་ཡོད། ད་འགྲོ་སྟངས་བྱས་པ་ནི་ལས་འགན་གཙོ་བོ་དེ་སྐུ་ཚབ་དོན་གཅོད་ལ་ཡོད་རེད་བ། ད་མི་མང་གིས་ཅིག་བྱེད་ཀྱི་ཡིན་ལབ་པ་ཡིན་ན་འོ་འདིའི་ལས་འགན་དེ་ད་སྤྱི་འཐུས་ལ་ཡོད་རེད་བ། འདི་སྤྱི་འཐུས་ཀྱིས་སྣེ་ཁྲིད་དགོས་རེད། འགྲོ་སྟངས་དེ་རེད་ད། འོ་འདི་གཞན་པ་གང་ཡང་མ་རེད། ད་གཞན་པ་དབང་འདུས་ལས་ཞིག་འདུག་ར། ཏཱ་ལའི་བོད་བཙོང་པ་ཡིན་ན་རང་ཞིག་ད་ག་ལ་ཡིན་ཁོ་རང་སྐད་ཆ་དེ་ར། གངས་སེང་ཁྲིམས་བཙོན་ལ་བཅུག་ཐུབ་ན་ཡང་གྱོང་གུད་དེ་བོད་མི་མང་ལ་རེད་ཟེར། བསྟན་འཛིན་ལེགས་ལྡན་སྨར་ཁམས་ལ་ལགས་སོ། རྒྱ་མི་གི་ངོས་འཛིན་མེད་ན་བོད་གཞུང་ངོས་ལེན་མེད་པ་ཡིན་ན་ད་ག་ལ། རྒྱ་མི་གི་ངོས་འཛིན་མེད་ན་བོད་གཞུང་གི་ངོས་ལེན་མེད་པ་ཡིན་ན་ད་ག་ལ་ཡིན་ན་མགོ་ཚོས་མ་སོང་། ཨོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ་ད། དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་གཞན་པ་རྣམ་པ་ཚོ་ག་རེ་ད། ང་ཚོ་ལ་གསར་བརྗེ་ཞིག་དགོས་བསམ་ད། གསར་བརྗེ་ད་དགོས་ར། གསར་བརྗེ་དགོས་ལབ་དུས་ཡང་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཚོགས་ནང་རིགས་གཅིག་འདི་དང་གསར་བརྗེ་བྱེད་དགོས་ལབ་དུས་ཡིན་གཅིག་མིན་གཅིག་ཡང་གཅིག་རྒྱལ་བ་རིན་པོ་ཆེ་ལ་གཅིག་མ་ལབ་ན་གསར་བརྗེ་བྱས་མེད་པའི་བཟོ་འདྲ་བོ་ཞིག་རེད་དོ། དེ་འདྲ་ད་མ་རེད་བ་ཡ། ང་ཚོ་སྤྱི་ཚོགས་ནང་ལ་གསར་བརྗེ་ཟེར་ན་ད་གསར་བརྗེ་ཟེར་ན་བསྒྱུར་བཅོས་ཟེར་ན་གང་ལྟར་བསྒྱུར་བཅོས་ད་དགོས་རེད་ད། དེ་བཞིན་ངས་སྔོན་མ་ཉིད་ལབ་ཀྱི་འདུག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་ཡིན་ན་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་100%བཏང་དགོས་རེད་ཅེས། ང་ཚོ་ག་ལབ་དགོས་རེད་དེ་ཆོལ་ཁ་སྤྱི་འཐུས་ཚོ་ཉུང་བཏང་དགོས་ཡ་དང་། ཨ་ནི་གཞིས་ཆགས་ཁག་དང་གང་ཞིག་དེ་གང་ལྟར་མ་ལྟར་བྱང་མངའ་རིས་སྤྱི་འཐུས་མང་བཏང་དགོས་ཡ། ཨོ་སི་ཀྲེ་ལི་ཡ་སྤྱི་འཐུས་ད་ཕལ་ཆེར་གཅིག་འགྲིག་གི་ཡོད་ཀྱི་རེད། ཡིན་ན་ཡང་ཡུ་རོབ་ལ་སྤྱི་འཐུས་100%མང་བཏང་དགོས་རེད་བསམ་གྱི་འདུག་ར། ཡུ་རོབ་སྤྱི་འཐུས་དང་བྱང་མངའ་རིས་སྤྱི་འཐུས་གཉིས་ནི་100%མང་བཏང་དགོས་རེད། ངས་བསམ་དུས་སྔོན་མ་ནིའུ་ཡོག་དང་ནིའུ་ཇར་སི་ཁོ་རང་ལ་སྤྱི་འཐུས་གཅིག་ཐོབ་ཀྱི་རེད་ཡ། མིའི་གྲངས་ཀ་ཐོག་ནས་བཤད་པ་ཡིན་ན། ཨ་ནི་ཊོ་རོན་ཊོ་ལ་ཕལ་ཆེར་གཅིག་ཐོབ་འགྲོ་གི་རེད། འདི་མིན་པའི་དཔེར་ན་ང་ཚོ་འདྲ་བོ་དང་ཝེན་ཁུ་ཝར་འདྲ་བོ་དེ་འདྲ་ད་དེ་འདུག་ས་ཆ་ཁ་ཤས་ཤིག་འདུག་དེ་ཚོ་ལ་ང་ཚོ་སྤྱི་འཐུས་གཅིག་ཙམ་ཐོབ་ཀྱི་རེད། ཨ་ནི་དཔེར་ན་མི་ནི་སོ་ཊ་ཕལ་ཆེར་མི་ནི་སོ་ཊ་གཅིག་ཐོབ་ཀྱི་ཡོད་མི་ཤེས། མི་ནི་སོ་ཊ་མ་ཐོབ་པ་ཡིན་ན་ཨ་ནི་མི་ནི་སོ་ཊ་དང་དེ་ནས་མ་ཁ་རེ་ཝ་ཤིང་ཊོན་དང་ད་དེ་ནས་མ་མང་པོ་དང་ཀ་ལི་ཧྥོར་ནི་ཡ་དེ་ཚོ་ཚང་མ་བསྡོམས་ནས་ཡང་སྤྱི་འཐུས་གཅིག་ཕལ་ཆེར་ཐོབ་འགྲོ་གི་ལ། དེ་འདྲའི་སྤྱི་འཐུས་ཨ་ནི་ཡུ་རོབ་འདྲ་བོ་ཆ་མཚོན་པ་ན་སུད་སི་ལ་གཅིག་ཐོབ་ཀྱི་རེད། ཧྥ་རན་སི་ལ་གཅིག་ཐོབ་འགྲོ་གི་རེད། སྦེལ་ཇམ་ལ་ཕལ་ཆེར་གཅིག་ཐོབ་ཀྱི་རེད། ཨ་ནི་ཨི་ཊ་ལི་དང་ཁ་རེ་དེ་ཨི་ཊ་ལི་ཨིང་ལན་འཇར་མ་ནི་དེ་ནས་མ་ད་ལྟ་ཆུ་སུ་ཡིན་ན་ནོར་ཝེ་སུའི་ཌེན་དེ་ཚོ་འདུག་ཆུ་དེ་ཚོ་གཅིག་ཐོབ་ཀྱི་རེད། དེ་འདྲ་བྱེད་དུས་ང་ཚོ་ཏན་ཏན་སྤྱི་འཐུས་ཀྱི་གྲུབ་ཆ་ཐོག་ནས་ཤོད་པ་ཡིན་ན་བྱང་ཨ་རི་དང་ཡུ་རོབ་ཏན་ཏན་མང་བཏང་དགོས་རེད་ད། ཨ་ནི་ཆོལ་ཁ་བྱུང་ན་ཆོལ་ཁ་སྤྱི་འཐུས་10་དེ་བཞག་འདི་སྒང་ལ་མང་བཏང་ན་བཏང་ཐུབ། ད་ང་ཚོ་འགྲོ་སོང་བསྲི་ཚགས་བྱེད་དགོས་ཀྱི་ཡོད་ན་ཨ་ནི་ཆོལ་ཁ་སྤྱི་འཐུས་དེ་མར་ཉུང་བཏང་། མདོ་སྟོད་ད་ལྟ་མདོ་སྟོད་10་འདུག་མདོ་སྟོད་10་མདོ་སྨད་10་དབུས་གཙང་10་འདུག་འཇིགས་མེད་གེ་སར་རྣམ་རྒྱལ་གྱིས་དར་ནག་ཚོ་བོད་རང་བཙན་དགྲ་རུ་འཛིན་དགོས་དོན་གང་ཡིན་ནམ། གཞན་པ་གང་ཡང་མ་རེད། ད་དར་ནག་ཚོགས་པ་ཚོ་གིས་བོད་རང་བཙན་དགྲ་རུ་འཛིན་དེ་གཙོ་བོ་དེ་ག་རེ་རེད་ན་ཁོ་རང་ཚོ་དབུ་མའི་ལམ་གྱི་གོ་རྟོགས་དེ་མེད་པའི་རྟགས་ར། དབུ་མའི་ལམ་གྱི་གོ་རྟོགས་དེ་མེད་པ་བྱས་ཨ་ནི་ཆབ་སྲིད་ཀྱི་མཐོང་རྒྱ་འདྲ་བོ་དང་ཆབ་སྲིད་ནང་ལ་འགྲོ་སྟངས་ག་འདྲ་ཡིན་མིན་ཤེས་ཀྱི་ཡོད་མ་རེད་བ། འོ་འདི་ཕྱིན་ནི་རེད། དེ་འདྲ་ཡིན་དུས་ང་ཚོ་མདོ་སྟོད་10་མདོ་སྨད་10་དབུས་གཙང་10་འདུག་འདི་སྒང་ལ་ད་ལྟ་45་ར། ད་གལ་སྲིད་བྱང་མངའ་རིས་ལ་གཉིས་བྱས་གཉིས་སྤར་ཡུ་རོབ་ལ་གཉིས་སྤར་བ་ཡིན་ན་ད་དུང་45 46 47 49 50་ཆགས་འགྲོ་གི་འདུག་ད་50་ཆགས་ན་མང་དྲགས་ས་རེད། འགྲོ་སོང་བཏང་ཐུབ་ས་མ་རེད། དེ་འདྲ་འདྲ་བོ་ལབ་ན་རོ། ཨ་ནི་ང་ཚོ་མདོ་སྟོད་སྤྱི་འཐུས་མདོ་སྨད་སྤྱི་འཐུས་དབུས་གཙང་སྤྱི་འཐུས་ཞིག་དང་ཆོལ་ཁ་སྤྱི་འཐུས་ནི་ཏོག་ཙམ་ཉུང་བཏང་ན་ཡག་པོ་ཡོད་རེད་ཡ། སྤྱི་འཐུས་གྲོས་ཚོགས་ནང་ནས་གོང་ས་མཆོག་དང་གོང་ས་མཆོག་ག་རེ་བྱེད་ནས་ལབ་ཀྱི་ཡོད་ན་ལགས། ད་དེ་གང་ཞིག་དང་ལྷ་དབང་ལམ་ལུགས་འོག་ལ་དམངས་གཙོ་དང་འདྲ་མཉམ་ནམ་ཡང་ཡོད་ཀྱི་མ་རེད་ཟེར། དམངས་དང་འདྲ་མཉམ་དེ་བོད་རང་བཙན་དེ་བོད་རང་བཙན་ལ་གལ་ཆེ་ལགས་སོ། གོང་ས་མཆོག་ལ་རྒྱ་བཙོང་བྱེད་མཁན་འདུག་དེ་མིན་པའི་འགྲེལ་བརྗོད། གོང་ས་མཆོག་རྒྱ་བཙོང་དེ་འདྲ་ད་བྱེད་མ་རེད་བ། གོང་ས་མཆོག་རྒྱལ་ཁབ་བཙོང་མཁན་དེ་འདྲ་ད་གང་ཡང་མ་རེད་རེད་བ། གོང་ས་མཆོག་རྒྱལ་ཁབ་བཙོང་མ་རེད། རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་རེད་བ། ཡ་ད་ལྟ་བར་དུ་ང་ཚོ་ག་རེ་ཡོད་པ་དེ་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ར། ད་ལྟའི་བཙན་བྱོལ་སྒྲིག་འཛུགས་དང་དམངས་གཙོ་གཉིས་བར་དངོས་ཡོད་གནས་སྟངས་དེ་གོང་ས་མཆོག་མཁྱེན་གྱི་ཡོད་ན། ད་འདི་ང་དོགས་པ་ཡིན་ར། མ་ཧཱ་ཀ་རུ་ན་ཡི་དྲི་བ་ཞིག་ཡིན་ར། སྤེན་ཚེ་ནས་གངས་སེང་གྲྭ་པ་བྱས་པ་ཡིན་ས་རེད། སྐད་ཆ་བཤད་སྟངས་ཡག་པོ་འདུག་ཟེར། བདེན་པ་ཡིན། འདི་ངས་མཐོང་མ་སོང་ད་དྲང་པོ་བཤད་འོ་ར། སྤེན་པ་ཚེ་རིང་འདི་འདྲའི་ལབ་འདི་ངས་ཁོང་ཚོས་མཐོང་མ་མྱོང་འདི་འདྲའི། མ་འོངས་པ། ཁ་ས་མ་འོངས་པ། ཆོལ་ཁ་གསུམ་འཆམ་པོ་ཆགས་སྲིད་དམ། ད་ཆོལ་ཁ་གསུམ་འཆམ་པོ་ཆགས་མ་ཆགས་དེ། ཆོལ་ཁ་གསུམ་ནང་ལ་ཡོད་མཁན་མི་ནུས་པ་དང་ལྡན་པ་ཚོ་ཡིན་ལག་པ་ལ་རེད་བ། ངའི་སོ་ལག་པ་ལ་གང་ཡང་ཡོད་མ་རེད། ང་ནི་ཆོལ་ཁ་གསུམ་ཀའི་ཁོངས་སུ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་མེད་ད། ཁྱེད་རང་ཚོ་ནང་ལ་ཁ་ཤས་དབུས་གཙང་ཡིན། ཁ་ཤས་མདོ་སྨད་ཡིན། མདོ་སྟོད་ཡིན་ལབ་མཁན་འདུག་ཁྱེད་རང་ཚོའི་ལས་ངན་ར་ཆོལ་ཁ་གསུམ་འཆམ་པོ་བཟོས་ཏེ། མ་གཏོགས་ང་དེ་ན་ཁྱད་མེད་ད་ར། བོད་ཀྱི་ལས་རེད་ས། རྒྱལ་བ་ཀརྨ་པ matter has to do lot with Tibetan dirty politics. He should caution and be prepared as anything can happen in India. ད་ངས་སྐད་ཆ་གཅིག་བཤད་པ་ཡིན་ན་རྒྱལ་བ་ཀརྨ་པ་དང་འབྲེལ། རྒྱལ་བ་ཀརྨ་པ་ཡི་ཁ་སང་ཉི་མ་བཀའ་སློབ་ཅིག་འདུག་ར། བཀའ་སློབ་དེ་ལ་ལྟ་ཡོང་དུས་ད་ཉན་ཡོང་དུས་ལ་འོ་ར་བྱིན་རླབས་ཞུ་དུས། རྒྱལ་བ་ཀརྨ་པའི་ཐུགས་ལ་དྲང་པོ་ཤོད་པ་ཡིན་ན་ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་ཆབ་སྲིད་ནག་པོ་དེ་ལ་དཔེ་ཞེན་པ་ལོག་པའི་ང་ཚོར་བ་ཤུགས་ཆེན་པོ་བྱུང་། འདི་གཅིག་ཞུ་ཡིན། ཨ་ནི་གོང་ས་ཁ་སང་རྒྱལ་བ་ཀརྨ་པ་ཡི་སུད་སི་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་པའི་གི་ཁོ་རང་ད་རྒྱལ་བ་ཀརྨ་པའི་ཚོར་སྣང་ཅིག་མ་ཡིག་ཐོག་ལ་བཀོད་བཞག་ཞིག་ད། དེ་ཚོ་ཐེངས་མ་ཁ་ཤས་ཤིག་ང་རང་མཇལ་བའི་སྐབས་སུ་ག་རེ་ཚོར་བ་བྱུང་སོང་། རྒྱལ་བ་ཀརྨ་པ་ཡི་ཐུགས་ལ་ད་གོང་ས་མཆོག་གི་དགུང་ལོ་དང་འཕྲོད་བསྟེན་ལ་ཐུགས་ཚ་ཆེན་པོ་ཡོད་པ་དེ་ང་ཚོར་བ་གསལ་པོ་ཞེ་པོ་ཅིག་ང་དེ་བྱུང་ར། ངེས་ཤེས་རྙེད་པ་འདྲ་བྱུང་། དེ་ཡིན་དུས་ད་ག་ལ་རོགས་མགོ་ཚོས་མ་སོང་དེ་འདྲ་རེད་ར། སྤེན་ཚེ་ཁྲིམས་རྩོད་པ་རྣམ་རྒྱལ་ཚེ་རྒྱལ་རྐུབ་སྟེགས་བསྐྲུན་བྱུང་ཟེར་གི་དེ་ལ། ཁྱེད་རང་ཚོ་རྣམ་རྒྱལ་ཚེ་སྐྱིད་རྡ་རམ་ས་ལ་ལ་འགྲོ་གི་མ་རེད། སེམས་ཁྲལ་ཆེ་མ་བྱེད་ཨ། ཁྱེད་རང་ཚོ་ད་ལྟ་མང་པོ་སེམས་ཁྲལ་བྱེད་ཀྱི་འདུག་ཨ། ག་ཚོད་རྣམ་རྒྱལ་ཚེ་སྐྱིད་རྡ་རམ་ས་ལ་འགྲོ་དེ་དེ་ཚོ་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད། དེང་སང་སྐད་ཆ་ཞིག་དང་། དེང་སང་དྲ་རྒྱ་ནང་ལེགས་དང་ཚིག་ཐག་ཆོད་པོའི་ཐོག་ནས་བཤད། ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ལ། རྣམ་རྒྱལ་ཚེ་སྐྱིད་ཡར་འགྲོ་གི་མ་རེད། འོན་ཏེ་ཡིན་ད། དེ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་རོགས་གྱིས། ད་ལྟའི་བཙན་བྱོལ་ནང་གི་རྙོག་གླེང་འདི་ཚོ་གོང་ས་མཆོག་མཁྱེན་གྱི་ཡོད་དམ། ད་འདི་ང་དཀོན་མཆོག་ཧ་གོ་མེད་ད། ངས་མཁྱེན་གྱི་ཡོད་མ་རེད། མཁྱེན་གྱི་ཡོད་མ་རེད་ལབ་ན་ཡང་རྟགས་གསལ་བཏང་གི་རེད། འོ་ན་རྒྱལ་བ་རིན་པོ་ཆེ་སངས་རྒྱས་མ་ཡིན་པར་ཐལ་ལབ་ན་ག་ལ་འགྲོ། སངས་རྒྱས་མ་ཡིན་པ་ད་ཅི་བྱས་རོགས། ཡིན་ན་ངའི་སྐད་ཆ་བཤད་དེ་དུས་ཆོས་ཐོན་མིའི་ངོ་ཤེས་དགོས་རོགས། རྒྱལ་བ་རིན་པོ་ཆེ་དུས་ཆོས་ཐོན་མིའི་ངོ་ཤེས་རྒྱུ་སེམས་པ་རོགས། དངོས་པོའི་གནས་ཚུལ་ལ་སངས་རྒྱས་ཡིན་པ་ཡིན་ན་དུས་ཆོས་ཐོན་མིའི་ངོ་ཤེས་རྒྱུ་སེམས་པ་རོགས། དེ་ང་ཚོ་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་ར། བྱམས་ཆོས་ནང་ལ་ཡོད་པ། རྗེ་བཙུན་བྱམས་པ་མགོན་པོ་གིས་རང་དོན་དོན་གཉེར་བློ་མེད་དེ། སངས་རྒྱས་ཡིན་པའི་ཕྱིར་ལབ་པ་ཡིན་ན། རྣམ་བཤད་སྙིང་པོ་རྒྱན་ལ་དགག་པ་ཡག་ཐག་ཆོད་རྒྱག་ཡོད་ར། ཐུན་མོང་དང་ཐུན་མོང་མ་ཡིན་པའི་བཀའ་མ་ཆད་པའི་སྐྱོན་ཡིན་པའི་ཕྱིར་ཟེར་ཤོག་འདི་ན་ཤེས་རེད་ད་ཧ་ད། འདི་བྱས། ད་ག་རེ་ད་མ། གོང་ས་མཆོག་གི་ཚ་བོ་ཚ་མོ་ཏན་ཏན་གང་ལོས་མཁྱེན། ཁོང་སངས་རྒྱས་ཡིན་པ་ཤེས་ཀྱི་མེད་པས་ཅི་ཟེར་ཏེ་ལ་ས་ས་ང་ལ་དྲི་བ་བཏང་ཟེར་ཏེ། ཀམ་ལ་ཚེ་རིང་དབང་མོ། ཚེ་རིང་བཟང་མོ་ཡིན་ཟེར། གལ་སྲིད་དབུ་མའི་ལམ་ཐོབ་ནས་རྒྱ་ནག་མི་མང་ཟེར་བ་དེ་ན། ཊི་བེ་ཊན་ཀརྨ་ལབ་ཞིག་འདུག་ར། ད་དེ་ཚོ་ཚང་མ་འདི་རེད་ད། མིང་རྫུན་མ་དང་པར་རྫུན་མ་དང་འདི་འདྲ་རེད་ད་ཚང་མ། ཕྱི་རྒྱལ་སྤྱི་འཐུས་མི་བསྐྱོད་པ་བྱས་ནས་ཕྱི་རྒྱལ་ལ་ཡོད་བོད་མི་རྣམས་ཆོལ་ཁ་ཡི་སྤྱི་འཐུས་ནང་ལ་འདེམས་བྱེད་དང་འདེམས་བྱེད་གཉིས་ཀ་ཡོད་པ་བྱས་ན་ག་འདྲ་འདུག་ཆོལ་ཁ་དྲང་པོ་བཤད་ན་ཆོལ་ཁ་ལབ་དེ་དགོས་ཡ་ཞིག་མེད་པའི་བཟོ་འདྲ་རེད་ད། དངོས་གནས་བྱས་ན་ཆོལ་ཁ་ལབ་དེ་མེད་པ་ང་ཚོ་སྔོན་མ་གཅིག་འདུག་བོད་རང་གི་ལོ་རྒྱུས་ནང་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་ཁ་ན་བར་དབུས་གཙང་འདི་བཟོས་བྱས་ན་ཡག་ཡག་ཡོད་རེད་ད། དེ་ཆོལ་ཁ་ཆོལ་ཁ་ལབ་དེ་རྙོག་དྲ་ཐེབས་པ་རེད་འདུག་དེ། མ་འོངས་པར་བཙན་བྱོལ་གཞུང་དང་ལྟ་བ་ལངས་ཕྱོགས་མི་མཐུན་གྱི་བོད་པ་ཚང་མ་ནུས་མེད་དུ་འགྲོ་སྲིད། ད་ནུས་མེད་དུ་ད་ཐ་ཤུལ་བློ་བཟང་ཚེ་རིང་ལགས་ཀྱིས་ང་ལ་བཀྲ་ཤིས་བདེ་ལེགས་ལགས་འཛུལ་རེ་ཐུགས་རྗེ་གནང་། ནུས་མེད་རང་བཙན་ནུས་མེད་དུ་ད་འགྲོ་གི་མ་རེད་ཡ། ནུས་མེད་དུ་བཏང་ཐུབ་མ་ཚ་བ་ཡིན་བཏང་ཐུབ་མ་ད། སེ་བ་འགྲོ་བྱེད་ན་མ་གཏོགས་གང་ཞིག་ར་རང་བཙན་རྩོད་མཁན་ཚང་མ་སེ་ནི་ཡ་ཐུག་འགྲོ་དྲན་སེ་ན་མ་གཏོགས་རང་བཙན་ནུས་མེད་ཆགས་ཀྱི་མ་ཁ། རང་བཙན་ཟེར་དེ་དངོས་གནས་བཟོས་ཡ་བདེན་པ་ར་བདེན་པ་བཀག་ཐུབ་མ་ར། སྤྱི་འཐུས་དེ་རྗེས་ལུས་བོད་མིའི་སྐུ་ཚབ་ཡིན་ན་ཡང་བཙན་བྱོལ་བོད་མིའི་སྐུ་ཚབ་ཡིན་ན་ད་སྤྱི་འཐུས་དེ་ཨེ་འདྲ་ལབ་དགོས་ར། སྤྱི་འཐུས་དེ་ཆོལ་ཁའི་སྤྱི་འཐུས་དེ་ཚོ་གཞིས་ལུས་མི་མང་སྐུ་ཚབ་ཡིན། བོད་ནང་གི་སྐུ་ཚབ་ཡིན་གསུང་གི་ཡོད་ར། ད་ང་རང་ཚོ་ཕྱི་རྒྱལ་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ག་རེ་ཕྱི་རྒྱལ་གྱི་སྤྱི་འཐུས་ཤིག་ད་དེ་ཚོ་ང་ཚོ་ཕྱི་རྒྱལ་གྱི་མི་ལ་དཔེ་བཟོས་བཞག་པ་ར་མ་གཏོགས། ཆོལ་ཁའི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བོད་ནང་ལ་ཡོད་པའི་སྤུན་ཟླ་ཚོའི་སྐུ་ཚབ་ཡིན་གསུང་གི་ཡོད་ར་ད། སྐུ་ངོ་སྤེན་ཚེ་མཆོག་ནས་ལོ་ངོ་ལྷུང་སོང་ན་བོད་མི་རིགས་འདི་ལ་དོན་ཕན་འདུས་པའི་གྲུབ་འབྲས་གང་། དོན་ཕན་འདུས་གྲུབ་འབྲས་དེ་འདྲ་བོ་ད་གང་ཐོན་མ་སོང་། ད་ང་རང་གི་བཤད་སྟངས་བྱས་པ་ཡིན་ན། སྤེན་པ་ཚེ་རིང་གི་ལོ་3་དང་ཕྱེད་ཀ་རིང་ལ་ད་སྤྱི་ཚོགས་ནས་ཞེ་པོ་ཅིག་འཁྲུག་ཐེབས་སོང་། སྤྱི་ཚོགས་འཁྲུག་པོ་ཞེ་པོ་ཆགས་ནས་དམིགས་བསལ་གྱི་ཁམས་པ་ཚོ་ལ་སྡང་པོ་བྱས་ཏེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་སོང་། ཨ་ནི་ད་དེང་སང་སྤྱི་ཚོགས་ནང་རྣམ་པ་ཚོ་རྣམ་པ་གཟིགས་པ་ཡིན་ན་ད་ཁ་སང་དར་ནག་ཚོ་ཡི་ཁོང་ཚོ་ཚོགས་འདུའི་ནང་ལ་མི་གཅིག་གིས་དབུ་མའི་ལམ་འགྲེལ་བཤད་ག་འདྲ་རྒྱག་གི་འདུག་གོང་ས་མཆོག་གིས་དང་པོ་རྐང་པ་བཙུགས་ས་ཞིག་འཚོལ་བ་རེད། དེ་ནས་ང་ཚོ་ཉལ་ས་རག་གི་དེ་འདྲས་ཡིན་གྱི་འགྲེལ་བཤད་རྒྱག་གི་འདུག་ཡིན་ན་སྤྱི་ཚོགས་ནང་ཚིག་གཅིག་ལབ་གི་མི་འདུག་བ། ད་གལ་སྲིད་ང་འདྲ་བོ་ཞིག་གིས་དེ་འདྲས་ལབ་པ་ཡིན་ན་ད་ཚར་རེད། ད་ཁྱེད་རང་གིས་གོང་ས་མཆོག་ག་རེ་ཟ། གོང་ས་མཆོག་ནག་པོ་བཟོ་གི་འདུག་ལབ་ཡ་ད་འདྲ་མི་འདྲ་ལབ་གི་རེད། ད་ཡིན་ན་ད་ང་ཚོ་སྤྱི་ཚོགས་འདི་འདྲ་འདྲ་བོ་ཆགས་སོང་ཨ། བློ་སེང་ཁྲིམས་ཐོག་ནས་ཀླད་ཀོར་བཏང་བ་དེ་གོང་ས་མཆོག་ལ་འབྲེལ་བ་ཡོད་རེད། ད་དེ་འབྲེལ་བ་ཡོད་རྒྱུ་མ་རེད་ཡ། ཁྱེད་རང་གོང་ས་མཆོག་གི་ཚ་བོ་རྒྱ་མི་མི་རིགས་ཡིན་པ་དེ་ཚོ་ལ་ཡིད་ཆེས་ཡོད་དམ། ད་ང་འདྲ་མི་འདྲ་ལ་ཡིད་ཆེས་གང་མེད་དེ་ལ། གོང་ས་མཆོག་ལ་ཡིད་ཆེས་ཡོད་མ་གཏོགས་དེ་མི་ཚང་མ་ལ་ཡིད་ཆེས་མེད་ད། དེང་སང་མི་དེ་ཚོ་སོ་སོ་ལ་ཕན་ཐོགས་ཡོད་ན་ཡག་པོ་རེད། ཕན་ཐོགས་མེད་ན་ནི་མིག་ངོ་ལྟ་གོང་ལྟ་གི་མི་འདུག་བ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ཚེ་རིང་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་ཚེ་རིང་སྒྲོལ་མ། སྤེན་ཚེ་བཀའ་བློན་མང་པོའི་འགན་ལེན་པ་དེ་གླ་ཕོགས་ཚང་མ་ཁོ་རང་ལ་ཡོད་དེ་མ་རེད་མ་རེད། བཙན་བྱོལ་གཞུང་གི་སྒྲོམ་གཞི་དེ་ལ་འགྱུར་བ་བཏང་སྟངས་སྐོར་ལ་སྐལ་རྡོར་ལགས་ཀྱི་བསྒྲགས་གཏམ་དེ་ལ་ཁྱེད་རང་གི་བསམ་ཚུལ་ག་འདྲ་བྱུང་སོང་། ངས་སྐུ་ངོ་སྐལ་རྡོར་ལགས་ཀྱི་བསྒྲགས་གཏམ་ལྟ་མེད། དྲང་པོ་བཤད་པ་ར། རྩ་བ་ཉིད་ལྟ་མེད་ད། དེ་སྐད་ཆ་དྲང་པོ་བཤད་ན་ཡག་རེད་ཡ། ངས་བསྒྲགས་གཏམ་མཐོང་ལ་མ་མཐོང་ལ་འགྲོ་བྱས་ཅིག་ལ་དེ་ན་ཡག་པོ་མི་འདུག་འདི་གཅིག་བྱས། ཨོ་ད་དེ་འདྲ་དེ་འདྲ་འགྲོ་ཡིན་ས་རེད། ད་ཡིན་ནའི་ང་ཚོ་ཧ་གོ་དགོས་གཅིག་དེ་དབུ་མ་དང་རང་བཙན་ཟེར་ན་མ་ཟེར་ན། དེང་སང་ཡང་སྐུ་ངོ་སེར་ལྷམ་གྱོན་ནས་ཕེབས་བཞིན་འདུག་ད། སྐུ་ངོ་སེར་ལྷམ་གྱོན་ནས་ཕེབས་བཞིན་འདུག་སུ་སྐུ་ངོ་ལ་སྤེན་པ་ཚེ་རིང་ལབ་པ་རེད། ད་དེང་སང་སེར་ལྷམ་ལ་ལྟ་ཡ་ཡོད་མ་རེད། རྣམ་པ་ཚོ་ཁ་ཤས་ཀྱིས་སེར་ལྷམ་ཚང་མ་གོང་ཁེ་པོ་མ་རེད། ད་ད་བྷེར་གེན་སི་ཊོག་ལབ་སེར་ལྷམ་ཅིག་འདུག་བྷེར་གེན་སི་ཊོག་དེ་ཚོ་གོང་ཆེན་པོ་རེད་ད། ཀོ་བ་གི་རང་རྒྱ་གར་ནང་ཅ་པལ་ལབ་ཀྱི་ར། བོད་སྐད་སེར་ལྷམ་ལབ་ཀྱི་འདུག་ ཁ་ཤས་ཀྱིས་ལབ་ཀྱི་འདུག་སྤེན་པ་ཚེ་རིང་སེར་ལྷམ་གྱོན་རེད། ཟམ་གདོང་རིན་པོ་ཆེ་སེར་ལྷམ་གྱོན་གྱི་འདུག་ད་དཔེ་ཁོ་རང་མི་མང་དཀྱུས་མའི་གི་ཚུལ་བསྟན་གྱི་འདུག་རྣམ་པ་བསྟན་གྱི་འདུག་གསུང་གི་འདུག་རྣམ་པ་ཚོ། ན་ཁོང་ཚོ་གོན་ཡའི་སེར་ལྷམ་འདི་གོང་ཆེན་པོ་རེད། ད་རྣམ་པ་ཚོ་འདི་ཧ་གོ་དགོས་ཀྱི་རེད། ཁོང་ཚོ་གོན་ཡའི་སེར་ལྷམ་འདི་ང་ཚོ་ཁེ་ན་ཌ་འགྲོ་བ་ཡིན་ན་སྒོར་མོ་100་སྒང་ལ་དང་120་30་དེ་འདྲ་རེད་ད། ང་འགྲོ་བ་ཡིན་ན་དྲང་པོ་བཤད་ན་ཧང་ཀོང་ལ་སྒོར་མོ་100་སྒང་ལ་གྱོན་དགོས་མ་མྱོང་། ད་ད་ལྟ་བར་དུ་སྒོར་མོ་70་80། ཁོ་རང་ཚོ་ཕྱི་རྒྱལ་དུ་ཚོང་ཁང་ཚོ་ཡང་དུས་ཚོད་ཅིག་ལ་པེ་ཤ་བཅག་ནས་ཚོང་ཡ་དེ་འདྲ་ཡོད། ང་དེ་འདྲ་ག་གྱོན་གྱི་ཡོད་མ་རེད། 100་སྒང་གྱོན་མ་མྱོང་ད། དེ་འདྲ་ཅིག་ཁོང་ཚོའི་སེར་ལྷམ་དང་ངའི་ཧང་ཀོང་ལ་ངའི་ཧང་ཀོང་གཉིས་སུ་རག་གི་འདུག་དེ་འདྲ་ཡིན་ན་སེར་ལྷམ་གྱོན་པ་ཚོ་ཡང་ཧང་སངས་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ཁ་ཤས་ལ་ད་ཅིག་སེར་ལྷམ་གྱོན་ད་མི་དཀྱུས་མ་ཞེ་པོ་ཅིག་ཚུལ་བསྟན་གྱི་འདུག་གོ་ས་ཡིན་ན། ཨོ་ཧོ་ཁོང་ཚོའི་སེར་ལྷམ་འདི་མི་གཞན་པའི་སེར་ལྷམ་དང་འདྲ་མ་རེད་རྣམ་པ་ཚོ། དེ་འདྲ་རེད་ད། དེ་གཞན་པ་ཁ་ད། གཡུ་སྒྲོན་གྱི་ཀ་ཏོ་ཡ་མ་འཐེན་ཚར་སོང་མ་དེ་ག་རང་རེད། ཨ་མ་བསྟན་དབྱངས་བོད་ནང་རྒྱུད་རྡ་རམ་ས་ལ་སྐྱེས་པའི་ཚ་བ་རེད། ཕ་རན་སི་འབྱོར་ཡོད་ས་རེད། མགྲོན་ཁང་འགྲེམས་སྟོན་ཁང་། 10་པའི་ཚེས་2་སྐད་འབོད་འགྲོ་དགོས་རེད་པས་ཟེར། ད་འགྲོ་དགོས་ར། དྲང་པོ་བཤད་ན་ཧྥ་རན་སི་གི་འགྲེམས་སྟོན་ཁང་ནང་ལོགས་ལ་བོད་པའི་མིང་མེད་པ་བཟོ་དགོས་ར། བོད་པའི་མིང་མེད་པ་བཟོས་ཏེ་རང་བཙན་དང་དབུ་མ་དང་དར་ནག་དང་དེ་ནས་ང་ཚོ་དང་མདོ་སྟོད་མདོ་སྨད་དབུས་གཙང་དེ་འདྲ་སྐད་ཆ་མ་རེད་བ། བོད་ལ་ཤ་ཚ་མཁན་ཞིག་དང་འཛམ་བུ་གླིང་འདི་ག་ལ་བོད་ནང་བར་ན་ལ་བོད་དང་བོད་བསྡད་དགོས་ཀྱི་འདུག་བསམ་ན་དཀའ་ལས་རྒྱག་དགོས་ར། དཔེར་ན་ང་ཚོ་ལུང་པ་འདི་འདྲ་བྱས་པ་ཡིན་ན་ང་ལོས་འགྲོ་ཨང་དང་པོ་ཐོན་འགྲོ་གི་ར་ང་ཚོ། སོང་འདི་ཨ་མ་བསྟན་དབྱངས་ཡིན་ན་རེད། ད་གཞན་པ་སུ་ཡིན་ན་རེད། ཚང་མ་འགྲོ་དགོས་ཀྱི་རེད་བསམ་གྱི་ཡོད་ར། དེ་འདྲའི་ཅིག་རེད། ད་དེ་ནས་བདེ་སྲུང་བཀའ་ཤག་གཉིས་གོ་ཡ་ཚོར་ཡ་མེད། བདེ་སྲུང་བཀའ་ཤག་ནང་ཁ་ལ་བདེ་སྲུང་བཀའ་ཤག་ནང་སྤེན་ཚེ་ཁས་ལེན་དང་རྒྱ་རི་སྒྲོལ་མ་ལས་འགན་འགན། Brainstorm made by Germany ཟེར་འདི་རྣམ་རྒྱལ་ཆོས་དབྱིངས་ཀྱིས་བྲིས་དང་། Brainstorm made by Germany, it costs 180 2003། Brainstorm ལ་ད་ལྟ་སྐུ་ངོ་ཁོང་ཚོ་གི་ཆོས་སེར་ལྷམ་ཞིག་དང་ཀོ་བ་གོང་འདི་རེད། དེ་གོང་ཆེན་པོ་རེད་ད། ང་ཚོ་མི་ཁ་ཤས་ཀྱིས་ཧ་གོ་མ་ད་སེར་ལྷམ་མཆོད་བྱས་པས་མི་མང་དཀྱུས་མའི་གི་ངང་ཚུལ་བཟུང་ཤག་ད་པའི་ཞེ་པོ་ལ་ཡི་ད་ཁོང་ཚོས་མི་མང་དཀྱུས་མ་ངང་ཚུལ་རང་བཟུང་ཡིན་ཁྱེད་རང་ཚོ། དབང་འདུས་ཀྱིས་ཁྱེད་རང་སྲིད་སྐྱོང་ལ་ལངས་འདོད་ཡོད་ན་ད་ང་འདི་གཉིད་ལམ་ལ་བཏང་མ་མྱོང་ལབ་ཡིན་ད་ར་སྲིད་སྐྱོང་འགྲོ་འདྲ། ང་རང་ད་ལྟ་ས་ཆ་འདི་གང་བསྡད་ཅེས་ཁོ་རང་གསང་སྤྱོད་ཚང་མ་བཟོས་ཡིན་ཅིག་བསྡད་ན་འདི་ཡག་ཤ་རེད་ཡ། ཇི་ཙམ་གྱིས་དམའ་བ་ས་ཆ་དམའ་བོ་ལ་བསྡད་པ་ན་དེ་ག་གི་འདི་ཡག་ག་དང་བརྟན་པ་བྱས། ནི་ཡར་འགྲོ་ཡ་གི་སེམས་ཁྲལ་དེ་མེད་པ་བྱས། གལ་སྲིད་ཡར་འགྲོ་བ་ཡིན་ན་འགྲོ་ས་ཅིག་ལྷག་བསྡད་ཀྱི་ར། སྲིད་སྐྱོང་ལངས་ཚར་བ་ཡིན་ན་ད་དེ་ནས་ཡར་འགྲོ་ས་ཅིག་མེད་ར། དེ་ནས་མར་བབས་དགོས་ར། མར་ནི་བབས་ཐུབ་ཀྱི་མ་ར། ངོ་ཚ་དང་ཨམ་ཅོག་ཡོད་ར། ག་ལེ་ར་དེ་བཞིན་དང་སོ་དམའ་ཤོས་ལ་བསྡད་པ་ཡིན་ན་ཡར་འགྲོ་ས་ལམ་ཁ་ཡོད་དུས་མི་ཚེ་ནང་ལ་དམིགས་ཡུལ་ཅིག་འཁེལ་ཡོད་ར། འོང་འདི་རེད་ད། ད་བསྟན་འཛིན་ཆོས་རྒྱལ་གྱིས་ཞེ་པོ་ཅིག་བྲིས་ཀྱི་རེད་ད། ཟམ་གདོང་རིན་པོ་ཆེ་བཀའ་སློབ་གཅིག་ནང་ཁོང་ད་ལྟ་བར་དུ་ལས་ཀ་བྱས་པ་ཚང་མ་བླ་མའི་བཀའ་བརྩིས་པ་མ་གཏོགས་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་ལས་ཀ་བྱས་མེད་གསུངས་པ་ཞིག་མཇལ་རྒྱུ་དེའི་སྐོར་ལ་དགོངས་ཚུལ་ག་རེ་ཡོད་དམ་ཟེར། ད་ཁྱེད་རང་ང་ལ་དྲི་བ་དེ་འདྲ་བཏང་ནི་ངེད་ཀྱི་གཅིག་ལ་རེད། ངས་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་གི་འདུག་མ་ལབ་མ་འདུག་ར། སོང་ཙང་དྲི་བ་དེ་ག་རེ་ལབ་སོང་ཙང་ཟམ་གདོང་རིན་པོ་ཆེ་གིས་ཕྱག་ལས་གང་དང་གང་གནང་བ་ཚང་མ་བླ་མའི་བཀའ་བརྩིས་པ་རེད་ཟེར་བཀའ་སློབ་ཆོག་དེའི་སྐད་ཆ་དེ་གྲྭ་པ་གྲྭ་རྐྱང་གཅིག་གིས་སྐད་ཆ་བཤད་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད། ད་ང་ཚོ་སྐད་ཆ་བཤད་དུས་སྐོར་སྡིངས་ཆ་བཏང་བ་ར། ཆབ་སྲིད་ཀྱི་སྡིངས་ཆ་ཅིག་སྒང་ལ་བཤད་ཀྱི་ཡོད་ན་སྐད་ཆ་དེ་སྐད་ཆ་བདེན་པ་ཡིན་སྲིད་པ་རེད། དེ་ཡིན་ན་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་དེ་བཤད་པ་ཡིན་ན་ཕན་ལ་གནོད་ཆེ་ཡ་རོ། ད་གྲྭ་པ་གྲྭ་རྐྱང་གཅིག་གིས་དགོན་པ་ནང་སྐད་ཆ་བཤད་གསུང་ཆོས་དེ་འདྲའི་སྒང་ལ་སྐད་ཆ་བཤད་པ་ཡིན་ན་ཨ་ནི། ད་ཆེད་དུ་བྱས་པའི་གདུལ་བྱའི་ནང་ལོགས་ལ་ཡ། བླ་མ་ལ་དད་པ་འཕེལ་དང་བླ་མ་ལ་དད་པ་འཕེལ་བ་དེ་ལ་བརྟེན་ནས་ལུང་དང་རྟོགས་པའི་ཡོན་ཏན་འཕེལ་དེ་འདྲའི་ཕན་གྱི་ར། ན་ཆབ་སྲིད་ནང་ལ་བླ་མ་ལ་ཡོན་ཏན་འཕེལ་དང་ལུང་དང་རྟོགས་པ་སྐད་ཆ་བཤད་ཀྱི་མ་རེད། ཆབ་སྲིད་ནང་ལ་རྒྱལ་ཁབ་དང་མི་རིགས་སྐད་བཤད་ཀྱི་ཡོད་དུས་བཀའ་མོལ་དེ་འདྲ་གི་གནང་བ་ཡིན་ན་ཆབ་སྲིད་ནང་ལ་ཞེ་དྲག་ཕན་གྱི་མ་རེད་ཞུ་ཡ་ཡིན་ལ། འོན་ཏེ་ཞུ་བའི་བསྟན་འཛིན་བརྩོན་འགྲུས་རང་བཙན་ཁ་ཁྱེར་བ་ལ་ལྟ་ཚུལ་ཞིག་བཤད་དང་། ང་བསྟན་འཛིན་བརྩོན་འགྲུས་ལ་ལྟ་ཚུལ་སྡུག་ཅག་དེ་འདྲ་ཁྱེར་མེད། ད་ཡིན་པ་ཡིན་ན་སྔོན་མ་ནང་བཞིན་གྱི་བསྟན་འཛིན་བརྩོན་འགྲུས་ལ་ལྟ་ཚུལ་ཆོག་དེ་ཡག་པོ་དེ་ད་ལྟ་ཞེ་དྲག་མེད་ཞུ་ཡ་ཡིན་ལ། ཆེས་མཐོའི་ཁྲིམས་ཁང་དེ་ལ་ལོགས་སུ་ཆོས་ཕྱོགས་ཀྱི་ཁྲིམས་ཁང་ཞིག་དེ་ཆོས་ཕྱོགས་ཀྱི་ཁྲིམས་ཁང་དང་དགོན་པ་ཁག་གི་དགེ་བསྐོས་ཚང་མ་ཆོས་ཕྱོགས་ཀྱི་ཁྲིམས་ཁང་ལ། འོན་ཏེ་རེད། སྲིད་སྐྱོང་རང་དང་མི་སྤྱི་འཐུས་ལ་ལྟ་ཐུབ་ཆེ་ན། ལུང་རྟོགས་ལགས། What do you think about His Holiness Nephew སྟག་ལྷ་ས just in general? ད་ངེད་ཀྱི་སྟག་ལྷ་ལ་མང་པོ་བཤད་ན་ཡང་སྟག་ལྷ་ཡིན་ན་དཔེ་ཉེན་ཁ་ཡོད། རྣམ་རྒྱལ་ཆོས་ཡང་དེའི་དགོངས་པ་བཞེས་དགོས་རེད་ཡ། Will you run for 2026 North America སྤྱི་འཐུས? No. Big no ཡིན་ད། No ཆེན་པོ་ཞིག་ཡིན་ད། སྤེན་པ་ལ་བཀའ་བློན་ལྔ་ཡི་གླ་ཕོགས་ཡོད་འདི་ཡོད་མ་ལ་གཅིག་རེད་ཡ། ཚེ་བརྟན་ཕུན་ཚོགས་ཁྱེད་ཀྱིས་ཁོང་གྲོས་ཚོགས་ལ་ངོ་རྒོལ་ཚར་ནས། དེ་ལ་འཆར་གཞི་ཅི་ཡོད། ད་ཡོང་བཅུག་ན་འགྲིག་གི་ར། ཁྲ་ས་དང་ང་ཡི་མགོ་ལ་ངོ་རྒོལ་རྒྱག་ཡོད་ན་ཅི་ད་ང་ངོ་རྒོལ་རྒྱག་ཡོད་ན་ཡག་ཤོས་བརྩི་གི་ཡོད་ད་ར། སྔོན་མ་ཉིན་ལ་དེ་ང་ཁེ་ན་ཌ་རེ་ཁ་བ་ང་ངོ་རྒོལ་རྒྱག་ཆེ་མིན་ན་ངོ་རྒོལ་རྒྱག་ཤོག་ལབ་ཡ། ངོ་རྒོལ་རྒྱག་མཁན་ན་ཡག་ར། ངའི་སྤྱི་ཚོགས་ནུས་པ་ཐོན་གྱི་ཡོད་རྟགས་ར། འདི་ར། འཛམ་བུ་གླིང་གི་འདི་ཁྲིམས་ཡོད་ལུང་པ་ར། ཚུར་ལག་པ་བརྐྱངས་ན་ནི་ཕར་ལག་པ་གཉིས་རྒྱག་གི་རེད། འགྲོ་སྟངས་འདི་ར། ནི་མ་ནི་མ་ལ་རེད། ཁྱེད་རང་གི་ཁ་དེ་ཉུང་ཙམ་བྱས་ན་ཡག་པོ་ཡོད་ས་རེད་བསམ། ཁ་བརྡ་ཉུང་ཉུང་ར། ཁ་གཅིག་མ་ཞིག་མེད་ར། འབའ་བ་བློ་བཟང་རྡོ་རྗེ། སྦེལ་ཀོབ་དབུ་མའི་ལམ་གྱི་གཞོན་ནུ་ཟེར་བ་ཞིག་མཐོང་གི་འདུག་དེ་ལ་བསམ་ཚུལ། དབུ་མའི་ལམ་གྱི་གཞོན་ནུ་ལབ་དེ་མིང་དེའི་ཐོག་ལ་ངས་གོང་དུ་བསམ་ཚུལ་བཤད་པ་ཡིན་པ། གཞན་པ་ལས་ཀ་ཁོང་ཚོ་ག་རེ་བྱེད་ན་བྱེད་དེ་ང་ཁྱད་པར་གང་ཡང་། མིང་དེ་ངས་སྔོན་མ་ལ། གཞོན་ནུ་ནི་གཞོན་ནུ་རང་བཞག་དབུ་མ་ཡིན་ན་དབུ་མ་རང་བཞག་དེ་དབུ་མའི་ལམ་གཞོན་ནུ་གཉིས་ཀ་ཚུར་ཟུང་འབྲེལ་རེ་བཟོས་ཏེ་ཆོག་ས་གང་ཡང་མི་འདུག་ཟམ་གདོང་བླ་མ་didn't do anything for people during his presidency, that's why he is jealous of LS achievements. ཨུ་རྒྱན་བསྟན་པ་རེད་ཤག་སྤེན་པ་ཚེ་རིང་རྡ་ས་ལ་མི་སྡོད་པར་ཕྱི་ལ་འགྲོ་དུས་བཀའ་བློན་བཞི་དང་སྲིད་སྐྱོང་གཅིག་ལས་ལྔ་མཐོ་ཤོས། མཐོ་ཤོས་ད་འགྲོ་གི་ཡོད་རེད། ད་ད་ལྟ་གོ་ཡ་གཅིག་ག་རེ་འདུག་ལབ་ན། ད་སྤེན་པ་ཚེ་རིང་སང་ཉིན་གནངས་ཉིན་དེ་བ་ཅག་ཊོ་རོན་ཊོ་ལ་ཡོང་གི་ཡོད་རེད་ལ། དམ་པ་ཚོ་གོ་སོང་། དེ་ཅིག་གོ་སོང་། ད་དེ་ཚོ་ད་ཁྱད་མཚར་པོ་ར། ད་ལོ་གཅིག་ལ་ཊོ་རོན་ཊོ་ག་ཚོད་སླེབས་ཆོག་གི་རེད་མོ། དེ་འདྲའི་མང་པོ་སླེབས་བསྡད་པ་འདི་མི་གི་གཞུང་འབྲེལ་རེད་སུས་ལབ་ལབ་གི་མ་ར། ངས་གོ་སོང་། ད་ཁ་སང་སུས་ཅིག་ང་ལ་ཊོ་རོན་ཊོ་མི་གཅིག་ལ་སྤེན་པ་ཚེ་རིང་སླེབས་ཀྱི་ཡོད་ལབ་ཀྱི་འདུག་ས། འོ་དེ་འདྲ་རེད་ད་ཡ། ཚེ་བརྟན་ཕུན་ཚོགས་ཡིས་ཁྱེད་རང་ད་དེ་ཚ་ས་སུ་ལན་རྒྱབ་ས། ཆོས་དང་ཆབ་སྲིད་གཉིས་ལ་ཁྱད་པར་ཡོད་རེད་པས་ཟེར་ར། བོད་པ་ལ་སེམས་ཤུགས་ཡོད་ན་སྲིད་སྐྱོང་ལངས་ན་ཡག་ཟེར། འདི་ད་ཁྱབ་ལོ་འདྲ་ར། ད་ཡིན་ན་ཁྱབ་ལོ་ལ་འདྲ་མ་འདི་ད་ཆོག་རེད་མ། འདི་ས་གར་ཇི་ལས་ཀྱི་བྲིས་ཉིད་དུ་ལྟར་ཁོ་རང་དཔེ་ཆ་ལྟ་མ་མྱོང་གི་ཡིན་ཟེར། ཁྱབ་ལོ་འདྲ་འདྲ་འདི། རིན་ཆེན་མཁའ་འགྲོའི་གཏམ་བཤད་དེ་ལ་བསམ་ཚུལ་ཞིག་ང་རིན་ཆེན་མཁའ་འགྲོའི་གཏམ་བཤད་དེ་ཉན་མེད་ར། དད་པ་ཡོད་མ་ལ་བདེན་པ་མིན་ནམ་ས། རྡ་སའི་དབུས་གཞོན་ནུ་ཚོགས་གཙོ་དེ་ཡང་དག་སྣང་ཡིན་ས་རེད། ལགས་སོ། ད་ངས་ཧ་གོ་མ་སོང་། འོ་འདི་འདྲའི་གི་ཤེས་རིག་བཀའ་བློན་ནད་དྲག་ཏུ་ཕྱིན་ཡོད་དང་གྲོས་ཚོགས་ཚར་བ་རེད། ད་ལྟ་ཕལ་ཆེར་རང་འཇགས་ཡིན་ས་རེད། ཀརྨ་ཨ་ཚན་ལས་སྤེན་ཚེ་རྒྱལ་ལ་tourist visa་5་years ཨ་ལེ་ཨ་ལེ་ཡིན་གྱི་རེད། འོ་འདི་འདྲའི་རྣམ་པ་ཚོ་ད་ནི་ད་རྣམ་པ་ཚོ་དྲི་བ་མང་པོ་ཅིག་ངས་ལན་བརྒྱབ་ཡང་ཁ་ཤས་ཡང་། སྤེན་པས་བོད་རང་བཙན་རྩོད་གཞོན་ནུ་རྐང་འཁོར་ལ་སྐྱོད་པའི་ཆོག་དེ། འོ་འདི་ང་ཁྱད་མཚར་ཞིག་མཐོང་སོང་ར། ཁ་སང་ར་བ། འདི་གཞོན་ནུ་གི་ལས་འགུལ་སེ་རྐང་འཁོར་སྐོར་སྐྱོད་ལས་འགུལ་ཅིག་སྤེལ་གྱི་འདུག་དེ་ལ་དབུ་འབྱེད་དེ་སྤེན་པ་ཚེ་རིང་གིས་བྱེད་ཀྱི་འདུག་ཡང་འདི་ཁྱད་མཚར་ཞིག་མཐོང་སོང་ར། ཁ་སང་སྤེན་པ་ཚེ་རིང་དབུ་མའི་ལམ་ར། ནང་གི་སྤེན་པ་ཚེ་རིང་ཁོ་རང་ལབ་ཀྱི་འདུག་སོ་སོ་ས་ཆ་ལ་བསྡད་དགོས་རེད་ལབ་ཀྱི་འདུག་སོ་སོ་ས་ཆ་ལ་བསྡད་པ་ཡིན་ན་སྤེན་པ་ཚེ་རིང་དབུ་མའི་ལམ་མིན་འདུག་རང་བཙན་ཡིན་སྐོར་སྐྱོད་ལ་ཁ་ཆེ་བ་སླེབས་དགོས་དེ་བསམ་སྟངས་ར། ཁོ་རང་ཡང་ཁོང་ཚོ་ལ་དཔེ་ཞལ་འདེབས་འདྲ་བོ་རྒྱག་ན་ད་འགྲིག་གི་བ་དེ་དེ་ནི་རྒྱག་གི་མི་འདུག་ནི་དེ་དར་ཆ་རེ་བཀྱག་བཀྱག་བྱས་ནས་ཆོག་ས་གང་ཡང་མི་འདུག་ག་ལ་བ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཡིན་པ་སོང་ཙང་སྤྱི་འཐུས་ཚོ་རང་བཙན་ཚོགས་ཆུང་འགྲོ་ན་འགྲིག་གི་མི་འདུག་ལབ་དགོས་ར། དེ་ཡིན་ན་གཅིག་པ་རོ། སྤེན་པ་ཚེ་རིང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཡིན་པ་འགན་ཁོ་རང་ཡོད་པ་སོ་ཁོ་རང་བཙན་གྱི་རྐང་འཁོར་ལ་ཁ་ཆེ་འགྲོ་དགོས་ར། དེ་ང་ཚོ་བསམ་བློ་བཏང་དགོས་པའི་གནས་སྟངས་ཅིག་ར། འདི་འདྲ་རེད་ད། སྤེན་པ་ཁ་གཏད་ལ་སྲིད་སྐྱོང་གསར་པ་སུ་ལངས་རེད་བསམ་གི། ད་ལྟ་སུ་ལངས་རེད་སྐད་བསམ་གི་མི་ང་ནི་ཁྱད་མེད་ཡ། འདི་ནི་གཞན་ཚོ་འདི་འདྲ། དེ་རིང་དྲི་བ་བཏང་མཁན་མང་དུ་འགྲོ་བའི་རྒྱུ་མཚན་གང་ཡིན་ན་ཟེར། དྲི་བ་བཏང་ངས་དྲི་བ་བཏང་ཞོར་ལ་ནི་རྣམ་པ་ཚོ་བཏང་དགོས་པ་འདི་ཡག་པོ་མ་རེད། དྲི་བ་བཏང་དགོས་ར། མི་ཁ་ཤས་ཕར་ཁོ་རང་བཤད་དེ་ཚུར་ཅིག་བཤད་བཅུག་མི་འདུག་འདི་ད་ལྟ་འདི་དགོས་མ་རེད་པ། སྨྲ་བརྗོད་རང་དབང་ཟེར་ནས་ཕྱོགས་གཉིས་ཀ་ལ་གོ་དགོས་རེད་པ། ངས་བཤད་ཁྱེད་རང་ཚོས་བཤད་ཡག་པོ་དང་། འདི་ན་ད་ལྟ་དྲི་བ་བཏང་མཁན་ང་ལ་སྡུག་ཅག་དྲི་མཁན་འདི་འདྲ་འདུག་ཁ་བཙུམ་ལབ་ཡ་འདི་འདྲ་འདུག་ཡིན་ན་ང་ཚོ་བསམ་བློ་བཏང་དགོས་ག་རེ་ཟེར་ན། ཐད་གཏོང་འགྲོ་ཡ་ཚོ་ལས་སླ་པོ་ཡོད་མ་རེད། ད་མ་གཞི་ཐད་གཏོང་ལས་སླ་པོ་བརྩི་གི་འདུག་ཐད་གཏོང་འགྲོ་ཡ་ཚོ་ལས་སླ་པོ་ཡོད་མ་རེད་བསམ་གི་འདུག་ཐད་གཏོང་འགྲོ་ཚར་བའི་རྗེས་ལ་མི་དེའི་གདོང་པར་བསྟན་དགོས་རེད། འདི་མི་དེ་ལ་སྡུག་རུས་ཉིན་མཚན་ལབ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་ལ་སྡུག་རུས་ཉིན་མཚན་ལབ་ཡ་དེ་ང་ཚོས་ནོར་འཁྲུལ་གཞན་པ་གང་ཡང་བྱེད་ཀྱི་ཡོད་མ་རེད། ཐད་གཏོང་འགྲོ་རེད། སོ་སོ་བསམ་ཚུལ་དེ་ཤེས་པ་རེད། དེ་མི་མང་པོ་ཅིག་ལ་ཕོག་ར། དེ་མ་གཏོགས་ང་ཚོའི་གི་སུ་གང་གི་ནང་ལ་འགྲོ་ཅིང་མགོ་རྡུང་། སྐྱེ་དམན་ལག་པ་བཀྱག་ཁྱོ་ག་ལག་པ་བཀྱག་ཨ་ཁུ་ཨ་ཞང་ཨ་ནེ་པེ་ཤག་འཕྲོག་ཚོང་བཀག་དེ་འདྲ་ང་ཚོ་གང་ཡང་བྱེད་ཆ་ཡོད་མ་རེད་བ། དེ་འདྲའི་ཚོང་ནི་བཀག་དེ་འདྲའི་གང་ཡང་བྱེད་མེད། ད་ཡིན་ནའི་ད་ང་ཚོ་སྤྱི་ཚོགས་མདུན་ལ་ཐོན་བྱས་ང་ཚོ་སོ་སོ་བསམ་ཚུལ་དེ་བཤད་ཀྱི་ཡོད་དུས། དེ་ལ་མ་དགའ་བྱས་ན་ང་ཚོ་ལ་ནག་པོ་བྱེད་དེ་འདི་ར། ང་ཚོའི་པཱ་ལགས་སྡུག་རུས་ཉིན་མཚན་ལ་ང་ལ་ནེ་པ་ལི་རྐུ་མ་ཇག་པ་ད་མང་པོ་ལབ་ཀྱི་ཡོད་རེད། ད་ལྟ་ཡིན་ན་ཁྱེད་རང་ཚོ་འདི་ནང་ལ་ཁ་ཤས་སོ་སོ་གདོང་པ་བསྟན་ཐུབ་ཀྱི་ཡོད་མ་རེད། བུ་མོ་ག་རེ་ཡིན་མིན་ལབ་ཐུབ་ཀྱི་ཡོད་མ་ཡིན་ན་ང་ལ་སྡུག་ཅག་བྲིས་བསྡད་ཀྱི་འདུག་རྒྱུ་མཚན་འོ་དེ་ཚོ་བརྩིས་ན་ང་ཚོ་དྲག་ག་རེད་ཟེར་ལབ་ཡིན་ནའི་ང་ཚོ་ལས་སླ་པོ་ཡོད་མ་རེད། རྣམ་པ་ཚོ་ཐད་གཏོང་ཕེབས་ན་འགྲིག་གི་ར། དེང་སང་མི་ཚོ་ཐད་གཏོང་གཞས་བཏང་མཁན་འགྲོ། ཁ་ལག་ཟ་མཁན་འགྲོ། མང་པོ་ཡུལ་གྲུ་བསྟན་བསྟན་གྱིན་འདུག་འདི་ག་ལ་སོ་སོ་བསམ་ཚུལ་བཤད་བཞག་པ་ཡིན་ན་ཁོ་ཁྱད་མི་འདུག་དགའ་མཁན་བྱུང་བ་ལ་མ་དགའ་མཁན་བྱུང་བ་བསམ་ཚུལ་ནི་བཤད་ཆོག་པ་ར། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་བཤད་ཆོག་ཁེ་ན་ཌ་འདྲ་བོ་ཡིན་ན་ཁེ་ན་ཌ་རྒྱལ་ཁབ་ཀྱི་རང་དེ་ཚོ། ཁེ་ན་ཌ་རྒྱལ་ཁབ་རྩ་ཁྲིམས་ནང་ལ་སྨྲ་བརྗོད་རང་དབང་དེ་ཞེ་པོ་གལ་ཆེན་པོ་བརྩི་གི་འདུག་ ང་ཚོ་འདི་བ་ལ་ཇ་སན་ཀྲུ་ཀྲུ་ལ་མི་དེ་ཚོ་གི་དུག་རིགས་ངན་ཚད་ལ་ལྟ་དང་གདོང་ལ་འགྲོ་བྱས་ཕག་གི་འགྲོ་ལབ་ཀྱི་འདུག་ཡིན་ན་ཇ་སན་ཀྲུ་ཀྲུ་གི་མི་དེ་ཚོ་ང་བདག་མོ་དང་དེ་ཚོ་སྨྲ་བརྗོད་རང་དབང་བརྩི་གི་འདུག་ཁྲིམས་ཁང་གི་དཔེ་མི་སྲིད་སྨྲ་བརྗོད་རང་དབང་ཆེན་པོ་ཕྱི་རྒྱལ་དུ་བ་ལ་ཡོད་རེད་ད། དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོ་ཏོག་ཙམ་གུ་ཡངས་འགྲོ་དགོས་རེད་ཡ། སྐད་ཆ་བཤད་ཐོག་ལ་དེ་ག་རླུང་ལངས་རྒྱུ་ཡོད་མ་དངོས་གནས་ལ་ཡིན་ད། ཏོག་ཙམ་ང་ཚོ་བོད་པ་ཚོ་གུ་ཡངས་བཏང་དགོས་ད། ཕར་བཤད་ཚུར་བཤད་དེ་གོ་སྐབས་དེ་སྡིངས་ཆ་དེ་དགོས་རེད་ད། དེ་མེད་ན་ཡོང་གི་མ་རེད་ད། དམངས་གཙོ་ལ་དགའ་གི་ཡོད་ན་དེ་ཚོ་ཟད་ཐུབ་དགོས་རེད་ད། ཁ་ཤས་འདུག་ཁྱུ་མེད་ལ་ཤི་མ་ཤི་ལ་སོ་སོ་ཁྱོན་ཁོ་ན་ཟད་ཐུབ་གི་མི་འདུག་སོ་སོ་སྐད་ཆ་བཤད་རྒྱུ་དེ་ཕར་བཅད་བཏང་པ་ཡིན་ན་སྐད་ག་ཚོད་ཤོར་གི་འདུག་དེ་འདྲ་བྱས་ཡོད་མ་རེད་ཡ། རྒྱ་མི་གི་ད་ག་ཞིག་ག་ལ་ཡིན་ན། དེ་ཉི་མ་ལ་ལས་ཤི་དུས་རེད་ད། ཁོ་རང་སུ་ཡིན་མིན་ཉ་ཧ་གོ་མེད་ལ་པར་ནས་མི་འདུག་ར། ཁ་བྱང་ཚང་མ་སྒོ་བརྒྱབ་ཤིར་ད་ང་ལ་ག་བྲིས་ཤག་ཁྱེད་རང་སྤྱི་ཚོགས་དཀྲུག་མཁན་གཏེ་བོ་ཞིག་རེད་འདུག་བྲིས་ད། འོ་དེ་འདྲས་རེད། ང་སྤྱི་ཚོགས་དཀྲུག་གི་མ་རེད་ད། ངས་ཀྱི་ཁོ་རང་ངས་སྐད་ཆ་བཤད་ར་ཁོ་རང་འཁྲུག་གི་ཡོད་རེད་ད། ད་ར་ང་ག་ཆེ་བ་ད། དེ་གོང་ད་ལས་ར། རེད། བསྟན་འཛིན་ཆོས་སྐྱིད་ཀྱིས་གཅིག་གསུངས་ཀྱི་བདེན་པ་རེད་ཞུ་ཡིན་ན། ཤར་ལུང་ཟླ་སྒྲོན་སྲིད་སྐྱོང་ལངས་ན་ཡག་པོ་འདུག་ལགས་སོ། བོད་པའི་སྤྱི་ཚོགས་ནང་འཁྲུག་གཞི་མང་ཤོས་ཡོང་ཁུངས་གང་ཡིན་ན། བོད་པའི་སྤྱི་ཚོགས་ནང་འཁྲུག་གཞི་མང་ཤོས་ཡོང་ས་དེ་ཆོལ་ཁ་ན་ཚ་དེ་རེད་ད། རྣམ་པ་ད་ལྟ་ང་ཚོ་སྤྱི་ཚོགས་ནང་མང་པོ་ཞིག་འདུག་ཨ། དེ་མང་པོ་དེ་གི་རྩ་བ་དེ་ཆོལ་ཁའི་ན་ཚ་དེ་རེད་ཞུ་ཡ་ཡིན་ད། ཆོལ་ཁའི་ན་ཚ་དེ། འཇམ་དབྱངས་ཉི་མ་གིས་སྐུ་ངོ་སྤེན་ཚེ་ག་པར་ཕེབས་ན་སྤྱི་འཐུས་ནང་ལ་ཟུར་ཟའི་སྐད་ཆ་གསུང་འདུག་ཡས་དེ་ལ་དགོངས་ཚུལ་དེ་ངས་ཡག་པོ་མཐོང་གི་མེད་ར། སོང་ཙང་འདི་ཡག་པོ་རྩ་བ་ཉིད་མཐོང་གི་མེད། དྲང་པོ་ཞུས་ན་ཁ་སང་སྔོན་མ་ངས་ལབ་བསྡད་ཀྱི་སྤེན་པ་ཚེ་རིང་ཡིན་ན་སྤེན་པ་ཚེ་རིང་ཁོ་རང་ཕྱི་ལོགས་ག་པར་ཕེབས་པ་ཡིན་པ་ཡིན་དེ་དུས་ག་ལ་ཏིས་ཅེ་སྤྱི་འཐུས་རྣམ་པ་ཚོ་ཟུར་ཟ་མ་གསུང་ན་ཡག་པོ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ཕྱི་ལོགས་ཕེབས་པའི་སྐབས་སུ་བཀའ་ཤག་ལ་ཟུར་ཟ་གནང་བ་ངས་མཐོང་མ་མྱོང་། སྤྱི་འཐུས་རྣམ་པ་ཚོས་བཀའ་ཤག་སྲུང་སྐྱོབ་བྱེད་ཀྱི་འདུག་བ། དེ་ནང་བཞིན་བྱས་རྗེས་ཨ་ནི་སྤེན་པ་ཚེ་རིང་ཁོ་རང་ཡང་ཕྱི་ལོགས་ཕེབས་དུས་སྐབས་ལ་སྤྱི་འཐུས་རྣམ་པ་ཟུར་ཟ་མ་གནང་ཡག་པོ་ཡོད། ཡིན་ན་བྱེད་བསྡད་ཀྱི་འདུག་ད་ག་བྱེད་འགྲོ་རེད། འདི་གི་ཕྲུ་གུ་བ་ཕྲུ་གུ་འདི་ར་ཕྲུ་གུ་གཅིག་འོང་དུས་ཕྲུ་གུ་རེད་ད། གཞི་རིམ་མི་མང་གི་ལས་འགུལ་ལ་བཅའ་ཁྲིམས་བསྐྱར་བཅོས་ལ་གནོན་ཤུགས་ཐེབས། གནོན་ཤུགས་གང་ཐེབས་མེད། བཅའ་ཁྲིམས་བསྐྱར་བཅོས་དེ་སྔོན་མ་ནས་ཉན་ལགས་སོ། བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་སྔོན་མ་ནས་བྱེད་བསྡད་དགོས་རེད། ཁོ་རང་ཚོ་བྱེད་བསྡད་དགོས་ཡིན་ན་ད་པར་ཐོན་ཡང་འགག་འདྲ་མི་འདྲ་བྱེད་དགོས་ར། ད་ལན་ཁོ་རང་ཚོ་པར་ཚོང་ཡག་པོ་ཞིག་བརྒྱབ་བྱས་ཐེབས་པ་ར། འོ་ད་དེ་གཞི་རིམ་མི་མང་ནས་འབྲེལ་བ་གང་ཡོད་མ་རེད་བ་དེ། དེ་ང་ཚོ་དངོས་ཡོད་གནས་ཚུལ་ལྟ་ཡ་གལ་ཆེན་པོ་ར། ཕྱི་ལོགས་ལ་མི་གཅིག་སྐད་རྒྱག་ནང་ལོགས་དོན་དག་སྒྲུབ་ན་དེ་ཕྱི་ལོགས་སྐད་རྒྱག་དོན་དག་སྒྲུབ་ལབ་གི་མ་རེད་བ་ཡ། ཕྱི་ལོགས་སྐད་རྒྱག་ཁོ་རང་ཚོ་སྐད་རྒྱག་ཁོ་ཚོ་སྐད་རྒྱག་དོན་དག་ནི་ཅི་སྒྲུབ་མི་འདུག་ཁོ་ཚོ་སྐད་རྒྱག་དེ་རོ། ཁྲིམས་ཞིབ་ཀྱི་ཁང་ཁ་ཚ་ཁྲིམས་ཞིབ་ཁང་གི་སྐུ་དབང་བསྐྱར་གསོ་བྱེད་དགོས་ཟེར་ད། ཨ་ནི་སྤྱི་འཐུས་དགོངས་པ་ཞུ་དགོས་ཟེར་ད། ཁ་ཚ་འོས་ཤོག་འདྲ་མཉམ་དགོས་ཟེར་དེ་འདྲ་གསུམ་བཤད་ཞུ་བ་དེ་ཚོ་ནི་ཅི་སྒྲུབ་མི་འདུག་ཨ་ནི་ག་རེ་ཞུ་མཁན་ཐེབས་རེད་ད། ཨོ་དེ་འདྲ་རེད། ཨ་ནི་ཤེས་རིག་བཀའ་བློན་སྐྱོན་མི་འདུག་ཉ་ལི་ད་ཉ་ལི་ད་ག་དེ་འདྲ་མ་ལ། མ་འོངས་པར་སྲིད་སྐྱོང་ལངས་པ་ལ་ཆ་རྐྱེན་གང་དང་གང་དགོས་ར་འགྲེལ་བཤད་ཞིག་གནང་ར། དེ་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ཡོད་རེད་ཡ། ཁྱེད་རང་དེ་ཚོ་ཏིས་ཅི་ད་དཀའ་ལས་བརྒྱབ་ན་ཡག་པོ་ཡོད་རེད་ད་ཡ། ཊི་བེ་ཊ་ལ་ཡིན་ད་ཁྱེད་རང་ཨིན་ཇི་ཤེས་ཀྱི་ད་གུ་གུལ་ནང་ཕེབས་བྲིས་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་བྲིས་ད། ད་ཚང་མ་ཐོན་ཡོང་གི་རེད། ཆོལ་ཁའི་ན་ཚ་མ་རེད། སྐུ་དྲག་དང་དབང་ཆ་འཐབ་རྩོད་སྒེར་ནད་སྤྱི་ནད་ཅན་དུ་གྱུར་བ་དེ་གཙོ་བོ་གི་དེ་གི་ན་ཚ་གདིང་དེ་ལ་ཆོལ་ཁའི་ན་ཚ་དེ་ཡོད་རེད་ད། ཨ་ནི་དབང་ཆ་འཐབ་རྩོད་དེ་ཡོད་རེད། སྒེར་ནད་ཡོད་རེད། ཨ་འདི་འདྲའི་འདྲ་བོ་ཅིག་རེད་ཤི་ད། ད་མི་412་འདུག་ཨ་ནི་རྣམ་པ་ཚོ་ད་དེ་འདྲ་ཅིག་ལ་བཞག་ན་མ་རེད། ཨ་ནི་ད་དྲི་བ་རྣམ་པ་ཚོ་མང་ཐག་ཆོད་ཅིག་དྲིས་སོང་ར། ཨ་ནི་ཆུ་ཚོད་2་ཟིན་འགྲོ་ཟིན་འགྲོ་བྱེད་ད་ཆུ་ཚོད་2་ད་མང་དྲགས་གི་རྣམ་པ་ཚོ། ལགས་སོ། ཨ་ནི་རྣམ་པ་ཚོ་ད་དེ་རིང་གི་སྐད་ཆ་འདི། ཡེ་ཤེས་དབང་མོ་གིས་རྒྱ་ནག་ལ་སྨྲ་བརྗོད་རང་དབང་མེད་པ་བཙན་བྱོལ་ནང་ལ་སྨྲ་བརྗོད་རང་དབང་ཡོད་ན་བཙན་བྱོལ་ནང་ལ་མཚམས་མཚམས་སྨྲ་བརྗོད་རང་དབང་ཡོད་མདོག་མདོག་ཡོད་རེད། མི་ཁ་ཤས་ག་རེ་བཤད་ན་བཤད་ཆོག་པ་ཡོད་རེད། མི་ཁ་ཤས་ཀྱིས་ག་རེ་བཤད་ན་བཤད་མི་ཆོག་པ་འདྲ་བོ་ཡོད་རེད། སོང་ཙང་སྨྲ་བརྗོད་རང་དབང་ཡོད་ལབ་པ་ན་མེད་ལབ་པ་ན་ངས་གོ་ཚོད་མ་ཟིན་ན་སྨྲ་བརྗོད་ང་ཚོ་བཙན་བྱོལ་ནང་གི་སྨྲ་བརྗོད་རང་དབང་འདི་རེད་ད། ང་ཚོ་ལ་ཧ་ལ་རེད། ཕྱོགས་རིས་ཅན་ལབ་ཡ་དེ་རེད། ཕྱོགས་རིས་ལབ་ཡ་ཞིག་དང་འདི་རེད། ལགས་སོ། དེ་འདྲའི་འགྲོ་བཞིན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཡང་རྗེས་མ་ང་ཚོ་སླར་ཡང་ཐད་གཏོང་ལ་ཡང་ང་ཚོ་བརྗོད་བྱ་གཞན་པ་ཅིག་དང་འབྲེལ་ནས་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་རྒྱ་གར་བལ་ཡུལ་གཟིམ་འཇག་གནང་ད་ཡུ་རོབ་ཚོ་དགོང་དྲོ་བདེ་ལེགས། ཨ་རི་ཁེ་ན་ཌ་ཉིན་རྒྱབ་བདེ་ལེགས་ཞུ་ཡ་ཡིན། བོད་རྒྱལ་ལོ།